དྲི་བ་དགེ་འདུན་ཉི་ཤུ་འདི་འདྲ། དྲི་ཚིག་མར་གསལ་པོ་ཀློག་ནས་དེ་ནས་དྲི་བ་གང་ཡིན་པ་དེ་རྡོག་རྡོག་ཡར་གསལ་པོ་གསུང་རོགས་གནང་། དགེ་འདུན་ཉི་ཤུ་འདི་འདྲ། མཁན་རིན་པོ་ཆེ་གིས་གཙོས་པའི་དགེ་བའི་བཤེས་གཉེན་རྣམ་པ་ལ་ཉིན་གུང་བཀྲ་ཤིས་བདེ་ལེགས་དང་བཅས་པ། ཨ་ནི་ད་དགེ་འདུན་ཉི་ཤུ་གི་དྲི་བ་དང་པོ་དེ་ཞུ་ཆོག་པ་བྱེད། ད་ཕར་ཕྱིན་སྤྱི་དོན་བློ་གསལ་གླིང་གི་པར་མ་ཉིན་བྱ་གཉིས་ལས། གཉིས་པ་ནི་ཟེར་ཆོས་མངོན་པའི་མདོ་ལས་ཞེས་པའི་སྐབས་སུ་སེམས་ཙམ་པའི་ལུགས་ལ་རིགས་ཀྱི་ཁྱད་ཆོས་དེ་ལ་ཐོག་མ་མེད་པ་ནས་བརྒྱུད་དེ་འོང་བ་ཆོས་ཉིད་ཀྱིས་ཐོབ་པ་སྐྱེ་མཆེད་དྲུག་གིས་ཁྱད་པར་དུ་བྱས་པ་ཞེས་གསུམ་གསུངས་ན། རིགས་ཀྱི་མཚན་གཞི་ཟག་མེད་ཡེ་ཤེས་ཀྱི་ས་བོན་ལྟ་བུ་ལ་ཁྱད་ཆོས་དང་པོ་གཉིས་ཚང་ཚུལ་ཇི་ལྟར་ཡིན་པ་དང་། འཕགས་པའི་ཟག་མེད་ཡེ་ཤེས་ཐོབ་པའི་ཚེ་ད་དུང་ཟག་མེད་ཡེ་ཤེས་ཀྱི་ས་བོན་ཡོད་དམ་མེད། ཡོད་ན་བློ་ངན་འགྱུར་བ་དང་ས་བོན་གཉིས་དུས་མཉམ་དུ་ཇི་ལྟར་ཡོད་པ་དང་། མེད་ན་འཕགས་པའི་གང་ཟག་གི་རྒྱུད་ལ་རིགས་མེད་པར་ཐལ་བར་དོགས་ལ། དེ་བཞིན་དུ་དེ་འདྲའི་རིགས་དེ་ཟག་མེད་ཡེ་ཤེས་ཀྱི་ངོ་བོར་གྱུར་པ་ཡོད་དམ་མེད། གལ་སྲིད་ཡོད་ན་རྣམ་འགྲེལ་ལས་རྣམ་ཤེས་མེད་པའི་རྣམ་ཤེས་ཀྱི་ཞེས་སོགས་ཀྱི་གཞུང་དང་འགལ་ལོ། མེད་ན་དེའི་ས་བོན་ཇི་ལྟར་འགྱུར་ཚུལ་དེ་ག་འདྲ་ཡིན་པ་དང་། གཞན་ཡང་དེ་ལྟ་བུའི་རིགས་དེ་ཨ་ནི་ཁྱད་ཆོས་གསུམ་པ་སྐྱེ་མཆེད་དྲུག་གི་ཁྱད་པར་བཞེད་ཚུལ་ཇི་ལྟར་ཡིན་པ་དང་། སྐྱེ་མཆེད་དྲུག་པ་ཉིད་ལ་བཞག་ན་གསེར་ཕྲེང་ལས། སྐྱེ་མཆེད་དྲུག་པ་དང་དྲུག་ཉིད་རིགས་སུ་འདོད་པ་ནི་འཁྲུལ་ལ་ཞེས་གསུངས་པ་དང་འགལ་ཞིང་། ཨ་ནི་དྲུག་ཀ་ལ་འདོད་ན་མིག་གི་དབང་པོ་ལྟ་བུ་ཁྱད་པར་བཞེད་ཚུལ་ཇི་ལྟར་ཡིན་མིན་ལ་ཨ་ནི་དགེ་བའི་བཤེས་གཉེན་རྣམ་པ་ཚོ་གིས། ད་དེ་ཐོག་མ་མེད་པའི་རྒྱུད་དུ་ཡོང་བ་ཟེར་ཡ་དེ་ད་ཁོ་སྟོང་གཞི་ཆོས་ཅན་ཤེས་པ་ལ་ཐོག་མ་མེད་པ་ཡིན་ཙང་དེ་གི་སྟེང་དུ་སེམས་རང་བཞིན་གནས་རིགས་དེ་ཡང་ཐོག་མ་མེད་པ་ར། དེ་འགྲིག་གི་འདུག་ནས་ཆོས་ཉིད་ཀྱིས་ཐོབ་པ་ཟེར་ཡ་དེ་རྒྱུ་རྐྱེན་གྱིས་གསར་དུ་བྱས་པ་མ་ཡིན་པ་ཁོ་རང་ཆས་སུ་ཡོད་པ་དེ་ལ་ཟེར་བ་རེད། ཨ་ནི། ག་རེ་ཟ། སེམས་ཙམ་པ་ལུགས། རེད། སེམས་ཙམ་པའི་ལུགས་ལ་ད་འདི་རེད་འདི་རེད་བ། ཐོག་མ་མེད་པའི་རྒྱུད་དེ་འོང་ཟེར་ཡ་དེ་ཟག་མེད་ཡེ་ཤེས་ས་བོན་ཟེར་ཡ་དེ་བློ་མངོན་གྱུར་བ་བག་ལ་ཉལ་བའི་ས་བོན་བཞག་པའི་གི་ས་བོན་དེ་མ་རེད། འདི་ཁོ་རང་ས་བོན་མིང་བཏགས་ཡ་དེ་ག་རེ་ཟེར་ན། ང་ཚོ་རྒྱུད་ལ་ཟག་མེད་དང་དེ་འདྲ་ཡོང་ཡ་གི་ཁོ་གཞི་འདྲ་དེ་ཁོས་བྱེད་ཀྱི་ཡོད་རེད་བ། འོ་དེ་ས་བོན་དེ་ལ་ཟེར་དེ་རེད་མ་གཏོགས་བློ་མངོན་གྱུར་བ་ཅིག་ཕར་བཞག་པའི་ས་བོན་དེ་ཆོས། དྲི་བ་དེ་དེ་བཏང་འདུག་གི་འདུག་བ། དེ་ཡིན་ཙང་། འོ། བློས་ཀྱིས་ཕར་བཞག་པའི་ས་བོན་མ་རེད། ཁོ་རང་ཡང་ཟག་མེད་ཡེ་ཤེས་ཐོབ་པའི་རང་ཆས་སུ་ནུས་པ་སྦྱོར་བ་དེར་ཟེར་དགོས་རེད། ནུས་པ་དེར་ས་བོན་ཟེར་དེ་རེད། སྐྱེ་མཆེད་དྲུག་གི་ཁྱད་པར་ཟེར་ད་ག་རེད་དེ་ཚོ། སྐྱེ་མཆེད་དྲུག་ག་ལས་ཡ་གོང་ནས་གོང་དུ་འཕེལ་ཡག་གི་ནུས་པ་རེ་རེ་ཡོད་རེད། མིག་གི་དབང་པོ་ཡིན་ན་ཡང་སངས་རྒྱས་ས་ལ་འགྲོ་དགོས་ཡག་གི་ནུས་པ་ཅིག་ཡར་ཡར་འགྲོ་ཡག་གི་ནུས་པ་ཅིག་དབང་པོ་སྟེང་དུ་རང་ཆས་སུ་ཡོད་ཟེར་བ་དེ་ལ་ནུས་པ་ཟེར་ན་འདྲ། ཟག་མེད་ས་བོན་ཟེར་ན་འདྲ། ཨ་ནི་ཆོས་ཉིད་ཀྱིས་ཐོབ་པ་ཟེར་དེ་གསར་དུ་བསྒྲུབས་པ་མ་ཡིན་པ། རང་ཆས་སུ་ཡོད་དེ་ངེས། ཁྱོད་འཕགས་པའི་རྒྱུད་ལ་ཡང་བསྐྱར་ཡོད་ཟེར་ཡོད་རེད་ཡོད་རེད་དེ། ཟག་མེད་ཀྱི་ས་བོན་དེ་ཡ། ག་རེ་ཟེར་གི་རེད། ཤེས་པའི་ངོ་བོ་ཡ་འགྲོ་མཁན་སྐད་ཆ་དེ་མ་རེད། ང་རང་ཚོ་ཡོད་དེ་ངེས་ཀྱི་ཤེས་པ་དེ་ཟག་མེད་ལས་ངོ་བོ་འགྲོ་ཡ་གི། ད་ཟེར་གི་རེད། ནུས་པ་ཟེར་གི་རེད། འོ་དེ་ལ་ཟེར་དེ་རེད། མ་གཏོགས་འཕགས་པ་རེད་ཚར་ནས་ཡང་ས་བོན་དེ་ཡོད་རེད་དེ། མ་གཏོགས་ཁོ་ཁྱེད་རང་གི་ང་ཚོ་ཤེས་པའི་བག་ཆགས་ནང་བཞིན་གྱི་ཨ་ནི་ཚོ་སེམས་འོ་རེད། བློ་ངོས་ཟག་མེད་ངོ་བོ་འགྲོ་ཚར་འདུག་ད་དེ་མི་འདུག་དེ་དྲན་འདིར་བ་དེ་མ་རེད། ས་བོན་བཞག་སྟངས་དེ་ཤེས་པའི་སྔ་མ་ཞིག་གི་བཞག་བཞག་ངེས་མ་རེད། ཡོད་རེད་ཡོད་རེད། ཟག་མེད་ཡེ་ཤེས་ས་བོན་མངོན་དུ་གྱུར་པའི་སྐད་ལས་ཁོ་ནུས་པ་དེ་ཡོད་རེད་ད་ལྟ། མཐོང་ལམ་བར་ཆད་མེད་ལམ་གྱི་གནས་སྐབས་ན་ཡང་ཁོ་རང་ཡང་སྒོམ་ལམ་འགྲོ་ཡག་གི་ནུས་པ་ཡོད་རེད་དེར་ཟེར་དེ་རེད། ཡང་སྒོམ་ལམ་གནས་སྐབས་ན་སྒོམ་ལམ་དང་པོའི་སྐབས་སུ་ནི་སྒོམ་ལམ་ཐ་མའི་ཐ་མ་ངོ་བོ་འགྲོ་ཡག་གི་ནུས་པ་ཡོད་རེད། སྒོམ་ལམ་ཐ་མའི་སྐབས་སུ་ཡང་ནི་སངས་རྒྱས་ས་ལ་འགྲོ་ཡག་གི་ནུས་པ་ཡོད་རེད། དེ་ནུས་པ་དེ་ལ་ཟག་མེད་ཡེ་ཤེས་ཀྱི་ས་བོན་རྨང་གཞི་ས་བོན། འོ་དེ་ལ་ཟེར་དེ་རེད། དེ་མེད་རེད་མེད་དེ་ཡོད་མ་རེད། ས་བོན་དེ་ཟག་མེད་ཡེ་ཤེས་སྐྱེད་བྱེད་ཀྱི་རྩ་བའམ་གཞི་ཡིན་ཙང་ནི་ས་བོན་ཟེར་མིང་བཏགས་པ་རེད། ད་ལྟ་ཨ་ནི་ད་ང་ཚོ་དཔེ་ཆ་གཞུང་ད་འདི་མ་རེད། མཁས་གྲུབ་རིན་པོ་ཆེ་གིས་ཨ་ནི་ཡི་གེ་ཟག་མེད་ཡེ་ཤེས་ས་བོན་དེ་ཡི་གེ་མཐོང་ལམ་བར་ཆད་མེད་ལམ་དང་དེ་ཚོ་ངོ་བོ་མ་འགྲོ་ན་ཨ་ནི་མཐོང་ལམ་ཨ་ནི་ཟག་མེད་སྐད་ཅིག་དང་པོ་ལ་ཡང་སྐལ་མཉམ་རྒྱུ་མེད་པར་ཐལ་བའི་ཐལ་བ་དེ་འདྲ་བཏང་འདུག་ཨང་། དེ་ཡིན་དུས་ཁོ་དེ་ཟག་མེད་ཡེ་ཤེས་ངོ་བོ་འགྲོ་ཡ་མེད་ན་ཁོ་དེ་ས་བོན་ས་བོན་ཟེར་མིང་བཏགས་དེ་ཨ་ནི་ཁོ་ངོ་བོ་འགྲོ་ཡ་ཁྱོན་ནས་མེད་ནས་དེ་ཟག་མེད་ཡེ་ཤེས་ས་བོན་ས་བོན་ཟེར་ལབ་ན་ཁྱད་མཚར་ཞིག་འདུག་ད་ད་ལྟ་རྒན་དྲག་པོ་འདི་ངང་སྐད་ཟེར་གི་ངང་སྐད་ཀྱི་གསུངས་པ་ནང་བཞིན་གཅིག་པ་གཅིག་པ་རེད་ཅི་རེད། ད་དམིགས་བསལ་བཤད་ཡག་སྐད་མི་འདུག་སྤྱིར་བཏང་ནི་ས་དང་རྡོ་དང་ཆུ་ལ་སོགས་པ་ལ་ཨ་ནི་ཡི་གེ་ཡ་ཟག་མེད་ཡེ་ཤེས་སྐྱེ་བའི་ནུས་པ་མེད་པ། གང་ཟག་དེ་ཚོའི་ཕུང་ཁམས་སྐྱེ་མཆེད་ལ་དམིགས་བསལ་གྱི་ནུས་པ་ཡོད་པ། འོ་དེ་འདྲས་རེད་བ། ཤིང་འཛིན་རྟོག་པའི་ཁ་ཐུག་དེ་གཅིག་པ་རེད། ཐ་དད་དེ་ཡི་ས་བོན་ཡིན་ཟེར། ས་བོན་ཟེར་དེ་ཡིན་གཅིག་གི་ཁོའི་ངོ་བོ་འགྲོ་ཡག་གི་གལ་ཡོད་མ་རེད། ཁོ་སྐྱེ་བའི་ནུས་པ་རེད་དེ་ལ་དེ་སྲིད་མ་རེད། རྒྱུད་ཀྱིས་མ་འདུས་པ་དེ་ཚོ་ལ་མེད་པའི་ནུས་པ་ཅིག་ཨ་ནི་གང་ཟག་གི་སྐྱེ་མཆེད་དྲུག་གི་སྟེང་ལ་ཡོད་རེད་ཟེར་ཅིག་འོ་དེ་འདྲའི་རེད་ཅིག་བསམ་བློ་བཏང་རྗེས་འགྲོ་གི་ཡོད་ཀྱི་རེད། རིགས་ཟེར་ཡ་དེ། མ་གཏོགས་བི་གའི་ནི་ཤེས་པས་བཞག་པའི་བག་ཆགས་དེ་འདྲའི་གང་དགོངས་པ་བཞེས་ཀྱི་ཡོད་ས་མ་རེད། མཁས་གྲུབ་རིན་པོ་ཆེས་གསུང་ཡག་དེ་ནི་སྤྱིར་ཟག་མེད་ཡེ་ཤེས་ས་བོན་ལ་ཤེས་པས་བཞག་པའི་ནུས་པ་ཡིན་གྱི་གཅིག་དང་མ་ཡིན་གྱི་གཅིག་གཉིས་སྤྱིར་བཏང་ཡོད་རེད། ད་དེ་ཡོད་པའི་དབང་དུ་བྱས་ན་ནི་སྐལ་མཉམ་གྱི་རྒྱུ་དགོས་ཡག་དང་དེ་ཚོ་གཅིག་པ་འགྲོ་གི་མེད་འགྲོ། སྟོང་ཉིད་རྟོགས་པའི་ཤེས་རབ་བཞག་པའི་ནི་བག་ཆགས་དེ་ཚོ་ཡང་ཟག་མེད་ཡེ་ཤེས་ས་བོན་ཡིན་ཟེར་བ་རིགས་མ་རེད། འོ་དེ་བྱས་ཙང་། འོ་དེ་འདྲའི་ཁྱད་པར་རེ་བྱས་ནས་ད་ད་ལྟ་སེམས་ཙམ་པའི་ལུགས་ལ་རིགས་འདུག་འོ་དེ་འདྲ་བཞག་ན་དགེ་བ་ཨ་ཡོད་མེད་ཡོད་བསམ་དྲན་སོང་། ས་བོན་དང་བག་ཆགས་དང་ནུས་པ་ཞེས་བྱ་བ་ནི་མིང་གི་རྣམ་གྲངས་སུ་གཅིག་ཡོད་མ་རེད། ཀུན་གཞི། ཀུན་གཞིའི་ནང་དུ་བ་ཅིག་དེ་ཡོད་བསམ་གྱི་ཀུན་གཞི་དེ། དཀའ་འགྲེལ་ནས་ཅིག་ནང་ལ། སློབ་དཔོན་དབྱིག་གཉེན་གྱི་ལུང་གཅིག་དྲངས་ཤོད་བསམ་གྱི་འོ་དེ་བྱས་ཏེ། ས་བོན་དང་བག་ཆགས་དང་ནུས་པ། འོ་དེ་འདྲའི་གི་འགྲོ་སྟངས་ཅིག་ཡོད་ས་རེད་བསམ་གྱི་འདུག་གི་མིག་ཤེས་ཀྱི་སྟེང་ལ་ཡོད་པའི་དེ་འདྲའི་ནུས་པ་ཟག་མེད་སྐད་ཅིག་དང་པོ་ཉིད་ལས་འགྲོ་མཁན་ཅིག་ཡོད་ན་དབང་ཤེས་ཀྱི་སྟེང་ལ་ཡོད་པའི་ནུས་པ་ཞིག་ལམ་གྱི་ངོ་བོ་འགྲོ་དགོས་ར། ལ། ད་ནི་མཁས་གྲུབ་རིན་པོ་ཆེ་གི་སྟོང་ཐུན་ཆེན་མོ་ནི་ཟག་མེད་འཕགས་ལམ་སྐད་ཅིག་དང་པོ་ཉིད་ལས་སྐྱེས་པ་ཞིག་དགོས་གསུངས་ར། འོ་དེ་རེད། དེ་ཡིན་དུས་ད་གི་མིག་ཤེས་ཀྱི་སྟེང་ལ་ཡོད་པའི་ངོ་བོ་གོང་འཕེལ་དུ་འགྲོ་རུང་གི་ནུས་པ་ཅིག་དེ་འདྲའི་ཅིག་ཡོད་ན་ད་དེ་འཕགས་ལམ་སྐད་ཅིག་དང་པོ་ངོ་བོ་ག་འདྲ་འགྲོ་རེད། ད་ཁྱོད་ད་ལྟ་གོ་གི་མི་འདུག་བ། ཡ་ཡག་པོ་ཅིག་སྦྱར་བྱས་བཤད་ད། དབང་ཤེས་སྐྱེ་མཆེད་དྲུག་གི་ཟེར་ཡ་དེ་སྐྱེ་མཆེད་དྲུག་གི་སྟེང་ལ་ཟག་མེད་ཡེ་ཤེས་ཀྱི་ངོ་བོ་འགྲོ་རུང་གསུང་གི་ར། འོ་ད་ཟག་མེད་ཡེ་ཤེས་སྐྱེ་རུང་གི་ནུས་པ། འོ་དེ་ཡིན་ན་མིག་ཤེས་ཀྱི་དཔེར་ན་མིག་གི་རྣམ་ཤེས་ཀྱི་སྟེང་ལ་ཡང་ཟག་མེད་སྐད་ཅིག་དང་པོ་སྐྱེ་རུང་གི་ནུས་པ་ཅིག་ཡོད་རེད། ཟག་མེད་སྐྱེ་རུང་གི་ནུས་པ་ཡོད་ཆོག་གི་རེད་བ། ཟག་མེད། མིག་དབང་མིག་ཤེས་མ་ལོ་ད་མིག་དབང་མིག་དབང་གི་སྟེང་ལ་འཕགས་ལམ་སྐད་ཅིག་དང་པོ་ཉེར་ལེན་འགྲོ་རུང་ཅིག་ཡོད་པ་ད་ཟེར་ན། ག་རེ། ཉེར་ལེན་འགྲོ་ཡོད་ཀྱི་མ་རེད། སྐྱེ་རུང་གི་ནུས་པ། ངོ་བོ་འགྲོ་བཟང་འཕགས་ལམ་སྐད་ཅིག་དང་པོ་ངོ་བོ་འགྲོ་རུང་ཟེར་མི་དགོས་པ་ད་རྒྱུན་གྱི་རིགས་ལ། དགོས་པ་མ་རེད། རང་བཞིན་གནས་རིགས་ལ། དགོས་མ། དགོས་པ་ཡིན་པ་ད་དོན་མཁས་གྲུབ་རིན་པོ་ཆེ་དགོངས་པ་ཡིན་པས། བྱས་ཙང་མཁས་གྲུབ་རིན་པོ་ཆེ་གི་ཟག་མེད་ཡེ་ཤེས་ཀྱི་ཉེར་ལེན་དུ་གྱུར་པའི་ཨ་ནི། གསུངས་འདུག་ག་བྱས་ཙང་ད་ལྟ་དེ་མཐོང་ལམ་སྐད་ཅིག་དང་པོའི་ཉེར་ལེན་དུ་གྱུར་པའི་ཟག་མེད་ཡེ་ཤེས་ཀྱི་ས་བོན་དེ་རེད་ཟེར་གྱི་ཡོད་རེད་ད་དེ། ཐོག་མ་མེད་དེ། ཐོག་མ་མེད་པ་ནས་རིགས་བརྒྱུད་འོང་བ་འཕགས་ལམ་སྐད་ཅིག་དང་པོ་ཉེར་ལེན་བྱེད་པ་ཞིག་སྟེ། འོ་དེ། ད་འཕགས་ལམ་སྐད་ཅིག་དང་པོ་ཉེར་ལེན་བྱེད་པ་མ་ཡིན་པར་ཐལ། དེ་ལ་ཡང་མིག་དབང་དང་འདྲ་མི་འདྲ་འདུག་འདྲ་མི་འདྲ་གི་སྟེང་གི་ནུས་པ་འདུག་ད་བྱེད་མཁན་གཅིག་ཡོད་རེད་བ། ད་མཚན་གཞི་གཅིག་བཞག་རེད་བ། ཁོས་དོན་བཞག་འདུག་བས། ཁྱད་ཆོས་ཁོ་རང་ཁྱད་ཆོས་བརྩི་དགོས་ར་དེ་ནོ། ཁྱད་ཆོས་བརྩི་ན་གང་ག་ལ་ཁྱད་ཆོས་དེ་ཚང་བའི་ཁྱད་པར་ཡོད་མ་རེད། ལྟོ་ལྡིར་ལྟོ་ལྡིར་བ་དེ་ཤེས་བྱའི་ཁྱད་ཆོས་རེད་ལོ་ཡིན་པས་ནི་གི། མ་རེད། ལྟོ་ལྡིར་བ་བུམ་པའི་ཁྱད་ཆོས་ཡིན་ན་ཡང་ཤེས་བྱའི་ཁྱད་ཆོས། ལྟོ་ལྡིར་བ་ཡི་བུམ་པའི་ཁྱད་ཆོས་བཞག་གི་རེད། བུམ་པ་གང་ག་ལ་དེ་ལྟོ་ལྡིར་བ་དང་དེ་འདྲ་ཡིན་དགོས་པའི་ཁྱབ་པ་ཟེར་ཡོད་ཀྱི་མ་རེད་ཅེས་ཞེ་དྲག་དེ་ར་ནི་གྲྭ་པ་དེ་ཚོ་ཆོས་བྱེད་མཁན་ཡིན་པའི་སྐད་ཆ་རེད། གྲྭ་པ་ཡིན་ན་ཆོས་བྱེད་པའི་ཁྱབ་པ་ག་ཡོད། དེ་ནང་བཞིན་རེད། ཁོ་རང་ཁྱད་ཆོས་ཡོད་རེད་གྲྭ་པ་ཟེར། ད་འཕགས་ལམ་སྐད་ཅིག་དང་པོ་ངོ་བོ་འགྲོ་བ་དེའི་ཚེ་ཨ་ནི་ཁོ་འཕགས་ལམ་ད་དེ་བྱས་ཙང་མཐོང་ལམ་སྐད་ཅིག་དང་པོའི་ངོ་བོར་འགྲོ། མཐོང་ལམ་སྐད་ཅིག་དང་པོ་རེད་འགྲོ་མཁན་གྱི་ཟག་མེད་ཡེ་ཤེས་ཀྱི་ས་བོན་ཨ་ནི་དེ་རིགས་མ་རེད་ཟེར་གི་རེད། ང་ཚོ་ཡིན་ན་ད། དེ་ཤེས་པ་མ་ཡིན་དེ་རིགས་མ་རེད་ཟེར་གི་རེད། རིགས་མ་རེད་ཟེར་གི་རེད། ཐོག་མ་མེད་པ་ནས་བརྒྱུད་དེ་ཡོང་ཡ་ལ་དེ་འདྲ་གི་མ་རེད། དེ་བྱས་ཙང་དེ་མི་འདུག་ཨ་ནི་ཐོས་པའི་རྐྱེན་གྱིས་མ་བཞག་པའི་བར་ཆོས་ཉིད་ཀྱི་སྟོབས་ཀྱིས་ཐོབ་པ་མ་རེད། མཐོང་ལམ་སྐད་ཅིག་དང་པོའི་ངོ་བོར་འགྲོ་མཁན་གྱི་ཟག་མེད་ཡེ་ཤེས་ཀྱི་ས་བོན་ཡོད་ན་དེ་ཤེས་པས་བཞག་པའི་བག་ཆགས་རེད། རྣམ་འགྲེལ་གྱི་རིགས་པ་དེ་རེད། ཉེར་ལེན་མེད་པའི་ཉེར་ལེན་གྱིས་རྣམ་ཤེས་མེད་པའི་ཕྱིར་ཡང་གྲུབ་ཟེར་དེ་འགྲོ་གི་རེད་ཟེར་བ་རེད། ཨ་ལས་རྣམ་ཤེས་མེད་པའི་རྣམ་ཤེས་ཉེར་ལེན་མེད་པའི་ཕྱིར་ཡང་གྲུབ་ཟེར་དེ་རྣམ་ཤེས་འམ་རྣམ་ཤེས་བཞག་པའི་བག་ཆགས་ཤིག་མ་ཡིན་ན། ཨ་ནི་རྣམ་ཤེས་ངོ་བོ་ཡོང་གི་མ་རེད། དེ་ཡིན་ན་སྔར་མེད་པའི་སེམས་ཅན་འཁོར་བ་ལས་སྐྱེ་བ་ཐལ་འགྲོ་གི་རེད། ཨ་ལས། ད་ལྟ་མཁས་གྲུབ་རིན་པོ་ཆེ་གིས་དེ་ལ་ལུང་དོན་བཞག་ཡོད་རེད། ད་དེ་བྱས་ཙང་ད་ལྟ་ང་ཚོ་ཁས་ལེན་གྱི་མ་རེད་ཟེར་རྡོག་རྡོག་བྱས་ན་གྲྭ་ཚང་གི། དེ་ཟེར་ན་དེ་ཟེར་ན་རྒན་ངག་སངས་རྒྱས་ནི། ད་ལྟ་ཁྱེད་རང་གསུང་ཡས་འདི་ཟག་མེད་ཡེ་ཤེས་ས་བོན་འདི། སངས་རྒྱས་འཕགས་པའི་ས་ལ་ཡང་ནུས་པའི་ངོ་བོ་ཁོ་རང་འདི་འདི་དགོས་པས་འདི། འོ་དེ་ཡོད་རེད། དེ་ཡོད་རེད། དེ་རྒན་རིན་པོ་ཆེ། ཤེས་པའི་ངོ་བོ་འགྲོ་གི་མ་རེད་པས། འོ་ཤེས་པའི་ངོ་བོ་འགྲོ་ཡ་ཡོད་མ་རེད་དུས་ནམ་ཡང་། ཁོ་ཤེས་པའི་ངོ་བོ་འགྲོ་ལ་བར་ཆད་ག་རེ་ཡོད་རེད། བར་ཆད་ག་རེ། ཁོ་ཤེས་པས་བཞག་པའི་ས་བོན་མ་རེད། ཁྱེད་རང་ང་རེ་མ་རེད་ད་ཡག་པོ་ལབ་ད་ཡ། ཁོ་ཤེས་པའི་ངོ་བོ་འགྲོ་ལ་བར་ཆད་ག་རེ་ཡོད་རེད། ཡོ། ཨ་ལས་ང་རང་མ་རེད་ད་དེ། ཤེས་པས་བཞག་པའི་ངོ་བོ་འགྲོ་མཁན་ཅིག་ནི་ཤེས་པ་རེད་མཁན་ཅིག་ཡོད་ན། ཁྱོད་རང་འགྲོ་གི་ཡོད་ལབ་ཚར་ངས་ཧ་གོ་དེ་ངས་རྟགས་གསལ་བཏང་གི་མེད་ད། ད་ལྟ་ཟག་མེད་ཡེ་ཤེས་ས་བོན། ད་མཐོང་ལམ་སྐད་ཅིག་དང་པོ་ནི་མ་འགྲོ་ན་ཡང་། དེ་འདྲ་བྱས་ན། རྣམ་མཁྱེན་ངོ་རྣམ་མཁྱེན་རྣམ་མཁྱེན་ངོ་ཆགས་དུས་ཤེས་པའི་ངོ། ལ། རྣམ་མཁྱེན་ཆགས་དུས་རྣམ་མཁྱེན་ཆགས་དུས། རྣམ་མཁྱེན་ཆགས་ཀྱི་མ་རེད། ཁོ་ལམ་ངོ་བོ་འགྲོ་ཡོད་མ་རེད། ཡོད་མ་རེད་ཡོད་མ་རེད། ཁོ་ཟག་མེད་ཡིན་ཏེ། ཟག་མེད་ཀྱི་ས་བོན་རེད་མ་སངས་རྒྱས་འཕགས་པ་ལ་ཁོ་ཟག་མེད་རེད་བ། རེད། སངས་རྒྱས་རེད་བ། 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 རེད་རེད་རེད། སུ་ཤེས་པ་དེ་མིན། བུམ་པ་ལྟར་ན་སངས་རྒྱས་ཡིན། སུ་ཤེས་པ་དེ་མིན་དུ་རྒྱུ་གསུམ་ནི་ག་རེ། དེ་མིན་དུ་ཅི་རེད་ཡང་། ད་ ཁོ་ཤེས་པ་ངོ་བོ་འགྲོ་མི་ཐུབ་པ་ག་རེ་བྱས་རེད་ནི། ཁོ་ཤེས་པས་བཞག་པ་ད་ཤེས་པ་དེ་དེ་རེད། སྔར་ཤེས་པས་བཞག་པའི་ཨ་ནི་ནུས་པ་ཅིག་མ་རེད། སྔར་ཤེས་པས་བཞག་པའི་བག་ཆགས་མ་ཡིན་ན་ཤེས་པའི་ངོ་བོ་མ་འགྲོ་ཁྱབ་ད། ད་རྒྱ་ཁྱབ་རེད། རྒྱུན་མཐའ་བར་ཆད་མེད་ལམ་ཆོས་ཅན། ཡང་རྣམ་མཁྱེན་ངོ་བོ་འགྲོ་ཡ་མེད་ཨ་ད། ཅི་ཕྱིར། ཤེས་པས་བཞག་པའི་བག་ཆགས་ཤེས་པས་བཞག་པའི་བག་ཆགས་བཞག་པ་མ་ཡིན་པའི་ཕྱིར། བར་ཆད་མེད་ལམ། རྒྱུན་མཐའ་བར་ཆད་མེད་ལམ་ཟེར་ད། རྒྱུན་མཐའ་བར་ཆད་མེད་ལམ་ཟེར་ད། རྒྱུན་མཐའ་བར་ཆད་མེད་ལམ་རྣམ་མཁྱེན་ངོ་བོ་འགྲོ་ཡ་མེད་ཨ་ད། ཅིའི་ཕྱིར། ཁྱོད་ཤེས་པས་བཞག་པའི་བག་ཆགས་ནི་བཞག་མ་ཡིན་པའི་ཕྱིར། རྟགས་མ་གྲུབ་ཡ། རྒྱུན་མཐའ་བར་ཆད་མེད་ལམ་འདི་སྔར་དུ་ཤེས་པའི་བག་ཆགས་བཞག་ཡ་ད། བཞག་ར། རྒྱུན་མཐའ་བར་ཆད་མེད་ལམ་འདི་སྔར་དུ་མངོན་དུ་གྱུར་ཡོད་ཨ་ད། ག་རེ་ཁ་ཐུག་ལ། རྒྱུན་མཐའི་བར་ཆད་མེད་ལམ་ས། རྒྱུན་མཐའི་བར་ཆད་མ་སྐྱེས་པའི་སྔོན་ལ་མངོན་དུ་གྱུར་ཡོད་ཨ་ད། ཅིའི་ཕྱིར། བག་ཆགས་ངོ་བོ་གྱུར་པའི་ཕྱིར། ཁྱབ་མ་བྱུང་ར། བག་ཆགས་ངོ་བོ་གྱུར་ལ་ཤེས་པ་ཅིག་ངོ་བོ་གྱུར་གྱི་མ་རེད། ཤེས་པས་བཞག་པའི་བག་ཆགས་ཟེར་གྱི་ཡོད་རེད་ད་ཨ་རོ། ཤེས་པས་བཞག་པའི་བག་ཆགས། རྟགས་གསལ་དུ་མ་བཏང་གི་རེད་ཅིག་འདུག་ཨ། ཁོ་ཤེས་པའི་ངོ་བོ་མ་གྱུར་འགྲོ་གི་སོ་རེད། དེ་འདྲ་མ་རེད། ཁོ་སེམས་ཅན་གྱི་ད་ཤེས་པའི་ཐ་མ་དེ་རེད་བ། རེད་བ། དེའི་སྔ་རོལ་དུ་ཁོ་མངོན་དུ་ཡོད་ཁྱོན་ནས་ཡོད་མ་རེད་བ། ནི་ཁོ་ཤེས་པས་ག་འདྲ་བག་ཆགས་བཞག་རེད་ནི་ཁོ། ཁོ་བག་ཆགས་ཡོད་མ་རེད་བ་ནི་ཁོ། འདི་དུས་རེད་རྟགས་གསལ་དེ་རེད་བ་ནི། འདི་རོ་ཁྱོད་རང་ལན་རྒྱག་པ་འདི་རེད་ད། ཨོ་དེ་རེད། ཁྱོད་རང་ལན་མ་རྒྱག་མ་རེད། ང་རང་མཐོང་ལམ་བར་ཆད་རེད་བ། ཁྱོད་རང་ག་ལ་ཀུ་རུ་ཀ་གི་ར་དེ་ཅེ་ཅེ་རེད་བ་ནི་གཉིས་རེད་བ་ལ། མཐོང་ལམ་བར་ཆད་མེད་ལམ་བཞག་པའི་བག་ཆགས་དེ་འདྲ་ཡོད་རེད་བ་དེ་རེད་བ། ཤེས་པས་བཞག་པའི་མངོན་དུ་གྱུར་མངོན་དུ་གསལ་བ་རེད་ཁྱོད་རང་ལབ་ཚར་སོང་བ་ནི། རེད་བ་ནི། རེད་བ་ཡིན་ན་དེ་སྔར་དུ་བག་ཆགས་ཤེས་ཁོ་བག་མངོན་ཁོ་སྐྱེ་ཁོ་རང་ཡོད་མ་རེད་དེ་སྔར་དུ། དེ་འདྲའི་ཟེར་བ་མ་ད་གས། ཨ་ལས་སེང་ཨ་ད་རེས་ངས་ཡག་པོ་ཅིག་འགྲེལ་བཤད་རྒྱག་ཡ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 ག་པོ་ལ་ཡག་པོ་ལ་ཡག་པོ་ལ། ད་མཐོང་ལམ་བར་རྒྱུན་མཐའི་བར་ཆད་མེད་ལམ་དེ། ཨ་ནི་ཤེས་པ་ཅིག་བག་ཆགས་ཟེར་ནས་བྱུང་བ་རེད། དེ་ཤེས་པ་དེ་ག་བ་རེད་ཟེར་ན་ཨ་ནི་ས་10་མི་དགེ་ཐོག་མའི་བར་ཆད་མེད་ལམ་དང་། ཨ་ནི་དེ་གའི་ས་10་པའི་རྗེས་ཐོབ་ཀྱི་གནས་སྐབས་ཀྱི་ཤེས་པ་དེ་ཚོ་ཨ་ནི་བབ་ལ་ཉེ། ཨ་ནི་དེ་ཡང་བག་ཆགས་སད་ཡོང་གི་རེད་བ། རྒྱུན་མཐའ་བར་ཆད་མེད་ལམ་ཆོས་ཅན་ས་10་པའི་ཤེས་པའི་བག་ཆགས་ངོ་བོ་གྱུར་པ་ཡིན་པ་ས་ཡི་སད་པ་ཡིན་པ་དང་། འོ་དེ་རེད་བ། ས་དང་པོའི་ཤེས་པའི་བག་ཆགས་སད་ཚར་མ་ཡིན་པ་དང་། ག་རེ་སད་ཚར་ཡོད་མ་རེད། སད་ཚར་ནས་རུ་ཁོའི་འབྲས་བུ་སྒོམ་ལམ་བར་ཆད་མེད་ལམ་གྲུབ་ཚར་མ་རེད་བས། གྲུབ་ཚར་ན་གལ་ཡོད་མ་རེད། ཡང་བསྐྱར་ཡང་བསྐྱར་སད་ཆོག་འབྲས་བུ་གྲུབ་དུས་ད་ལྟ་རྒྱུ་དེ་བསྡད་ཡོད་བ་དང་། ད་དེ་འདྲའི་བསྡད་ཀྱི་མ་རེད་ཡ། ད་ཁྱོད་ཡག་པོ་ལ་ཁྱོད་ཁྱོད་དེ་ཏག་ཏག་འགྲོ་ཕྱི་ནང་འགྲོ་གི་འདུག་ད་ཕྱི་ནང་ལོགས་ནས་འགྲོ་གི་འདུག་ད་རོ། ཡག་པོ་ལབ་པ་དང་ཀུན་ཏུ་དྲ་འདྲེ། ས་10་པའི་སྐབས་ཀྱི་བག་ཆགས་དེ་ས་10་པ་ད་དུང་ཡོད་ཟེར་ན་ག་རེ་ག་རེ་ཡོད་མ་རེད། ཁྱེད་ཉི་མ་རྟག་པར་ང་ཚོ་ཁ་ལག་ཟ་གི་ཡོད་རེད། ཁ་སང་ཅིག་ཟས་དེ་རིང་ཅིག་ཟས་སང་ཉིན་ཅིག་ཟ་གི་རེད་མེད་ད། ཁ་ཁ་རེད་བ་དེ་ཁ་ཁ་རེད་བ། དེ་རིང་ཟ་ཡ་ཟ་སང་ཉིན་ཟ་ཁ་ཁ་རེད་བ། དེ་ཁ་ཁ་རེད་བ། ཨ་ལས་ད་སེང་ཨ་མཐོང་ལམ་བར་ཆད་མེད་ལམ་དེ་མ་བབ་ལ་ཉེ་ནས་བག་ཆགས་བཞག་ནས་སྒོམ་ལམ་བར་ཆད་མེད་ལམ་ཅིག་རེད། སྒོམ་ལམ་བར་ཆད་མེད་ལམ་བབ་ལ་ཉེ་ནས་ནི་དེ་སྐྱེ་ཆོག་གི་རེད་བ། ཁོ་ར་ཁོ་ར་རྒྱབ་ནས། མ་རེད་ཟེར་སྐྱེ་ཆོག་མ་ཆོག་ལྟ་ཡ་རེད་ད་ཤེས་ནས། དེ་ལྟ་ཡ་ཡོད་མ་རེད། གཏན་འཁེལ་ཚར། ས་དང་པོའི་བར་ཆད་མེད་ལམ། ད་དེ་ལྟ་ཚར་བའི་སྐད་ཆ་རེད་ད། ས་དང་པོའི་བར་ཆད་མེད་ལམ་གྱི། ས་དང་པོའི་བར་ཆད་མེད་ལམ་ངོ་བོར་གྱུར་བག་ཆགས་ཅིག་ཡོད་རེད་བ། བག་ཆགས་ཅིག་ཡོད་རེད་བ། བར་ཆད་མེད་ལམ་ངོ་བོར་གྱུར་ད་སེམས་ད་སེམས་ད། ས་དང་པོའི་ད། མཐོང་ལམ་བར་ཆད་མེད་ལམ་བྱས། མཐོང་ལམ་རྣམ་གྲོལ་ལམ། མཐོང་ལམ་རྗེས་ཐོབ་ཡེ་ཤེས་ནི་སྒོམ་ལམ་བར་ཆད་མེད་ལམ་མངོན་དུ་གྱུར་དགོས་རེད་བ། སྒོམ་ལམ་བར་ཆད་མེད་ལམ་མངོན་དུ་གྱུར་བག་ཆགས་ཅིག་ཡོད་རེད་བ། བག་ཆགས་དེ་རྒྱུན་མཐའི་བར་ཆད་མེད་ལམ་གྱི་མངོན་དུ་གྱུར་བའི་བག་ཆགས་རེད་དེ་རེད་བ། ཁྱོད་རང་ཟེར་ན། འོ་དེ་བག་ཆགས་རེད་ཟེར། རེད་དེ་རེད་བ། རེད། བར་ཆད་མེད་ལམ་སྐད་ཅིག་གཉིས་པ་ཁྱོད་ཁོ་འགག་ཚར་མ་ཚར་ད། ཁོ་འགག་མ་ཚར་ཅི་ཕྱིར། ས་10་པ་བར་དུ་འགྲོ་བའི་ཕྱིར། བག་ཆགས་ངོ་བོ་ཕྱིར་འགྲོ་བར་ཐལ། བག་ཆགས་ངོ་བོ་ཕྱིར་འགྲོ་བར་ཐལ། བག་ཆགས་ངོ་བོ་ཕྱིར་འགྲོ་བ་ཡིན་པའི་ཕྱིར། བག་ཆགས་ངོ་བོ་ཕྱིར་འགྲོ་བར་ཐལ་མ་ཚར། དེ་སྔར་དུ་སད་ཚར་ད། དེ་སད། དེ་སྔར་དུ་སད་ཚར་ད། ཅིའི་ཕྱིར། འདི་མ་སད་ཡ་ད། འདོད། བར་ཆད་མེད་ལམ་སྒོམ་ལམ་བར་ཆད་མེད་ལམ་སྐད་ཅིག་དང་པོ་མངོན་དུ་གྱུར་དུས། སྒོམ་ལམ་བར་ཆད་མེད་ལམ་སྐད་ཅིག་དང་པོ་མངོན་དུ་གྱུར་བག་ཆགས་དེ་སད་མ་ཚར་ད། ཅིའི་ཕྱིར། དེ་རྒྱུན་མཐའ་བར་ཆད་མེད་ལམ་སད་ཡི་བག་ཆགས་ཡིན་པའི་ཕྱིར། ཁྱབ་པ། ཡིན་པར་ཐལ། ཁྱབ་པ། སད་ཚར་ཐལ། ཅིའི་ཕྱིར། སྒོམ་ལམ་བར་ཆད་མེད་ལམ་དང་པོའི་སད་བྱེད་ཀྱི་བག་ཆགས་ཡིན་པའི་ཕྱིར། ཁྱབ་པ། བར་ཆད་མེད་ལམ་སྒོམ་ལམ་བར་ཆད་མེད་ལམ་དང་པོ་མངོན་དུ་གྱུར་ཁོ་བག་ཆགས་དེ་འགག་ཚར་བ་ཡིན་པའི་ཕྱིར། བག་ཆགས་དེ་འགག་ཚར་བ་ལྟ་མ་རུ། བར་ཆད་མེད་ལམ་དང་པོ་མངོན་དུ་གྱུར་ནས་ཟེར་དགོས་ད། བར་ཆད་མེད་ལམ་དང་པོ་མངོན་དུ་གྱུར་བག་ཆགས་དེ་འགག་པ་དང་བར་དུ་སྒོམ་ལམ་བར་ཆད་མེད་ལམ་ཆུང་ངུ་ཆུང་ངུ་མངོན་དུ་གྱུར་པ་དུས་མཉམ་མ་ཡིན་པར་ཐལ། ཆུང་ངུ་ཆུང་ངུ་མ་དང་ཆེན་པོ་ཆེན་པོ་ཡིན་གྱི་རེད། ཆུང་ངུ་ཆུང་ངུ་རེད། བར་ཆད་མེད་ལམ་ཆུང་ངུ་ཆུང་ངུ། ཁྱོད་རང་ཕྱི་ནང་ད་ལྟ་ལོང་བར་ཟེར། བར་ཆད་མེད་ལམ་ཆུང་ངུ་ཆུང་ངུ་ལབ་རེད། སྒོམ་ལམ་ཆེན་པོ་ཆེན་པོ་ལབ་རེད་ལ། ཨ་ལས། མ་ཟེར་ད། དེ་ངས་ལན་རྒྱག་ཤེས་མ་སོང་དེ་ལ། སྒོམ་ལམ། ཟེར་བ་རེད། མ་རེད། དངོས་གནས་སྒོམ་ལམ་ཆུང་ངུ་ཆུང་ངུ་དང་བར་ཆད་མེད་ལམ་ཆེན་པོ་ཆེན་པོ་དེ་འདྲ་ངས་ལན་ཐེབས་ས་མ་རེད། དངོས་གནས་རང་ཐེབས་ས་མ་རེད། དེ་ད་ག་བཞག་ཤོག་ད་ག་ཚོད་རེད། ད་ག་ཚོད་རེད། ད་ག་རེད། ད་ག་ཚོད་རེད། འདི་ལན་དེ་ད་ག་ཚོད་ཡིན་པ་ད་ལ། བླ་མ་གཞུང་ལུགས་པས་གཙུག་ལག་ལ་དེ་འདྲས་ཟེར་ལ་རིགས་ལམ་ད་ག་ཚོད་རེད་ཟེར་ཡ་ཅིག་བ་དེ་འདྲས་རེད། ཨ་ཙེ་ཧོ་ཙེ་ཙེ་ཧོ་ཙེ། ཡ། འོ་དེ་འདྲས་རེད་ཅིག་རེད། ད་གཞན་དག་སུ་གན་ན་མ་གསུངས་ད། གན་བྱོན་མ་ཉིད་རྟག་པ་ཚེ་རྒྱ་དེ་ཡོད། ད་ལྟ་ཤེས་བྱེད་དྲུག་གི་ནི་ཁྱད་པར་ཅན་ཟེར་གྱི་འདུག་བ། ཤེས་བྱེད་དྲུག་གི་ཁྱད་པར་ཅན་ལབ་བསྡད་པ་དེ། ད་ལྟ་ལུང་གི་རྗེས་འབྲང་སེམས་ཙམ་པ་གིས། ཨ་ནི་རང་བཞིན་གནས་རིགས་རང་ཉིད་གང་གི་རྒྱུད་ལ་ལྡན་པའི་གང་ཟག་དེའི་རྒྱུད་ཀྱི་ཨ་ནི་ཤེས་བྱེད་དྲུག་ཅིག་ཡོད་རེད་བ། དེ་ཨ་ནི་གཞན་རིགས་ཆད་ཀྱི་སེམས་ཅན་ལས་སེམས་ཅན་གྱི་ཤེས་བྱེད་ལས་ཁྱད་པར་དུ་འཕགས་པ་ཡིན་དུས་ཨ་ནི་ཤེས་བྱེད་དྲུག་གི་ཁྱད་པར་ཅན་ལབ་ཀྱི་འདུག་བ། ད་ལྟ་ང་ཚོས་ཨ་ནི་ཀུན་གྱི་དཀའ་འགྲེལ་ནང་ལོགས་ལ་གསལ་པོ་ཞེ་པོ་འདུག་རང་ཉིད་གང་གི་རྒྱུད་ལ་ལྡན་པ་དེ་ཡི་ཤེས་བྱེད་དྲུག་གཞན་ལས་ཁྱད་པར་དུ་བྱས་པའི་ཕྱིར་ལབ་ཀྱི་འདུག་བ། ཅིའི་ཕྱིར་ཤེས་བྱེད་དྲུག་གི་ཁྱད་པར་ཅན་བཞག་ཤེ་ན་ལབ་འོང་དུས། ཁོ་ཨ་ནི་ཤེས་བྱེད་དྲུག་ཀ་ལ་བཞག་ཆོག་གི་ཡོད་རེད། ཨ་ནི་རང་བཞིན་གནས་རིགས་རང་ཉིད་རྒྱུད་ལ་ལྡན་པའི་གང་ཟག་དེའི་རྒྱུད་ཀྱི་ཤེས་བྱེད་དྲུག་དེ། ཨ་ནི་གཞན་རིགས་ཆད་ཀྱི་ཨ་ནི་སེམས་ཅན་གྱི་རྒྱུད་ཀྱི་ཤེས་བྱེད་དྲུག་ལས་ཨ་ནི་ཁྱད་པར་དུ་འཕགས་པ་ཡིན་དུས་ཁྱད་པར་ཅན་ཟེར་ནས་དེ་འདྲ་གོ་བ་ཅིག་ལེན་འདུག་བ། ད་ད་ལྟ་ལེགས་བཤད་གསེར་ཕྲེང་ནང་ལོགས་ལ་ཤེས་བྱེད་དྲུག་ཟེར་ཡང་། ཨ་ནི་ཡིད་ཀྱི་ཤེས་བྱེད་སྟེང་གི་ཨ་ནི་ཟག་མེད་སྐྱེད་པའི་ནུས་པ་ལ་བཞག་དགོས་གསུངས་ནས་དེ་འདྲ་ཅིག་འདུག་བ། དེ་ཕལ་ཆེར་ཨ་ནི་རིགས་པའི་རྗེས་འབྲང་སེམས་ཙམ་པ། ཨ་ནི་རིགས་པའི་རྗེས་འབྲང་སེམས་ཙམ་པ་དང་ལུང་གི་རྗེས་འབྲང་སེམས་ཙམ་པ་གཉིས་ནི་ཤེས་བྱེད་དྲུག་གི་ཁྱད་པར་ཅན་ཟེར་དེ་གོ་བ་མི་འདྲ་བ་ལེན་དགོས་ས་རེད། རེད་བ། ད་ཨ་ནི་ལུང་གི་རྗེས་འབྲང་སེམས་ཙམ་པ་གིས་ཤེས་བྱེད་དྲུག་ཀ་ལ་བཞག་ཆོག་གི་འདུག་བ། རིགས་པའི་རྗེས་འབྲང་སེམས་ཙམ་པ་བྱས་པ་ཡིན་ན་ཤེས་བྱེད་དྲུག་ཟེར་ཡང་། ཨ་ནི་ཡིད་ཀྱི་སྐྱེ་མཆེད་སྟེང་གི་ཨ་ནི་བྱང་ཆུབ་ཐོབ་པའི་ནུས་པ་ལ་འཇོག་ཟེར་འདུག་བ། འོ་དེ་ཨ་ནི་ཁྱད་པར་ཡོད་མེད་འགྲོ་དྲན་གི་ཡོད་རེད། འདི། ད་འདི་ག་རེ་ཟེར་ངས་ད་ཅི། ག་རེ་ཟེར་རྒན་གྱིས་ད་ལྟ་གཅིག་གསུངས་སོང་བ། ཟག་མེད་ཡེ་ཤེས་ཐོབ་ཟིན་ན་ཡང་ད་དུང་ཟག་མེད་ཡེ་ཤེས་ཀྱི་ས་བོན་དེ་བསྡད་ཀྱི་རེད། རེད་བ། མཐོང་ལམ་སྒོམ་ལམ་ཐོབ་ཚར་ན་ཡང་ཨ་ནི་མར་མཐོང་ལམ་ཐོབ་ཚར་ན་ཡང་སྒོམ་ལམ་ཐོབ་པའི་ནུས་པ་དེ་ལྡན་གྱི་རེད། ཨ་ནི་ཡང་རྒྱུན་མཐའ་ཡེ་ཤེས་སྐད་ཅིག་ཐ་མ་ཐོབ་ཟིན་ན་ཡང་དེའི་སྔ་ལོགས་ཀྱི་ཤེས་པ་གང་ག་མ་དེའི་རྗེས་ཀྱི་དེ་ཐོབ་པའི་རྣམ་མཁྱེན་དེ་ཐོབ་པའི་ནུས་པ་དང་ལྡན་གྱི་རེད་གསུངས་རེད་བ། ད་དེ་འདྲ་གསུངས་དུས་ཟག་མེད་ཡེ་ཤེས་ཀྱི་ས་བོན་གསུངས་དུས་སེམས་ཙམ་པའི་ཁོ་རང་གི་ལུགས་གཞི་བཞག་བྱས་ན། ཁོ་རང་ལ་ཁྱད་ཆོས་གསུམ་གསུངས་འདུག་བ། ཐོག་མ་མེད་པ་ནས་རྒྱུན་དུ་འོང་བ། ཆོས་ཉིད་ཀྱིས་ཐོབ་པ། འོ་དེ་ཁྱད་ཆོས་དེ་གཉིས་དང་སྦྱར་ནས་གསུང་ཐུབ་པ་བྱེད་དགོས་རེད་བ། ད་ང་ཚོ་གཙོ་བོ་དེ་སེམས་ཙམ་པའི་ཁོ་རང་གི་ལུགས་གཞི་བཞག་བྱས་ན། ད་དེ་ཐོག་མ་མེད་པ་ནས་རྒྱུན་དུ་འོང་བ་དང་ཆོས་ཉིད་ཀྱིས་ཐོབ་པ་ཡིན་སྟངས་དེ་དེ་གསུངས་ཤོག་འདི་ནང་ལོགས་དྲི་བ་དེ་གསུངས་འདུག་བ། སྐྱེ་མཆེད་དྲུག་གི་ཁྱད་པར་དུ་གྱུར་པ་ཁྱད་ཆོས་གསུམ་ཚང་ན། རིགས་ཀྱི་མཚན་གཞི་ཟག་མེད་ཡེ་ཤེས་ཀྱི་ས་བོན་ལྟ་བུ་ལ། ཨ་ནི་ཁྱད་ཆོས་དང་པོ་གཉིས་ཚང་ཚུལ་ཇི་ལྟར་ཡིན། ད་དེ་ཏོག་ཙམ་དཀའ་གནད་འདྲ་མཐོང་གི་འདུག་བ། དེ་ཡིན་དུས་གལ་སྲིད་མཐོང་ལམ་ཐོབ་ཟིན་ན་ཡང་ད་དུང་ནི་མཐོང་ལམ་ཐོབ་དུས་ནི་སྒོམ་ལམ་མ་ཐོབ་པ་ཡིན་ཙང་སྒོམ་ལམ་ཐོབ་པའི་ནུས་པ་དེ་མཐོང་ལམ་ཨ་ནི་བར་ཆད་མེད་ལམ་གྱི་སྟེང་དུ་ནུས་པ་དེ་ཡོད་རེད། དེ་གོང་མ་གོང་མ་དེ་ཐོབ་པའི་ནུས་པ་སྔ་མ་སྔ་མ་ལ་ཡོད་རེད་ཟེར། དེ་འདྲའི་འདྲ་ཅིག་འགྲེལ་བཤད་རྒྱག་གི་ཡིན་ན་དེ་འདྲ་བའི་ནུས་པ་དེ་ཟག་མེད་ཡེ་ཤེས་ས་བོན་རེད་བ་ཟེར་དགོས་རེད། དེ་ཡིན་ན་ཨ་ནི་སེམས་ཙམ་པའི་འདོད་པ་ལྟར་གྱི་ཨ་ནི་རིགས་ཆགས་བསྡད་དགོས་རེད་བ། དེ་ཡིན་ན་སེམས་ཙམ་པའི་འདོད་པ་ལྟར་ཁྱད་ཆོས་གསུམ་ཚང་དགོས་ཀྱི་རེད། ཚང་དགོས་མ་རེད། དེ་ཚང་དགོས་ན། སྔ་མ་གཉིས་དེ་ཚང་གི་རེད་ཚང་གི་མ་རེད། ཆོས་ཉིད་ཀྱིས་ཐོབ་པ་ཟེར་དེ་དང་། ཨ་ནི་ད་ལྟ་ཆོས་ཉིད་ཀྱིས་ཐོབ་པ་ཟེར་དེ་དང་ག་རེ་ཟེར། གཅིག་དེ་ཐོག་མ་མེད་པ་ནས་རྒྱུན་དུ་འོང་བ་ཟེར་དེ། ད་དེ་འོ་དེ་ད་དེ་ཟག་མེད་ཡེ་ཤེས་ས་བོན་ཆགས་ཀྱི་མི་འདུག་སྤྱིར་བཏང་རྒྱལ་ ཐུབ་བསྟན་ཚེ་རིང་། ཁྱེད་རང་ཆོས་ཅན་ག་རེ་རེད། ཆོས་ཅན་ཆོས་ཅན། མ་རེད། རྒན་ངག་དབང་སྐལ་བཟང་ད་ཅི་དེ་གསུངས་རེད་བ། ཆོས་ཅན་ཆོས་ཅན། ཟག་མེད་ཡེ་ཤེས་ཀྱི་ས་བོན་ཟེར་ཡས་དེ་ལ་ཡིན་གཅིག་མིན་གཅིག་ཟག་མེད་ཡེ་ཤེས་མངོན་དུ་གྱུར་ཚར་ན་ཡང་ཟག་མེད་ཡེ་ཤེས་ས་བོན་མེད་དགོས་མ་རེད། ཡོད་ཆོག་གི་རེད། ཟག་མེད་ཡེ་ཤེས་ས་བོན་ཡིན་ན་རིགས་ཡིན་པས་ཁྱབ་པ་ཡོད་མ་རེད་ད། ཐོས་སོགས་ཀྱིས་གསོས་མ་བཏབ་པའི་སྔ་རོལ་ན་དེ་འདྲའི་ཟག་མེད་ཡོད་དོ་ཅོག་སྐྱེ་ཡག་གི་ནུས་པ་སེམས་ཅན་ལ་རང་ཆས་སུ་ཡོད་དེ་ངེས་ཀྱི་ཤེས་པའི་སྟེང་ལ་ནུས་པ་ཡོད་རེད། འོ་དེ་ལ་རིགས་ཟེར་གྱི་ཡོད་རེད་བ། ཐོས་སོགས་ཀྱིས་གསོས་བཏབ་ནས་ནུས་པ་ཇེ་ཆེ་སུ་བཏང་ཚར་བའི་གཞུག་གུ་ལ་རྗེས་འཇུག་རིགས་མ་གཏོགས་རང་བཞིན་གནས་རིགས་ཡོད་མ་རེད། འོ་དེ་ སངས་རྒྱས་པའི་ལུགས་ལ་རང་བཞིན་གནས་རིགས་རྗེས་འཇུག་ནི་རྒྱུ་འབྲས་ནང་བཞིན་ཆགས་བསྡད་ཡོད་རེད་བ། ལགས་རེད་ལགས་རེད། ད་ཡི་གེ་རྒྱུན་མཐའ་ཡེ་ཤེས་ཀྱི་རྒྱུད་ཀྱི་ད་དུང་རྣམ་མཁྱེན་ཐོབ་པའི་ནུས་པ་བཅས་ཟག་མེད་མངོན་དུ་གྱུར་པའི་གནས་སྐབས་ན་ཡང་ཤེས་པའི་སྟེང་ནུས་པ་ཡོད་རེད། ལགས་རེད་ལགས་རེད། དེ་རྗེས་འཇུག་རིགས། འོ་དེ་ཐོག་མ་མེད་པ་ནས་ཡོང་བ་རེད། ཐོས་སོགས་ག་རེ་ཟེར་དེ། ཆོས་ཉིད་སྟོབས་ཀྱིས་ཐོབ་པ་རེད་ཟེར་འདྲ། ད་ཆོས་ཉིད་སྟོབས་ཀྱིས་ཐོབ་པའི་ཁོ་རང་ནུས་པ་དེ། མིན་ད། རེད་བ། ད་རྒན་གྱིས་དེ་གསུངས་རེད་བ། ཐོས་སོགས་ཅན་གྱི་ཐོས་པས་གསོས་བཏབ་ཚར་ན་རྗེས་འཇུག་རིགས་ཆགས་ཚར་རེད་བ། རེད་བ། ད་དེ་འདྲའི་རིགས་དེ་དེ་མ་རེད་བ། ད་ཟག་མེད་ཡེ་ཤེས་ས་བོན་མ་རེད་བ། ས་བོན་རེད། ས་བོན་རེད། རང་བཞིན་གནས་རིགས་རེད། ཟག་མེད་ས་བོན་དང་རང་བཞིན་གནས་རིགས་དོན་གཅིག་བཞག་དགོས་མ་རེད། དེ་མེད་ན་རང་བཞིན་གནས་རིགས་མ་རེད། ཟག་མེད་ཡེ་ཤེས་ཀྱི་ས་བོན་ཡིན། ཁོ་ནི་གསོས་བཏབ་མ་བཏབ་ཀྱི་ཁྱད་པར་མ་གཏོགས་ཡང་ནི་ཁྱད་པར་ཡོད་མ་རེད། སྔ་མ་ནི་དང་པོ་གི་རང་བཞིན་གནས་རིགས་ལ་རྗེས་འཇུག་རིགས་ཟེར་ཡ་དེ་གསོས་བཏབ་པ་ཙམ་གྱིས་ལ་ཟེར་གི་རེད། མེད་མེད། ཨ་ལས་སེ་ཡང་རྒན་དེ་གསུངས་འདུག་བ། ད་ལྟ་ང་ཚོ་སེམས་ཙམ་པའི་ལུགས་བཤད་བྱས་ནས་རྗེས་འཇུག་གི་རིགས་ལ་ཡང་ཡིན་གཅིག་མིན་གཅིག་ཁྱད་ཆོས་གསུམ་ལྡན་ཚང་དགོས་ཡ་མེད་པ། དེ་འདུག་བ། ཡོད་མ་རེད་བ་རྒན། ད་ལྟ་རྒན་འདི་གསལ་པོ་ཆགས། ད་ལྟ་ང་ཚོ་རང་བཞིན་གནས་རིགས་དེ་ལ་ཁྱད་ཆོས་གསུམ་ཚང་དགོས་རེད་ཟེར། དེ་འདུག་བ། ཀུན་གཞི་བཞག་ན་ཀུན་གཞི་ལ་ཡོད་པའི་ཟག་མེད་ཀྱི་ས་བོན་དེ་ནི་རྐྱེན་གྱིས་གསོས་མ་བཏབ་ན་རང་བཞིན་གྱིས་གནས་པའི་རིགས་ཞེས་བྱ་ལ། དེ་ཐོས་པའི་རྐྱེན་གྱིས་གསོས་བཏབ། གསོས་ཏེ་ཁྱད་པར་དུ་གྱུར་པ་ནི་རྗེས་འཇུག་རིགས་ཞེས་བྱའོ་ཟེར། ཟག་མེད་ཀྱི་ས་བོན་དེ་རིགས་རེད། ད་དེ་ལ་ཐོས་སོགས་ཀྱིས་གསོས་བཏབ་མ་བཏབ་པའི་ཚེ་རང་བཞིན་གནས་རིགས་དང་བཏབ་པའི་ཚེ་རྗེས་འཇུག་རིགས་རེད། འོ་དེ་གསུང་གི་ཡོད་རེད་བ། ཐོག་མ་མེད་པ་ནས་རྒྱུན་དུ་འོང་བ་ཟེར་དེ་ཁོ་ག་རེ་ཡིན་ན་རྒྱུན་དུ་མར་ཡོང་ཡོང་བ་རེད་མ་གཏོགས་དེ་ཁོ་གསར་དུ་གྲུབ་པ་དང་དེ་འདྲ་ཅིག་མ་རེད། ད་དེ་འདྲ་ཡིན་དུས་རྒན་རོགས་རྒན་བསམ་འཕེལ། ད་ཟག་མེད་ཡེ་ཤེས་ཀྱི་ས་བོན་ཟེར་ཐོག་མ་མེད་པ་ནས་རྒྱུན་དུ་འོང་བ་ཡིན། ད་ལྟ་ཟག་མེད་ཡེ་ཤེས་ཀྱི་ས་བོན་ཟེར་དེ། ཤེས་པ་མ་རེད་ཟེར་བ། མ་རེད་བ། ཆོས་ཉིད་རྗེས་ཐོབ་བག་ཆགས་དེ་བཞག་རེད་གསུངས་རོ། རེད་བ་ནི། ད་དེ་འདྲའི་ཆོས་ཉིད་རྗེས་ཐོབ་བག་ཆགས་དེ་རྣམ་ཤེས་ངོ་བོར་འགྲོ་ཡ་ཡོད་རེད་ཟེར་གོ་ར། རྣམ་ཤེས་ངོ་བོར་འགྲོ་ཡ་མེད། ད་ད་གིན་ནས་ལབ་ཚར་སོང་དེ་ད་གར། རྣམ་མཁྱེན་ཟེར་མེད་ད། རྣམ་ཤེས་ངོ་བོར་འགྲོ་ཡ་ཡོད་རེད་བ། མེད་ལབ་དེ་རེད་ཟེར། དེ་མ་འགྲོ་ན་ཟག་མེད་ཡེ་ཤེས་ངོ་བོར་འགྲོ་ཡ་མེད་ཨ་ད། མེད་ཟེར་ལབ་དེ་རེད་ཟེར། ཡ་ཅི་ཟེར་ན་ཟག་མེད་ཡེ་ཤེས་ས་བོན་མ་རེད་ད་ལྟ། རྣམ་མཁྱེན་ཟེར་དེ་ངས་ཁྱབ་པ་མེད། ཐ་དུས་ཐེག་པ་གསུམ་དྲུག་ལ་ཁྱབ་པ་མེད་ལ། ཁ་པར་ནང་ལབ་དགོས་འདུག་དེ་བཞིན་ཕ་གིའི་སྒྲ་འཇུག་ནང་ཚུད་མ་རེད། རྒན་རྒྱ་བ་དགེ་བཤེས་ད་དགེ་བཤེས་ལ་གསན་ཡག་པོ་ཅིག་གསན་ཨ། ཨ་ལེ་རོ། དེ་འདྲའི་ཆོས་ཉིད་རྗེས་ཐོབ་བཞག་རྒྱུ་གི་བག་ཆགས་ཅིག་འདུག་བ། ཟག་མེད་ཡེ་ཤེས་མ་ཡིན་མཁན་དེ། ད་དེ་ཟག་མེད་ཡེ་ཤེས་སྐྱེ་རུང་སྐྱེ་ག་རེ་ཟེར་སྐྱེ་བྱེད་ཀྱི་ནུས་པ་རེད་ལབ་སོང་བ། ཁྱབ་པ་མ་བྱུང་ཟེར། སྐྱེ་བྱེད་རེད་བ། ཁྱབ་པ་མ་བྱུང་ཟེར། སྐྱེ་བྱེད་རེད་བ། ད་སྐྱེ་བྱེད་ཡིན་དུས་སྐྱེ་གི་རེད་བ། ནམ་ཞིག་གི་ཚེ་ན། སྐྱེ་གི་རེད་བ་ནི། སྐྱེ་གི་རེད་བ། ད་དེ་འདྲའི་བག་ཆགས་དེ་རྣམ་ཤེས་ངོ་བོར་འགྲོ་ཡ་འདུག་བ། དགོས་མ་རེད་དེ། སྐྱེ་བྱེད་ཡིན་ན་དེ་ངོ་བོར་འགྲོ་དགོས་མ་རེད་ཟེར་ཨ་ཙི། ཟེར་མེད་ད། རྣམ་ཤེས་ངོ་བོར་འགྲོ་ཡ་འདུག་བ་ཟེར། མི་འདུག་ཟེར། རྣམ་ཤེས་ངོ་བོར་འགྲོ་ཡ་ཡོད་ད་ཟག་མེད་ཡེ་ཤེས་ངོ་བོར་འགྲོ་ཡ་ཡོད་པའི་ཕྱིར། རྟགས་མ་གྲུབ་ལ་ཡིན། ཟག་མེད་ཡེ་ཤེས་ངོ་བོར་འགྲོ་ཡ་མེད་ཨ་ད། འདོད་ལ་ཡིན། ཨ་ནི་ཟག་མེད་ཡེ་ཤེས་སྐྱེ་བྱེད་ཀྱི་ནུས་པ་མ་ཡིན་པར་ཐལ། ཅི་ཕྱིར། སྐྱེ་བྱེད་མ་ཡིན་པར་ཐལ། ཅི་ཕྱིར། སྐྱེ་བའི་དུས་ཅི་ཡང་མེད་པའི་ཕྱིར། སྐྱེ་བའི་དུས་མེད་ཨ་ད། དུས་ཡོད་ཨ་ད། འདོད། དེའི་ཚེ་སྐྱེ་ཨ་ད། དེའི་ཚེ་སྐྱེ་ཨ་འདོད། སྐྱེ་བའི་དུས་ཡོད་ཨ་ད། སྐྱེ་བའི་དུས་ཡོད། སྐྱེ་ཡ་ཅིག་འདུག་ཨ། སྐྱེ་བའི་དུས་ཡོད་ན་འདི་ངོ་བོར་འགྲོ་བའི་དུས་ཡིན་པས་ཀྱང་མ་སྐྱེ་བའི་དུས་ཡོད་ན་སྐྱེ་ཡ་ཅིག་ཡོད་རེད་བ། དེ་ནི། སྐྱེ་ཡ་ཡོད་རེད་ཟེར་ཨ་ཙི། རུ་གུ་ར་ལ་སྐྱེ་ཡ་མེད་བ། ཟག་མེད་ཡེ་ཤེས་སྐྱེ་ཡ་མེད་ག་རེ་བྱས་ནས། ཨ་ཙི། གཅིག་པ་གཅིག་རྐྱང་རེད་བ། བསམ་བློ་དཔེར་ན་བུམ་པ་བཟོ་མཁན་གྱི་གང་ཟག་དེ་བུམ་པ་དེ་སྐྱེ་བའི་ནུས་པ་བུམ་པ་སྐྱེ་གི་རེད། སྐྱེ་བའི་དུས་ཡོད་རེད། གང་ཟག་དེ་བུམ་པའི་ངོ་བོར་འགྲོ་གི་མ་རེད་བ་ཡ། འདི་བསམ་བློ་བཏང་ད། ཟག་མེད་ཡེ་ཤེས་ཀྱི་ས་བོན་ཟེར་ཏེ་ཟག་མེད་ཡེ་ཤེས་ཀྱི་ངོ་བོ་གསལ་པོ་བཟོ་དགོས་ས་ད་མ་གཏོགས་ངས་གསལ་པོ་བཟོ་ཐུབ་ས་མ་རེད་ཁྱོད་དེ། རྣམ་ཤེས་གནས་ཅན་ནང་ལ་འདི་གསུངས་འདུག་བ། འདི། སེམས་ཅན་རྣམས་ཀྱི་སེམས་ཀྱི་སྟེང་ནས་དྲི་མ་བྲལ་རུང་དང་འཕགས་པའི་རྟོགས་པ་སྐྱེ་རུང་གི་ནུས་པ་ཡོད་པའི་རིག་པ་དྲུག་ལ། དེ་ནི་ཐོས་པའི་རྐྱེན་གྱིས་བཞག་ཅིང་ཐོས་པའི་རྐྱེན་གྱིས་གསོ་བར་བྱེད་པ་ཡིན་པས་ཡང་དག་པར་བླ་མ་ལ་ཅིག་རིགས་ཞེས་བྱ་བ་གནས་གྱུར་མཐར་ཕྱིན་པ་ནི་གཟུགས་ཀྱི་སྐུར་འགྱུར་རུང་དེ་ནི་ཡིན་ལ། དེ་ནི་སེམས་ཙམ་པ་རྣམས་ཀྱི་རང་བཞིན་གནས་རིགས་སུ་བཞག་ལ། རྣམ་ཤེས་གནས་ཅན་དེ་རྩ་འགྲེལ་དེ་243ལ་འདུག་ལགས་སོ་ལགས་སོ། ད་ལྟ་རྒན་གྱིས་འདི་གསུངས་སོང་བ། འདི་འདུག་བ། འཇོག་བྱེད་ཀྱི་ཤེས་པས་བཞག་པ་མ་ཡིན་པ་ཡིན་ཏེ་ཆོས་ཉིད་ཀྱིས་ཐོབ་པ་ལ་གསུངས་བ། འདི་ཆོས་ཉིད་ཀྱི་སྟོབས་ཀྱིས་ཐོབ་པ་ལ་དགོས་ཡ་དེ། འཇོག་བྱེད་ཤེས་པ་ལ་འཇོག་བྱེད་ཤེས་པས་བཞག་པ་མ་ཡིན་པའི་བག་ཆགས་ཡིན་ཙང་ཆོས་ཉིད་སྟོབས་ཀྱིས་ཐོབ་པ་འདི་གོ་ད་ག་རང་རེད། འཇོག་བྱེད་ཤེས་པས་བཞག་པ་མ་ཡིན་པའི་བག་ཆགས་ཡིན་ཙང་ཆོས་ཉིད་ཀྱིས་ཐོབ་པ། འོ་དེ་རེད། ཨ་ནི་རྗེས་འཇུག་གི་རིགས་དེ་ཆོས་ཉིད་ཀྱིས་ཐོབ་པ་རེད་བས། ག་རེ་ཟ། རྗེས་འཇུག་གི་རིགས། ཆོས་ཉིད་དུ་རྗེས་འཇུག་གི་རིགས། རྗེས་འཇུག་གི་རིགས་ཆོས་ཉིད་ཀྱིས་ཐོབ་པ་རེད་བས། རེད་རེད་རེད་རེད། ཐོས་པའི་དོན་གྱིས་ཐོས་པའི་རྐྱེན་གྱིས་གསོས་བཏབ་མ་བཏབ་ཀྱི་ཁྱད་པར་རེད་མ་གཏོགས་ཆོས་ཉིད་ཀྱིས་རྟོགས་པ་གཅིག་པ་གཅིག་རྐྱང་རེད། རེད། རྗེས་རིགས་ལ་ཆོས་ཉིད་ཀྱིས་ཐོབ་པ་མེད་པའི་ཕྱིར་ཏེ། ཆོས་ཉིད་ཀྱིས་ཐོབ་པའི་དོན་ཡོད་པའི་ཕྱིར་ལབ་རེད་བ། ག་རེ་ཟ། ད་ལྟ་ང་ཚོ་ཨ་ནི་ཀུན་གྱི་མཐའ་ཕྲེང་ཡོད་བ། ཀུན་གྱི་མཐའ་ཕྲེང་ནང་ལོགས་ལ། ཨ་ནི་རྗེས་འཇུག་གི་རྗེས་རིགས་ལ་ཆོས་ཉིད་ཀྱིས་ཐོབ་པ་མེད་པའི་ཕྱིར་ཏེ་ཟེར། རྗེས་འཇུག་གི་རིགས་ལ། རྗེས་རིགས་ལ་ཆོས་ཉིད་ཀྱིས་ཐོབ་པ་མེད་པའི་ཕྱིར་ཏེ། ཆོས་ཉིད་ཀྱིས་ཐོབ་པའི་དོན་ཡོད་པའི་ཕྱིར་ཟེར། ཆོས་ཉིད་ཀྱིས་ཐོབ་པ་ཟེར་ན་ག་རེ་ཟེར་དགོས་རེད། དོན་དག་ཁོ་རང་རྒྱས་ བྱས་ཙང་ངས་ཆོས་ཉིད་ཀྱིས་ཐོབ་པ་ཟེར་དུས་འཇོག་བྱེད་ཤེས་པས་བཞག་པའི་མིང་གི་བག་ཆགས་ཡིན་ཙང་འདི་རེད་ཟེར། བྱས་ཙང་ཆོས་ཉིད་ཀྱིས་ཐོབ་པ་ཟེར་དེ་ཐོས་སོགས་གང་ཡང་གསོས་མ་བཏབ་པ་དེ་འདྲས་ཅིག་མ་རེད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 ། གསོས་མ་བཏབ་སྐད་ཆ་མ་རེད་ཟེར། ཁོ་རང་བག་ཆགས་ཁོ་རང་ང་ཚོ་ནམ་རྒྱུན་བག་ཆགས་བག་ཆགས་ལབ་པའི་སྐབས་ལ་ཡང་ཤེས་པས་འཇོག་བྱེད་ཤེས་པས་བཞག་པའི་ཡིན་ཙང་དེའི་རྩ་ནས་བག་ཆགས་ལབ་དགོས་རེད་བ། ཆོས་ཉིད་ཀྱིས་ཐོབ་པ་ཟེར་འོང་དུས་ཆོས་ཉིད་ཀྱིས་ཐོབ་པ་ཟེར་གྱི་འདུག་བ། ཆོས་ཉིད་ཀྱིས་ཐོབ་པ་ལ་དེ་དེ་འདྲ་ཡིན་ས་མ་རེད། འཇོག་བྱེད་ཀྱི་ཤེས་པས་བཞག་པ་མ་ཡིན་པ་ཙམ་ཡིན་ས་མ་རེད་ད། འཇོག་བྱེད་ཤེས་པ་ལ་ལྟོས་མ་བྱེད། འཇོག་བྱེད་ཤེས་པས་བཞག་པའི་བག་ཆགས་མིན་ཙང་ཆོས་ཉིད་ཐོབ་དུས་ད་ག་རང་རེད་མ། དེ་ལ་ཐོས་པ་གི་རྩལ་རག་ཡ་གི་ཡོད་མ་རེད་དེ་ལ། བྱས་ཙང་ད་ནི་དེ་ལབ་པ་ཡིན་ན། རྒན་ཕུན་ཚོགས་བསྟན་འཛིན། རྒན་ཕུན་ཚོགས་བསྟན་འཛིན། དེ་འགལ་འགྲོ་གི་ཡོད་རེད། རྒན་ཕུན་ཚོགས་བསྟན་འཛིན་ལགས། ལོ་ལོ་ལོ། རྒན་གྱིས་དེ་ད་ལྟ་ཟག་མེད་ཡེ་ཤེས་ས་བོན་དེ་བག་ཆགས་ཡིན་གསུངས་རེད་བ། བག་ཆགས་རེད། བག་ཆགས་རེད། ཨ་ནི། འགག་ལ་མངོན་དུ་བཞག་པའི་ནུས་པ་ཡིན་པར་ཐལ། ལོ་རྒན། འགག་ལ་མངོན་དུ་བཞག་པའི་ནུས་པ་ཡིན་པར་ཐལ་ཟེར། འགག་ལ་མངོན་དུ་བཞག་པའི་ནུས་པ་ཡིན་པར་ཐལ་ཟེར་ན་ཅིའི་ཕྱིར། བག་ཆགས་ཡིན་པའི་ཕྱིར། ཐལ་བ་མ་བྱུང་། བག་ཆགས་དོན་འདི་རེད་བ་ནི། འགག་ལ་མངོན་དུ་བཞག་པ་ནི་བཞག་པའི་དེ་ཤེས་པའི་བག་ཆགས་འཇོག་སྟངས་དེ་སྐད་ཆ་རེད། བག་ཆགས་འཇོག་པའི་དུས་དེ་སྐད་ཆ་བྱེད་དགོས་རེད་མ་གཏོགས། བག་ཆགས་ཡིན་ན་ཐལ་བ་ཡོང་ག་རེ་ཟེར་ན། འགག་ལ་མངོན་དུ་བཞག་པའི་ནུས་པའོ་ཟེར་བ་ནི། འདི་ཤེས་པས་བཞག་པའི་བག་ཆགས་གསུང་དགོས་རེད་རྒན། བག་ཆགས་གང་ག་སྐད་ཆ་མ་རེད། ཨ་ནི་བག་ཆགས་ཀྱི་དོན་བཤད་དུས་འགག་ལ་མངོན་དུ་གྱུར་པའི་བག་ཆགས་དོན་བཤད་མ་རེད་པས། མ་རེད་མ་རེད་མ་རེད། བག་ཆགས་དོན་ག་རེ་ནི། དེ་མ་རེད། ཤེས་པས་བཞག་པའི་བག་ཆགས་ཀྱི་བཞག་སྟངས་དེ་འདྲ་རེད་ཟེར་བ་རེད་མ་གཏོགས། བག་ཆགས་འཇོག་པའི་དུས་དང་དེ་བཞག་དགོས་རེད་མ་གཏོགས། ད་ལྟ་རིགས་ལ་བག་ཆགས་བཞག་ཚེ་བག་ཆགས་དེ་དེ་འདྲ་མ་རེད། ད་འགྲིག་སོང་། རྒན་འདི་གསན་ཨ། ད་ལྟ་རྒན་ད་ལྟ་ཟག་མེད་ཡེ་ཤེས་ས་བོན་འདི་རྒན་ད་ལྟ་གྲྭ་པ་མཆོག་གིས་གསུང་ཡ་དེ་ད་ ཟག་མེད་ཡེ་ཤེས་ས་བོན་འདི་ཐོག་མ་མེད་པ་དུ་རྒྱུད་དུ་ཡོང་རེད་བ་རྒན། ཁྱབ་པ་མ་བྱུང་ཟེར་མཁན། ཐོག་མ་མེད་པ་དུ་རྒྱུད་དུ་ཡོང་ན་ཁོ་ཤེས་པ་ཅིག་དང་འབྲེལ་ནི་ལས་རེད། ཤེས་པ་ཅིག་དང་མ་འབྲེལ་ནི་ལས་རེད། ཤེས་པ་འབྲེལ་དགོས་རེད་མ་གཏོགས་འགྲོ་ས་ཡོད་མ་རེད་ད། ད་ཁོ་ག་དུས་ཡིན་ན་ཤེས་པའི་ངོ་བོ་ཞིག་ནི་གསལ་ཡོད་མ་རེད་བ། ཁྱབ་པ་མ་བྱུང་ཟེར། ཨོ་ཤེས་པའི་ངོ་བོ་གསལ་མེད་ཨ་ད། ཡོད་མ་རེད་ཡོད་མ་རེད། རང་རྐྱེན་རྣམ་མཁྱེན་ངོ་བོ་གསལ་མེད་ཨ་ད། རྣམ་མཁྱེན་རེད་ཡ་ཡོད་མ་རེད་ད། རང་རྐྱེན་རང་འབྲས་རྣམ་མཁྱེན་རེད་མེད་ཨ་ད། འདོད། ད་གིན་ཡོད་ཟེར་ལབ་སོང་ཨ། མེད་མེད། རྣམ་མཁྱེན་ངོ་བོ་འགྲོ་མེད། རང་འབྲས་རྣམ་མཁྱེན་ངོ་བོ་འགྲོ་ཡོད་ལབ་སོང་ཨ་ད་གིན། ད་ལྟ་རྒན་ཐུབ་བསྟན་གྲགས་པ་གིས་ད་གཅིག་བྱས་ད་གཅིག་བྱས་ད་གཅིག་བྱས། ད་རྣམ་མཁྱེན་ངོ་བོ་གྲུབ་ན་ཁོ་སངས་རྒྱས་འཕགས་པའི་རྒྱུད་ལ་ཁོ་སངས་རྒྱས་རེད་བ། ཁོ་སངས་རྒྱས་རེད་བ། ཁྱབ་པ་མ་བྱུང་། སངས་རྒྱས་ཡིན་ན་གདུལ་བྱའི་སྐུ་རེད་བ། གདུལ་བྱའི་སྐུ་རེད། གདུལ་བྱའི་སྐུ་ཡིན་དུས་ག་ལ་ད། སྤྲུལ་སྐུ་ལོངས་སྐུ་གང་རུང་ནི་ཡིན་ཟེར་ན་འགྲིག་པ་ད། དེ་དགོས་མ་རེད་རྒན། དགོས་མ་རེད། ལྡན་མིན་འདུ་བྱེད་ངོ་བོ་གི་སྐུ་མང་པོ་ཡོད་རེད། དེ་འདྲའི་ཕར་ཚིག་ཅིག་སྐུ་རེད་ཟེར་ལབ་རྒྱུ་རེད་མ་གཏོགས། ཡིན་ན་སྐུ་ཡིན་ན་ལོངས་སྐུ་སྤྲུལ་སྐུ་ཨ་ནི་དེ་འདྲ་ཡོང་མ་རེད། ད་ཁོ་སངས་རྒྱས་ས་ལ་འགྲོ་དུས་ག་ལ་ཁོ་ཟག་མེད་ཡེ་ཤེས་ས་བོན་དེ་འདྲ་ཟག་མེད་ཡེ་ཤེས་ས་བོན་དེ་དེ་རེད་པས། ད་དེ་ཡིན་ད། སངས་རྒྱས་ས་ཀྱི་སླེབས་དུས་ད་ཟག་མེད་ཡེ་ཤེས་ས་བོན་ངོ་བོ་གནས་དེ་རེད་པས། ལའོ། སངས་རྒྱས་ས་ལ་སླེབས་དུས་ཟག་མེད་ཡེ་ཤེས་ས་བོན་ངོ་བོ་གནས་དེ་རེད་པས། སངས་རྒྱས་ས་ལ་སླེབས་དུས་ནུས་པའི་ནུས་པ། ད་ལྟ་ཟག་མེད་ཡེ་ཤེས་ས་བོན་ངོ་བོ་གནས་དེ་རེད་པས། ད་ད་འདི་དཀའ་ལས་ཁག་པོ་འདུག་ག། སངས་རྒྱས་ས་ལ་སླེབས་དུས་ད་ལྟ་ཟག་མེད་ཡེ་ཤེས་ས་བོན་ཡིན་ཟེར་ན། ད་འདི་ཕལ་ཆེར་འདི་མང་པོ་ཞིག་རྩོད་གྲུབ་སོང་ང་། ད་འདི་རྒན་རྣམ་པ་ཚོས་ག་ཚོད་གསུངས་ཚར་ཡོད་ཞེ་དྲག་ཡོད་ག་མ་སོང་། ག་རོ་ཞིག་གསུངས་ཚར་སོང་། ད་འདི་ཡིན་རྒྱུ་དེ་ཤོག་གུ་དེ་བཤད་ན་ཤོག་གུ་10པ་དེ་རེད་འདུག་བ། ཕར་ཕྱིན་སྤྱི་དོན་ཤོག་གྲངས་202ནང་ལ་གསུངས་བཞག་པ་དེ་མངོན་པའི་མདོ་ལས་ཟེར་གསུངས་འདུག་བ། མངོན་པའི་མདོ་ལས། ད་བྱང་ཆུབ་སེམས་དཔའ་རྣམས་ཀྱི་རིགས་དེ་ནས་ཟེར་གང་ལྟར་འདི་ག་དུ་ཐག་བཅད་པ་ལ་ས་བཅད་བཞི་ཡིན་པ་ཡོད་པའི་ཕྱིར། སེམས་ཙམ་པའི་ལུགས་བཤད་པ་ཟེར་དེ་རེད་འདུག་བ། འོ་དེ་ནས་བྱས་སེམས་ཙམ་པའི་ལུགས་བཤད་པ་ལ་ཡོང་དུས། ཆོས་མངོན་པའི་མདོ་ལས་བྱང་ཆུབ་སེམས་དཔའ་རྣམས་ཀྱི་རིགས་དེ་ནི་ཐོག་མ་མེད་པའི་རྒྱུ་དང་ཆོས་ཉིད་ཀྱིས་སྟོང་པའི་སྐྱེ་མཆེད་དྲུག་གི་སྐྱེ་བ་གང་ཡིན་པ་དེ་ཟེར་དེ་རེད་བ། དེ་རང་བཞིན་གནས་རིགས་བསྟན་པའི་ཚིག་རེད་བ། རང་བཞིན་གནས་རིགས། རང་བཞིན་གནས་རིགས་སྟོན་པའི་ཚིག་རེད་མ་གཏོགས་རྒྱན་འཇུག་རིགས་སྟོན་པའི་ཚིག་མ་རེད། ད་རྒྱན་འཇུག་རིགས་དང་རང་བཞིན་གནས་རིགས་གཉིས་ཀ་ལ་ཟག་མེད་ཡེ་ཤེས་ས་བོན་ཞེས་གསུངས་ཡོད་རེད་བ། དཔེར་ན་ག་རེ་རེད་ཟེར་ན་ཟག་མེད་ཡེ་ཤེས་ཀྱི་ས་བོན་གང་ཞིག་སེམས་ཅན་གྱི་རྒྱུད་ཀྱི་གསུངས་པ་རེད་བ། སེམས་ཅན་རྒྱུད་ཀྱི་ཟག་མེད་ཡེ་ཤེས་ཀྱི་ས་བོན། ཐོས་སོགས་ཀྱི་རྐྱེན་གྱིས་གསོས་མ་བཏབ་པ་དེའི་ཚེ་ནི་ག་ཡིན། རང་བཞིན་གནས་རིགས་བྱས། ཐོས་སོགས་ཀྱི་རྐྱེན་གྱིས་གསོས་བཏབ་པ་དེའི་ཚེ་ནི་རྒྱན་འཇུག་རིགས་ཡིན་ཟེར་དེ་གསུངས་ཡོད་པ་བྱས། ད་ད་ལྟ་ངས་དེ་ག་རེ་ཞུ་བ་རེད་ཟེར་ན་དེ་ཡིན་ད། དེ་ནི་དྲི་བ་དེ་ལ་གཞི་བཟུང་བྱས་ནས་ཞུས་པ་ཡིན་ན། ཐོག་མ་མེད་པ་ནས་སྐྱེ་བ་ཆོས་ཉིད་སྐྱེ་མཆེད་དྲུག་གི་སྐྱེ་བ་ཞེས་ཁྱད་ཆོས་གསུམ་གསུངས་ན་རིགས་ཀྱི་མཚན་གཞི་ཟག་མེད་ཡེ་ཤེས་ས་བོན་ལྟ་བུ་ལ། ཁྱད་ཆོས་དང་པོ་གཉིས་ཚང་ཚུལ་ག་རེ་ཡིན་ཟེར་ལབ་ར། འདི་ག་རེ་ཟེར་བ་རེད། དྲི་བ་བཏང་མཁན་དེ་ལ་མ་ཅིག་ལབ་ན་ལ་དང་པོ། ཟག་མེད་ཡེ་ཤེས་ཀྱི་ས་ག་ས་མ་ལ། ལྟ་བུ་ལ་ཁྱད་ཆོས་དང་པོ་གཉིས་ཟག་མེད་ཡེ་ཤེས་ཀྱི་ས་བོན་ལྟ་བུ་ལ་ཟེར་ལབ་ར། ཟག་མེད་ཡེ་ཤེས་ཀྱི་ས་བོན་ཡིན་ཚད་ལ་ཁྱད་ཆོས་དང་པོ་གཉིས་ཚང་དགོས་ཡ་ཡོད་ཀྱི་མ་རེད་དྲན་གི། དཔེར་ན་ཟག་མེད་ཡེ་ཤེས་ཀྱི་ས་བོན་དེ་ལ་དེ་གཉིས་ཡོང་ཆོག་གི་རེད་བསམ་གི། རང་ཆས་སུ་ཡོད་དེ་ངས་གློ་བུར་གྱི་ད་སེམས་ཅན་གྱི་རྒྱུད་ཀྱི་ཤེས་པ་ཡིད་ཀྱི་ཤེས་པ་གི་སྟེང་དུ་ཤེས་པ་ད་ཡིན་གཅིག་མིན་གཅིག་ཡིད་ཀྱི་ཤེས་པ་གཅིག་པོ་བཞག་དགོས་ཀྱི་ཡོད་ས་མ་རེད། མདོར་ན་ཞེས་གསུངས་ཡོད་པ། གསེར་ཕྲེང་ནང་ལོགས་ལ་མདོར་ན་སྐྱེ་མཆེད་དྲུག་ཟེར་ཡང་སེམས་ཅན་གྱི་ཤེས་རྒྱུད་ཁམས་དང་སྐྱེ་གནས་སོགས་གང་དུ་ཡང་བར་མ་ཆད་དུ་འཇུག་པས། ཨ་ནི་ག་རེ་ཟ། འཇུག་པའི་སྟེང་གི་ད་ག་རེ་ཟ། བྱང་ཆུབ་ཐོབ་པའི་ནུས་པ། དོན་བྱེད་པའི་རྫས་སུ་ཡོད་ཀྱང་ད་གང་ཅི་བྱང་ཆུབ་ཐོབ་རུང་གི་ད་ནུས་པ་ཅིག་ཡོད་རེད་བ། འོ་འདི་ལ་ཟེར་གི་རེད་ཟེར་འདི་གསུངས་ཡོང་གི་འདུག་བ། འོ་འདི་གསུངས་གི་འདུག་བ། ད་འདི་ཟེར་ཡོང་དུས་ད་གང་ལྟར། ཟག་མེད་ཡེ་ཤེས་ཀྱི་ས་བོན་ཟེར་ནས་གསུང་ཡས་དེ། དེ་འདྲ་ཞིག་ལ་ཟེར། ད་དེ། དེ་ལ་དེ་ཡོད་ས་རེད། ག་རེ་ཟེར་དགོས་རེད། བག་ཆགས་ཡིན་ངེས་གཅིག་བྱས། བག་ཆགས་མ་ཡིན་ངེས་གཉིས་བཞག་ཆོག་གི་རེད་བསམ་ངའི་བསམ་པ། རེད་བ། ཟག་མེད་ཡེ་ཤེས་ཀྱི་ས་བོན་དེ་ལ་བག་ཆགས་ཡིན་ངེས་བཅས་ཡོད་རེད། བག་ཆགས་མ་ཡིན་ངེས་བཅས་གཉིས་ཡོད་རེད། བག་ཆགས་ཡིན་ངེས་ཡོད་རེད། དཔེར་ན་སྟོང་ཉིད་རྟོགས་པའི་རྗེས་དཔག་གིས་བཞག་པའི་བག་ཆགས་དེ་ཟག་མེད་ཡེ་ཤེས་ཀྱི་ས་བོན་མ་ཡིན་པའི་རྒྱུ་མཚན་གྱིས་མེད་པ། དཔེར་ན་བྱང་སེམས་ཚོགས་ལམ་པའི་རྒྱུད་རེད་བ། ཡང་ན་ཉན་ཐོས་ཚོགས་ལམ་པའི་རྒྱུད་ཀྱི་ལབ་ན་འགྲིག་གི་རེད་བ། སྟོང་ཉིད་རྟོགས་པའི་རྗེས་དཔག་གིས་བཞག་པའི་བག་ཆགས་ཡོད་རེད། དེ་ཟག་མེད་ཡེ་ཤེས་ཀྱི་ས་བོན་ཆགས་ཀྱི་རེད་བ། འོ་དེ་རེད་བ། འོ་དེ་འདྲ་ཟེར་བྱས་ད། ཨ་ལས་དང་པོ། ཟག་མེད་ཡེ་ཤེས་ཀྱི་ས་བོན་ལྟ་བུ་ལ་ཁྱད་ཆོས་ཟེར་དེ་ག་རེ་ཟེར་གྱི་ཡོད། ཟག་མེད་ཡེ་ཤེས་ཀྱི་ས་བོན་རང་ལྡོག་པ་ལབ་ན་ཕན་ཐོགས་ཡོད་མ་རེད། ཟག་མེད་ཡེ་ཤེས་ཀྱི་ས་བོན་གང་ཞིག་ལ་ཐོས་སོགས་ཀྱིས་གསོས་མ་བཏབ་པ་ལྟ་བུ་བྱས་པ་ཡིན་ན་ནི་འགྲིག་གི་ཡོད་རེད། དེ་ག་རེ་ཟེར་ན་ཁོ་ཆོས་ཉིད་ཀྱི་སྟོབས་ཀྱིས་ཐོབ་པ་ཆགས་ཀྱི་རེད་བ། ཐོག་མ་མེད་པ་ནས་རྒྱུད་དུ་ཡོད་པ་ཆགས་ཀྱི་ཡོད་རེད་བ། དེ་འགྲིག་གི་ཡོད་རེད། ད་དེ་ནས་འཕགས་པའི་ཟག་མེད་ཡེ་ཤེས་ཐོབ་པའི་ཚེ་ད་དུང་ཟག་མེད་ཡེ་ཤེས་ཀྱི་ས་བོན་ཡོད་ན་མེད་ཟེར་ཅིག་ཟེར་ཡོད་དེ་ཏོག་ཙམ་ཁྱད་པར་ཡོད་རེད་བསམ་གི། ང་རང་ཚོས་མཐའ་དཔྱོད་ནང་ལ་མཚན་ཉིད་བཞག་འདུག་བ། དེ་རྟགས་གསལ་དེ་གསར་པ་རེད་ཤག་འཕགས་པའི་ཟག་མེད་ཡེ་ཤེས་ཐོབ་པའི་ཚེ་ད་དུང་ཟག་མེད་ཡེ་ཤེས་ཀྱི་ས་བོན་ཡོད་དམ་མེད་ཅེས་གསུངས་འདུག་བ། དེ་དཔྱད་པ་དེ་དེ་ང་ཚོ་དེ་ཕར་ཕྱིན་གྱི་མཐའ་དཔྱོད་ཡིན། མཐའ་དཔྱོད་གོ་བ་འདུག་མཐའ་དཔྱོད་ནང་ལ་སེམས་ཙམ་པའི་ལུགས་ཀྱི་རང་བཞིན་གནས་རིགས་རྒྱན་འཇུག་རིགས་མཚན་ཉིད་བཞག་ཡོང་དུས་ཟག་མེད་ཡེ་ཤེས་ས་བོན་གང་ཞིག་ཡོད་ས་མེད། སངས་རྒྱས་ཀྱི་སྐུ་འགྱུར་རུང་གི་རིགས་གང་ཞིག་དེ་གསུངས་ཡོད་བསམ་གི། སངས་རྒྱས་ཀྱི་སྐུ་འགྱུར་རུང་གི་རིགས་གང་ཞིག་ཐོས་པའི་རྐྱེན་གྱིས་གསོས་མ་བཏབ་པ་དེ་རང་བཞིན་གནས་རིགས་མཚན་ཉིད། སངས་རྒྱས་སྐུ་འགྱུར་རུང་གི་རིགས་གང་ཞིག་ཐོས་སོགས་རྐྱེན་གྱིས་གསོས་བཏབ་པ་དེ་རྒྱན་འཇུག་རིགས་ཀྱི་མཚན་ཉིད་ཡིན་ཞེས་སེམས་ཙམ་པའི་ལུགས་དེ་འདྲ་ཞིག་ཡོད་བསམ་གི། བྱས་ཙང་སངས་རྒྱས་སྐུ་འགྱུར་རུང་གི་རིགས་གང་ཞིག་གསུངས་པ་མ་གཏོགས་ཟག་མེད་ཡེ་ཤེས་ས་བོན་གང་ཞིག་གསུངས་ཡོད་མ་རེད། མཚན་ཉིད་དངོས་གནས་མར་བཞག་ཡོང་དུས། འོ་དེ་གཅིག་ལྟ་ཡས་འདུག་བསམ་གི། བྱས་ཙང་ད། ཟག་མེད་འཕགས་པའི་ཟག་མེད་ཡེ་ཤེས་ཐོབ་པའི་ད་དུང་ཟག་མེད་ཡེ་ཤེས་ས་བོན་ཡོད་དམ་མེད་ཟེར་གསུང་གི་འདུག་བ། ད་ཟག་མེད་ཡེ་ཤེས་ཀྱི་ས་བོན་ཡོད་དམ་མེད་ཟེར་ཨ་ལས། ཟག་མེད་ཡེ་ཤེས་ཀྱི་ས་བོན་ཡོད་རེད་པས་ཡོད་མ་རེད། ཟག་མེད་ཡེ་ཤེས་ཀྱི་ས་བོན་ཡོད་དམ་མེད། ཟག་མེད་ཡེ་ཤེས་ད། རྣམ་མཁྱེན་ཐོབ་ཚར་ནས་རྣམ་མཁྱེན་གྱི་ས་བོན་ཡོད་རེད་ཡོད་མ་རེད་ཟེར་བ་དེ་གཅིག་པ་རེད་ཆགས་འགྲོ་རེད་བ་ད། རྣམ་མཁྱེན་ཐོབ་ཚར་ནས་རྣམ་མཁྱེན་གྱི་ས་བོན་ཡོང་གི་རེད་ཡོང་གི་རེད་བ། འོ་དེ་ཟེར་གྱི་རེད་བ། དེ་གཅིག་པ་རེད་ཆགས་འགྲོ་གི་འདུག་ཟག་མེད་ཡེ་ཤེས་ཐོབ་ཟིན་པའི་འོག་རོལ་དུ་ཟག་མེད་ཡེ་ཤེས་ས་བོན་ཡོད་དམ་མེད། རྟགས་གསལ་བཏང་ན་རྟགས་གསལ་བཏང་ཡ་འདུག་བ། ད་ཨ་ནི་ངས་དེ་ཨ་ནི་དེ་གལ་ཆེ་མེད་དེ་ལ་ལན་ཐད་ཀར་རྒྱབ་དགོས་ཡ་མི་འདུག་བསམ་གི། དེ་ཁོ་རིགས་ལམ་ཐོག་ནས་མར་ཧ་གོ་འགྲོ་གི་རེད་བསམ་གི། ངས་ད་ལྟ་ཞུ་དགོས་ཡ་དེ་ང་རང་ཚོ་ཡིག་ཆ་ཡོད་རེད་བ། ཡིག་ཆ་ཁོ་རང་གི་ཐོག་ནས་མར་ཞུས་པ་ཡིན་ན་ཡིག་ཆ་ནང་ལོགས་ལ་ཟག་མེད་ཡེ་ཤེས་ས་བོན་གང་ཞིག་དེ་ཡོད་མ་རེད་དེ་ད་ལྟ་ཞུ་དགོས་ཡ་དེ། སེམས་ཅན་གྱི་རྒྱུད་ཀྱི་ཟག་མེད་ཡེ་ཤེས་ཀྱི་ས་བོན་ཐོས་པའི་རྒྱུད་ཀྱི་གསོས་བཏབ་པའི་ཚེ་རང་བཞིན་གནས་རིགས་དང་ཟེར་འདུག་དེ་དེ་ཡོད་རེད། དེ་ཕན་ཐོགས་མ་རེད། དེ་ཕན་ཐོགས་མ་རེད། མཚན་ཉིད་ད་དེ་མཚན་ཉིད་མཚན་ཉིད། དེ་ཕན་ཐོགས་མ་རེད། དེ་ཁ་ཐུག་རེད། དེ་ཁ་ཐུག་བཞག་ན་འགྲིག་གི་རེད། མཚན་ཉིད་ལ་ལྟོས་དང་། མཚན་ཉིད་དེ་འདི་རེད་རྒན། སངས་རྒྱས་ཀྱི་སྐུར་འཇུག་རུང་རིགས་གང་ཨོ་དེ་བ་དེ་བ་དེ་ཐོས་པའི་རྐྱེན་གྱིས་གསོས་མ་བཏབ་པ། རང་བཞིན་གནས་རིགས་ཀྱི་མཚན་ཉིད། ཨོ་དེ་སངས་རྒྱས་སྐུར་འཇུག་རུང་རིགས་གང་ཞིག་གསུང་དགོས་ཡ་དེ་གནད་འགག་ཡོད་རེད། ལགས་རེད་ལགས་རེད། ཨ་ནི་ གལ་སྲིད་དེ་གསུང་དགོས་མེད་པ་ཡིན་ན་ཟག་མེད་ཡེ་ཤེས་ས་བོན་གང་ཞིག་གསུངས་བཞག་ན་འགྲིག་འདུག་བ། དེ་མ་གསུངས་པ་བྱས་སངས་རྒྱས་སྐུར་འཇུག་རུང་རིགས་གང་ཞིག་གསུང་དགོས་ཡ་དེ་ལ་གནད་འགག་ཅིག་ཡོད་དགོས་རེད་ཟེར་བ་རེད། ངས་བྱས་ན་རེད་བ། དེ་གང་དེ་འགྲིག་ཡོད་རེད། སེམས་ཅན་གྱི་རྒྱུད་ཀྱི་ཟག་མེད་ཡེ་ཤེས་ས་བོན་རང་བཞིན་གནས་རིགས་ག་ལབ་ད། སེམས་ཅན་རྒྱུད་ཀྱི་ཟག་མེད་ཡེ་ཤེས་ས་བོན་ཐོས་པའི་རྐྱེན་གྱིས་གསོས་མ་བཏབ་པའི་ཚེ་རང་བཞིན་གནས་རིགས། དེ་གསོས་བཏབ་པའི་ཚེ་རྒྱུན་འཇུག་རིགས་སུ་རྣམ་བཤད་ལས་གསུངས་པས་གསུངས་འདུག་བ། དེ་འགྲིག་རེད་བ། དེ་ཁ་ཐུག་རེད། དེ་ཁྱེད་སྐྱོན་མི་འདུག་དེ་གཅིག་བྱས། ཏཱ་ལི་ཀོ་བ་དེ་ཚར་བ་བྱས་ན་ཡག་ས་དེ་མང་པོ་གོ་དེ་བྱས། ཨ་ནི། དེ་བྱས། འཕགས་པ་དེ་བཞིན་དུ་དེ་འདྲ་བའི་རིགས་ཟག་མེད་ཡེ་ཤེས་ངོ་བོ། ཟག་མེད་ཡེ་ཤེས་ངོ་བོ། ཟག་མེད་ཡེ་ཤེས་ཀྱི་ས་བོན་ལབ་པ་རེད་བ། ཟག་མེད་ཡེ་ཤེས་ཀྱི་ས་བོན་ཟེར་དུས། ད་དེ། ཟག་མེད་ཡེ་ཤེས་ངོ་བོར་གྱུར་པ་ཡོད་མེད་གང་ཡིན། ཡོད་ན་ག་རེ་ཟ། རྣམ་འགྲེལ་ལས་རྣམ་ཤེས་མེད་ན་ཞེས་སོགས་ད་དེ་གི་དེ་གི་དེ་དེ་འགྲིག་མ་གི་སྐྱོན་ཡོད་མ་རེད་བ། དཔེར་ན་བུམ་འཛིན་མིག་ཤེས་ཀྱི་བག་ཆགས་བུམ་འཛིན་མིག་ཤེས་ངོ་བོར་འགྱུར་ཡས་ཡོད་རེད་བ། ཨ་ལས། ཡོད་རེད་བ། དེ་ཡོད་པ་ཡིན་ན། སངས་རྒྱས་སྐུ་འགྱུར་རུང་གི་ནུས་པ་དེ་ཉིད་གཟུགས་སྐུར་འགྱུར་ཡས་དང་དེ་འདྲ་ཡོད་ཆོག་གི་རེད་བསམ་གི། དེ་གའི་སྐྱོན་གྱིས་མཐོང་མི་འདུག་རྣམ་ཤེས་མེད་པའི་རྣམ་ཤེས་ཀྱི་ཟེར་དེ་དེ་སྐྱོན་དེ་དེ་ལ་སྐྱོན་བཟོ་ཡས་མི་འདུག་དཔེར་ན་དེ་ལབ་ད། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཐོབ་པའི་ནུས་པ་ཅིག་ཡོད་རེད་བ། དེ་གཟུགས་སྐུའི་ངོ་བོར་འགྱུར་རུང་ཡིན། སྤྲུལ་སྐུ་དང་ལོངས་སྐུའི་ངོ་བོར་འགྱུར་རུང་ཡིན། ལབ་ཆོག་གི་རེད་བསམ་གི། ལབ་ཆོག་གི་རེད་བསམ་གི། འོ་དེ་བྱས། ཨ་ནི་རྣམ་ཤེས་མེད་པའི་རྣམ་ཤེས་ཀྱི་ཟེར་དེ་དེ་མ་རེད། གཟུགས་དེ་རེད་བ། གཟུགས་དེ་ཤེས་པའི་ངོ་བོར་འགྲོ་ཡ་མེད་པ་དེ་རེད་མ་གཏོགས་སྤྱིར་བཏང་རྣམ་ཤེས་མ་ཡིན་གྱི་རྣམ་ཤེས་ངོ་བོར་འགྲོ་ཡ་ཡོད་རེད། རྣམ་ཤེས་ཀྱི་བག་ཆགས་ཆོས་ཅན་རེད་བ། རྣམ་ཤེས་ཀྱི་བག་ཆགས་དེ་རྣམ་ཤེས་ངོ་བོར་འགྲོ་ཡ་ཡོད་རེད་བ། འོ་དེ་རེད། དེ་འགལ་གྱི་མི་འདུག་ཟེར་ན། ད་དེ་གསལ་པོ་རེད་ཅེས་འགྲིག་གི་འདུག་ངས་འདི་ཞུ་གི་ཡོད་ད། ནུས་པ་དེ་སྤྱིར་བཏང་ལྡན་མིན་འདུ་བྱེད་ཆགས་བསྡད་ཡོད་རེད་བ། ལྡན་མིན་འདུ་བྱེད་ཆགས་བསྡད་ཡོད་རེད། གང་ཟག་མ་ཡིན་པར་གྱུར་པའི་ལྡན་མིན་འདུ་བྱེད་ཆགས་བསྡད་ཡོད་རེད་བ། ཡོད་རེད། ད་ཡིན་ནའི་དེ་གང་ཟག་གི་ངོ་བོ་ལ་ཕར་འགྱུར་ཡས་ཡོད་ལབ་ན་འགྲིག་གི་རེད་བསམ་གི། བསམ་གི། འོ་དེ་འདྲ་རེད་ཅེས། འོ་དེ་བྱས། དེ་ནས་དེའི་གཞུག་ལ་ག་རེ་འདུག་ལ། གང་ཟག་ཆགས་ཟེར་ངོ་བོ་འགྱུར་ཡས་ཡོད། གང་ཟག་ཏུ་འགྱུར་ཡས་མེད། གང་ཟག་ཡིན་པར་འགྱུར་ཡས་མེད། གང་ཟག་ངོ་བོ་ལ་འགྱུར་ཆོག་རེད་བ། དཔེར་ན་འདི་བཞག་ན་འགྲིག་རེད་བ། ང་ཚོ་དེ་སྐྱེ་མཆེད་དྲུག་དེ་བཞག་ཡོད་རེད་བ། སྐྱེ་མཆེད་དྲུག་དེ་གང་ཟག་ངོ་བོ་ལ་འགྱུར་ཡས་ཡོད། སྐྱེ་མཆེད་དྲུག་དེ་ནི་སྐྱེ་མཆེད་དང་པོ་ལྔ་དེ་གང་ཟག་འགྱུར་ཡས་དེ་ཡོད་མ་རེད་བ། གང་ཟག་ཏུ་འགྱུར་ཡས་དེ་ཡོད་མ་རེད་བ། ངོ་བོ་ལབ་ན་འགྲིག་རེད་བ། ངོ་བོ་ལ་གང་ཟག་གི་ངོ་བོ་ལ་འགྱུར་ཡས་ཡོད། ཨ་ནི། ཨ་ལས་ངས་འདི་ཞིག་ལབ་ན། ས་བོན་མི་རྟག་པ་སྦྱོར། དང་པོ་འདི་ལབ་ན་ཡག་པོ་འདུག་ས་བོན་མི་རྟག་པ་དེ་མྱུ་གུ་ཉེར་ལེན་གྱི་རྒྱུ་ཡིན་ལབ་པ་ངས། ས་བོན་མི་རྟག་པ་སྦྱོར་བ། ས་བོན་མི་རྟག་པ་དེ་མྱུ་གུ་ཉེར་ལེན་གྱི་རྒྱུ་ཡིན་ལབ། ས་བོན་བྱས་པ་དེ་མྱུ་གུ་ཉེར་ལེན་གྱི་རྒྱུ་ཡིན། ས་བོན་འདི་དེ་བཤད་དགོས་ཡ་ཡོད་མ་རེད་བ། འོ་འདི་ལབ་དགོས་ཀྱི་འདུག་བ། རིགས་དེ་ཉིད་ལས་སངས་རྒྱས་ཀྱི་སྐུ་གསུམ་ཐོབ་པར་འདོད་པའི་དང་པོའི་སྒོ་ནས་དང་པོ་སྟེ། གཉིས་པ་ཡིན་ནའི་ཕྱི་མ་གཉིས་གསུངས་པ་རེད་བ། འོ་དེ་གི་རིགས་པའི་འགྲོས་དུ་ཕར་དེད་པ་ཡིན་ན། ས་བོན་གྱི། དཔེར་ན་ནས་ཀྱི་ས་བོན་མི་རྟག་པ་དེ་ནས་ཀྱི། རང་འབྲས་ནས་ཀྱི་མྱུ་གུ་གི་ཉེར་ལེན་རྒྱུ་ཡིན་ལབ་ན་འགྲིག་གི་འདུག་བསམ་གི། ད་ནས་ཁོ་རང་དེ་གསལ་པོ་རེད་ཆགས་འདུག་ར། ནས་ཀྱི་ས་བོན་དེ་རང་གི་འབྲས་བུ་ནས་ཀྱི་མྱུ་གུ་གི་ཉེར་ལེན་རྒྱུ་ཡིན་པ་དེ་ད་གསལ་པོ་རེད་བ། ད་དེ་ནང་བཞིན་ནས་ཀྱི་ས་བོན་གྱི་མི་རྟག་པ་བྱས་པ་སྐྱེ་བ་དེ་གའི་ཚང་མ་ལོ་རང་འབྲས་ནས་ཀྱི་མྱུ་གུ་ཉེར་ལེན་རྒྱུ་ཡིན་ལབ་ན་ཨ་ནི་ཏག་ཏག་ཆགས་འགྲོ་གི་འདུག་བསམ། དེ་བྱས་པ་ཡིན་ན་ད་ལྟ་དེ་ལ་སྐྱོན་མེད་དེ་ངས་རབ་ཅིག་མཐོང་གི་འདུག་དེ་བྱས་ཨ་ནི། ག་རེ། གཞན་ཡང་དེ་ལྟ་བུར་ཁྱད་ཆོས་གསུམ་པ་སྐྱེ་མཆེད་དྲུག་གི་ཁྱད་པར་ཇི་བཞིན་སྐྱེ་མཆེད་དྲུག་པ་ཉེར་བཞག་གསེར་ཕྲེང་ལས་སྐྱེ་མཆེད་དྲུག་པ་དྲུག་ཉེར་བཞག་སོགས། འོ་དེ་ཁྱད་མེད་དེ་འགྲིག་རེད་བ། ཁུ་དང་ཁུ་ཡི་འདོད་པ་དང་ཟེར་བ། ཁུ་དང་འབྲས། ཁུ་ཡི་འདོད་པ་དང་འབྲི་ཆེན་པོ་ཤེས་རབ་འབར་གྱི་འདོད་པ་དེ་རེད་བ། འོ་དེ། འབྲི་ཆེན་པོ་ཤེས་རབ་འབར་དང་ཁུ་གཉིས་ཀྱི་བཤད་སྟངས་ཏོག་ཙམ་དེ་འགྲིག་མི་འདུག་བ། སྐྱེ་མཆེད་དྲུག་གི་ཁྱད་པར་ཟེར་གསུང་སྟངས་དེ་ལ་ཁུ་བྱས་པ་ཡིན་ན། དབང་པོ་ལྔ་རིགས་ཡིན་པ་འཐད་ཀྱི་མ་རེད། སྐྱེ་མཆེད་དྲུག་པ་ཡིད་ཀྱི་སྐྱེ་མཆེད་ལ་བཞག་དགོས་ཀྱི་རེད་ཟེར་དུས་སྐྱེ་མཆེད་དྲུག་གི་ཁྱད་པར་ཟེར་དུས། ཡིད་ཀྱི་སྐྱེ་མཆེད་ཁོ་རང་ལ་བཞག་ཡོང་གི་འདུག་བ། འབྲི་ཆེན་པོ་ཤེས་རབ་འབར་གྱིས་བྱས་ན་དབང་པོ་ལྔ་པོ་ཡང་སེམས་ཀྱི་སྣང་བ་ཙམ་ཡིན་པས་སོར་བཞག་པས་ཆོག་གི་རེད་ཟེར་དུས་སྐྱེ་མཆེད་དྲུག་ག་རིགས་ཡིན་ཟེར་ནས་བཞག་འདི་བཞག་ཡོང་གི་འདུག་ད་འདི་བཞག་ཡོང་དུས། རྗེ་རིན་པོ་ཆེ་གིས་ད་ལྟ་འདི་རེད་བ། གསེར་ཕྲེང་ལས་སྐྱེ་མཆེད་དྲུག་པ་དང་དྲུག་ཉིད་རིགས་སུ་འདོད་པ་ནི་འཁྲུལ་ལ་ཟེར་འདུག་བ། འདི་རེད། འདིར་དོ། དེ་ལ་དང་པོ་གཉིས་ཀྱི་གནས་ཟེར་དེ་རེད་དོ། སྐྱེ་མཆེད་དྲུག་ནང་གི་ལ་འདོད་པས་སྐྱེ་མཆེད་གང་ཡིན་ལ་མ་འཁྲུལ་ཀྱང་སྐྱེ་མཆེད་དྲུག་པ་དང་དྲུག་ཉིད་རིགས། དྲུག་པ་དང་དྲུག་ཉིད་རིགས་སུ་འདོད་པ་ལ་འཁྲུལ་བ་ཡིན། སྐྱེ་མཆེད་དྲུག་དང་དེ་རེད། འོ་དེ་རེད་ཤག་ད་ག་རེད། ལགས་སོ། ངས་དེ་ད་གིན་དེ་ནས་འཕྲོས་བཤད་ཅན་དྲི་བ་ཞུ་ཆོག་ཅིག་ད་ལྟ་ད་གིན་རྒན་ཐུབ་བསྟན་གྲགས་པ་གིས་དེ་འདྲ་གསུངས་སོང་ང་། ག་རེ་ཟེར་ན་སྐྱེ་མཆེད་དྲུག་གི་ཁྱད་པར་དུ་བྱས་པ་ཟེར་ཡ་དེ། རིགས་པའི་རྗེས་འབྲང་སེམས་ཙམ་པ་དང་ལུང་གི་རྗེས་འབྲང་སེམས་ཙམ་པ་ཁྱད་པར་ཕྱེ་ནས་གསུང་གི་འདུག་བ་རེད་བ། ག་རེ་ཟེར་ན་ལུང་གི་རྗེས་འབྲང་སེམས་ཙམ་པའི་ལུགས་གཞིར་བཞག་བྱས་ན་སྐྱེ་མཆེད་དྲུག་གི་ཁྱད་པར་བྱས་ཟེར་ཡ་དེ་སྐྱེ་མཆེད་དྲུག་ཆར་ལ་བྱ་དགོས་ཀྱི་རེད། རིགས་པའི་རྗེས་འབྲང་སེམས་ཙམ་པ་བྱས་པ་ཡིན་ན་སྐྱེ་མཆེད་དྲུག་ཁྱད་པར་བྱས་ཟེར་ཡ་དེ་སྐྱེ་མཆེད་དྲུག་པ་ཡིད་ཀྱི་སྐྱེ་མཆེད་ལ་བྱ་དགོས་ཀྱི་རེད། དེ་གི་ཁྱད་པར་ཅིག་གསུངས་སོང་བ། ད་དེ་ཡིན་པ་ཡིན་ན། ག་རེ་ཟེར་དགོས་རེད། པཎ་ཆེན་གྱི་སྤྱི་དོན་དང་དེ་ཅིག་འགལ་མཁན་འདྲ་བོ་ཅིག་མཐོང་སོང་རེད་བ། སྤྱི་དོན་ནང་ལོགས་ལ། ཀུན་གཞི་ཁས་ལེན་པའི་སེམས་ཙམ་པ་ནི་ཀུན་གཞིའི་སྟེང་གི་ཟག་མེད་ཡེ་ཤེས་ཀྱི་ས་བོན་ཅན་དེ་གསུང་གི་འདུག་བ། ཀུན་གཞི་ཁས་མི་ལེན་པའི་སེམས་ཙམ་པ་བྱས་པ་ཡིན་ན། ཨ་ནི་སྐྱེ་མཆེད་དྲུག་གི་ཁྱད་པར་སྐྱེ་མཆེད་ཀྱི་དྲུག་གི་སྟེང་ན་ཡོད་པའི་ཟག་མེད་ཡེ་ཤེས་སྐྱེ་བའི་ནུས་པ་གསུང་གི་འདུག་སྐྱེ་མཆེད་དྲུག་ཆར་བྱ་བཞག་དེ་གཅིག་རེད་ར། དེ་ག་རེ་ཡིན་ན་ཅན་ཞུ་ཡ་གཅིག་བྱས། དེ་ནས་ནི་ད་ལྟ་ག་རེ་ཟེར་དགོས་རེད། ལུང་གི་རྗེས་འབྲང་སེམས་ཙམ་པའི་ལུགས་གཞིར་བཞག་བྱས་ནས། སྐྱེ་མཆེད་དྲུག་གི་ཁྱད་པར་བྱས་ཟེར་ཡ་དེ། སྐྱེ་མཆེད་དྲུག་དེ་སྐྱེ་མཆེད་དྲུག་ཆར་ལ་བཞག་ལ་རིགས་པའི་རྗེས་འབྲང་སེམས་ཙམ་པ་གིས། ཨ་ནི། སྐྱེ་མཆེད་དྲུག་ཆར་ལ་མི་བཞག་པའི་རྒྱུ་མཚན་ག་པར་ཐུག་གི་ཡོད་རེད། དེ་གཅིག་གསལ་བཤད་ཅིག་གནང་རོགས་ཅེས་ཞུ་ཡིན། ད་དེའི་སྐོར་ལ་ང་རང་བསམ་ཚུལ་ཅིག་ཞུ་ཆོག་པ་གྱིས། ཨ་ནི། སྤྱིར་བཏང་སེམས་ཙམ་པའི་གི་རང་བཞིན་གནས་རིགས་དང་རྗེས་འཇུག་རིགས་ག་རེ་ཡིན་ན་ཡང་། ད་གིན་བག་ཆགས་བཞག་མི་བཞག་སྐོར་སྐད་ཆ་ཞིག་ལ་སོང་བ་བག་ཆགས་བཞག་གི་ཡོད་ས་རེད། རྒྱུ་མཚན་ག་རེ་རེད་ཟེར་ན་རྗེ་ཙོང་ཁ་པ་ཆེན་པོའི་ཀུན་གཞི་རྩ་འགྲེལ་གྱི་ནང་ལ་ཀུན་གཞི་རྩ་བ་ནང་ལ། བག་ཆགས་འཇོག་པའི་ཚུལ་ལ་གསུམ། ཆོས་ཉིད་ཀྱིས་ནི་དངོས་མེད་ཕྱིར། དེ་དག་གཉིས་ཀ་འདོད་པའོ། ད་བག་ཆགས་འགའ་ཞིག་མཁས་པ་འགའ་ཞིག་གིས་རྒྱ་གར་མཁས་པ་འགའ་ཞིག་གིས་བག་ཆགས་འཇོག་ཡ་དེ་དངོས་མེད་གསར་དུ་བཞག་པ་གཅིག་པུ་རེད་ཟེར་ཡ་དང་། ཡང་རྒྱ་གར་གྱི་མཁས་པ་འགའ་ཞིག་གིས་བག་ཆགས་འཇོག་པ་དེ་ཆོས་ཉིད་ཀྱིས་གནས་པ་མ་གཏོགས་གསར་དུ་བཞག་པ་ཁྱོན་ནས་ཡོད་མ་རེད་ཟེར་ཡ་དང་། ད་གསུམ་པ་དེ་ག་རེ་ཟེར་དགོས་རེད། དེ་ནས་བག་ཆགས་འགའ་ཞིག་གསར་དུ་བཞག་པ་རེད། བག་ཆགས་འགའ་ཞིག་ཆོས་ཉིད་ཀྱིས་གནས་པ་རེད་གསུངས་དུས་སྐབས་ལ། རྗེ་ཙོང་ཁ་པ་ཆེན་པོའི་ཀུན་གཞི་རྒྱ་ཆེར་འགྲེལ་གྱི་ནང་ལ་གསུམ་པ་དེ་རང་ལུགས་ཡིན་ད། ཨ་ནི་བག་ཆགས་དེ་ལ་བག་ཆགས་འགའ་ཞིག་ཆོས་ཉིད་ཀྱིས་གནས་པ་ཡོད་རེད། བག་ཆགས་འགའ་ཞིག་འཇོག་བྱེད་ཀྱི་གསར་དུ་བཞག་པ་ཡོད་རེད་ཟེར་དུས་ད། འཇོག་བྱེད་ཀྱི་གསར་དུ་བཞག་པ་དེ་ཡོངས་གྲགས་བྱས་རེད་བ། ཆོས་ཉིད་ཀྱིས་གནས་པ་དེ་ད་ལྟ་རང་བཞིན་གནས་རིགས་དེ་ལ་བཞག་ཡོད་རེད་ཟེར་ད། རྗེ་རིན་པོ་ཆེའི་ཀུན་གཞི་རྒྱ་ཆེར་འགྲེལ་གྱི་ནང་ལ་དེ་གཅིག་ཡིན་ད། ཨ་ནི། རང་བཞིན་གནས་རིགས་ཁྱད་གཞི་གསུམ་ལྡན་ཞིག་འདུག་བ། རང་བཞིན་གནས་རིགས་ཁྱད་གཞི་གསུམ་ལྡན་དེ། མ་རེད། རིགས་ཁྱད་གཞི་གསུམ་ལྡན་ཟེར་ཡ་དེ་རང་བཞིན་གནས་རིགས་རེད་མ་གཏོགས་རྗེས་འཇུག་རིགས་རྩ་བ་ཉིད་ནས་མ་རེད། རྩ་བ་ཉིད་ནས་མ་རེད། རྗེས་འཇུག་གི་རིགས་དེ་ཆོས་ཉིད་ཀྱི་སྟོབས་ཀྱིས། ཨ་ནི་ཐོབ་པ་མ་ཡིན་པ་དེ་རྗེ་ཙོང་ཁ་པ་ཆེན་པོའི་ཀུན་གཞི་རྒྱ་ཆེར་འགྲེལ་ལ་དཔེ་མི་སྲིད་པ་གསལ་པོ་ཡོད་རེད། རིགས་འདི་ཆོས་ཉིད་ཀྱིས་ཐོབ་པ་ཡང་མིན་ལ་འཇོག་བྱེད་ཀྱི་གསར་དུ་བཞག་པ་ཡང་མིན་ནོ། གསལ་པོ་གསལ་རྐྱང་ཡོད་རེད། ཨ་ནི་ད་ལྟ་འདིའི་ཚིག་མི་འདུག་དེ་གི་ད་ལྟ་འདི་ཀུན་གཞི་ཐམས་ཅད་ནས་ཡོད་རེད་ཟེར་ད་ལྟ་དགེ་ཐུབ་བསྟན་གྲགས་པས་གསུང་གི་འདུག་བྱས་ཙང་འདི་གཅིག་དེ་ཆོས་ཉིད་ཀྱི་སྟོབས་ཀྱིས་ཐོབ་པ་རེད་གི་མ་རེད། རྗེས་འཇུག་རིགས་དེ། ཁོ་ཐོས་བསམ་གྱིས་གསོས་བཏབ་ཚར་བ་ད། ང་ཚོ་ནམ་རྒྱུན་རྗེས་འཇུག་རིགས་ཟེར་དུས་སྐབས་ལ་རགས་པའི་རིགས་དེ་ནི་དང་ཕྲ་བའི་རིགས་དེ་དང་རང་བཞིན་གནས་རིགས་དོན་གཅིག་རགས་པའི་རིགས་དེ་དང་རྗེས་འཇུག་རིགས་དེ་གཅིག་བཞག་གི་འདུག་རགས་པ་ཟེར་དུས་སྐབས་ལ་ཁོ་ངོ་བོ་རགས་པ་སྐད་ཆ་ཡོད་མ་རེད། ཁོ་ཐོས་བསམ་གྱིས་གསོས་བཏབ་དུས་སྐབས་ལ་ནུས་པ་ཆེན་པོ་བཟོ་ཚར་བ་ཨ་རེད། སངས་རྒྱས་ཀྱི་དེ་ནས་སྐུ་གསུང་ཐུགས་ཀྱི་ལག་རྗེས་འཇོག་ཐུབ་མཁན་གྱི་ནུས་པ་ཡོད་མཁན་བཟོ་ཚར་དུས་སྐབས་ལ། ཨ་ནི་ཁོ་རགས་པ་ཟེར་གི་འདུག་དེ་གཅིག་ཡིན་ས་རེད། དེ་ནས་ད་དེ་གཅིག་བྱས་རེད་བ། དེ་གཅིག་བྱས། དེ་ནས་རིགས་ཁྱད་གཞི་གསུམ་གྱི་ནང་ནས་དཔེར་ན། ད་ལྟ་སྐྱེ་མཆེད་དྲུག་གི་ཁྱད་པར་དུ་བྱས་པ་ཟེར་ཡ་དེ་ལུགས་རྗེས་འགྲོ་གི་སེམས་ཙམ་པ་དང་རིགས་པའི་རྗེས་འགྲོ་གི་སེམས་ཙམ་པ་ལ་ཁྱད་པར་རྩ་བ་ཉིད་ནས་ཡོད་མ་རེད། སྐྱེ་མཆེད་དྲུག་གི་ཁྱད་པར་དུ་བྱས་པ་དེ་ཆོས་མངོན་པའི་མདོ་ནང་ལ་ཡོད་རེད། གཞུང་གསར་དུ་ཚད་མའི་ནང་ལ་ཡོད་དུས་སྐབས་ལ་སྐྱེ་མཆེད་དྲུག་གི་ཁྱད་པར་བྱེད་སྟངས་ཀྱི་འགྲེལ་བཤད་དེ་མི་འདྲ་བ་རེད་ད། སྐྱེ་མཆེད་དྲུག་གི་སྟེང་དུ་ཡོད་པ་དེ་དག་དཔེ་དེ་གསལ་པོ་གསལ་རྐྱང་རེད་འདུག་པཎ་ཆེན་གྱི་སྤྱི་དོན་དང་གསེར་ཕྲེང་ཚང་མ་ནང་འདུག་བ། གསེར་ཕྲེང་ནང་ལ་བྱས་པ་ཡིན་ན་སྐྱེ་མཆེད་དྲུག་ཁྱད་གཞི་བྱས་པའི་སྟེང་དུ་ཁྱད་ཆོས་སུ་ཡོད་པས། བྱས་ཙང་སྐྱེ་མཆེད་དྲུག་ཁྱད་གཞི་བྱས་པའི་སྟེང་དུ་ཁྱད་ཆོས་སུ་ཡོད་པས་ཟེར་དུས་སྐབས་ལ་རིགས་སྐྱེ་མཆེད་དྲུག་དེ་རིགས་ཀྱི་ཁྱད་གཞི་བྱས། རིགས་དེ་དེའི་ཁྱད་ཆོས་ཡིན་གསུངས་པ་རེད། ཨ་ནི་དེ་ནང་བཞིན་པཎ་ཆེན་གྱི་སྤྱི་དོན་ནང་བྱས་ན་ཀུན་གཞི་མི་འཐད་པའི་ལུགས་བཞག་བྱས་ན། ནང་གི་སྐྱེ་མཆེད་དྲུག་གི་སྟེང་ན་ཡོད་པའི་ཟག་མེད་སྐྱེད་པའི་ནུས་པ་ཟེར་དུས་ནང་གི་སྐྱེ་མཆེད་དྲུག་ཀ་ལ་སྦྱར་ཡོད་རེད། སྐྱེ་མཆེད་དྲུག་གི་ཁྱད་པར་དུ་བྱས་པ་ཟེར་ཡ་དེ་གཅིག་པ་རེད། ལབ་སྟངས་གཅིག་པ་རེད། ད་སྐྱེ་མཆེད་དྲུག་གི་ཁྱད་པར་དུ་བྱས་པ་དེ་འགྲེལ་བཤད་རྒྱག་འོང་དུས་མི་འདྲ་བ་རེད། འགྲེལ་བཤད་རྒྱག་དུས་སྐབས་ལ་དཔེར་ན། རིགས་པའི་རྗེས་འགྲོ་གི་སེམས་ཙམ་པའི་ད་རིགས་པའི་རྗེས་འགྲོ་སེམས་ཙམ་པ་ཡིན་དགོས་རེད་བ། ཀུན་གཞི་ཁས་མི་ལེན་པ་ལ་དེ། རིགས་པའི་རྗེས་འགྲོ་གི་སེམས་ཙམ་པའི་ལུགས་ལ་བྱས་ན་སྐྱེ་མཆེད་དྲུག་ཁྱད་གཞི་བྱས་ནས་དེའི་སྟེང་གི་ཁྱད་ཆོས་སུ་ཡོད་པ་དེ་ལ་སྦྱར་ད། ནང་གི་སྐྱེ་མཆེད་དྲུག་ཁྱད་གཞི་བྱས་ནས་དེའི་སྟེང་གི་ཁྱད་ཆོས་སུ་ཡོད་མཁན་དེ་ལ་སྐྱེ་མཆེད་དྲུག་གི་ཁྱད་པར་དུ་བྱས་པ། ཀུན་གཞི་འདོད་པའི་ལུགས་ལ་བཞག་བྱས་ན་རང་བཞིན་གནས་རིགས་ཟེར་ཡ་དེ་ཀུན་གཞིའི་སྟེང་ནས་མ་གཏོགས་ཡོད་མ་རེད། རིགས་དེ་ཀུན་གཞིའི་སྟེང་ནས་མ་གཏོགས་ཡོད་མ་རེད། དེ་མེད་པ་དེ་རྗེ་ཙོང་ཁ་པ་ཆེན་པོའི་གི་ཀུན་གཞི་རྒྱ་ཆེར་འགྲེལ་ནང་ལ་དེ་ནི། ཨ་ནི་རིགས་འདི་ཟེར་བ་ཀུན་གཞི་ལས་གཞན་པ་ལ་གནས་སུ་མི་རུང་བ། ཨ་ནི་རང་ལུགས་ཐུན་མོང་མ་ཡིན་པ་མི་འགྱུར་བ་སོགས་ཀྱི་རྐྱེན་མང་དུ་ཡོད་དོ། བྱས་ཙང་རང་བཞིན་གནས་རིགས་དང་རྗེས་འཇུག་གི་རིགས་དེ་ཀུན་གཞི་རྣམ་ཤེས་ཀྱི་སྟེང་དུ་མ་གཏོགས། ཀུན་གཞི་རྣམ་ཤེས་ཀྱི་སྟེང་མ་གཏོགས་པའི་དེ་ལས་གཞན་པའི་སྟེང་དུ་ཡོད་མ་རེད། དེ་རང་ལུགས་ཀྱི་ཐུན་མོང་མ་ཡིན་པ་རེད། ཀུན་གཞི་འདོད་པའི་ལུགས་ཀྱི་ཐུན་མོང་མ་ཡིན་པ་རེད་ཟེར་ཏེ། དེ་དང་ཏག་ཏག་ད་གིན་སྤྱི་དོན་ནང་ལ། སྤྱི་དོན་ནང་ལ་ཀུན་གཞི་འདོད་པའི་ལུགས་ལ་ཀུན་གཞི་རྣམ་ཤེས་སྟེང་གི་སྟེང་། ཀུན་གཞི་རྣམ་པར་ཤེས་པའི་སྟེང་དུ་ཟག་མེད་སྐྱེད་པའི་ནུས་པ། ཀུན་གཞི་མི་འདོད་པའི་བྱས་ན་སྐྱེ་མཆེད་དྲུག་གི་སྟེང་དུ། ཀུན་གཞི་འདོད་པའི་ལུགས་བྱས་ན་ཀུན་གཞི་རྣམ་ཤེས་ཀྱི་སྟེང་དུ་ལབ་ཡ་དེ་དང་། ཀུན་གཞི་རྒྱ་ཆེར་འགྲེལ་གྱི་ནང་ལ་དེ་ནི། ཀུན་གཞི་ཁས་ལེན་པའི་ལུགས་བྱས་ན་རང་བཞིན་གནས་རིགས་དེ་ཀུན་གཞི་ལས་གཞན་པ་ལ་གནས་སུ་མི་རུང་བ་དེ་རང་ལུགས་ཐུན་མོང་མ་ཡིན་པ་རེད་ཟེར་ཏེ་ཏག་ཏག་ར་འཕྲོད་འདུག་ད། དེ་ཟེར་དུས་ཀུན་གཞི་གི་སྟེང་ནས་མ་གཏོགས་ཡོད་མ་རེད། ད་ཀུན་གཞི་གི་སྟེང་ནས་མ་གཏོགས་མེད་དུས། ད་ཀུན་གཞི་གི་སྟེང་ནས་མ་གཏོགས་མེད་ན་ཨ་ནི་སྐྱེ་མཆེད་དྲུག་གི་ཁྱད་པར་དུ་བྱས་པ་གང་ཅི་རེད་ལབ་དུས། ད་ད་ལྟ། སུ་དམ་ཞུ་གི་སུ་རུ་དགེ་འདུན་གྲགས་པ་ཡིན་སོགས་ཅིག་གསུངས་ས་དེ་རེད། བྱས་ཙང་རང་བཞིན་གནས་རིགས་བརྒྱད་ལ་ལྡན་པའི་གང་ཟག་གི་རྒྱུད་ཀྱི་སྐྱེ་མཆེད་དྲུག་པོ་དེ། རང་བཞིན་གནས་རིགས་བརྒྱད་ལ་མི་ལྡན་པའི་གང་ཟག་གི་སྐྱེ་མཆེད་དྲུག་ལས་ཁྱད་པར་དུ་བྱས་པ་དེ། སྐྱེ་མཆེད་དྲུག་གི་ཁྱད་པར་དུ་བྱས་པ་དེ་སྦྱར། དེ་སྦྱར་དགོས་རེད་མ་གཏོགས། དེ་མ་གཏོགས། ད་གིན་རིགས་པའི་རྗེས་འགྲོ་གི་སེམས་ཙམ་པ་ནང་བཞིན་སྐྱེ་མཆེད་དྲུག་གི་སྟེང་དུ་ཡོད་པ་ཟེར་ཡ་དེ་སྐྱེ་མཆེད་དྲུག་ཁྱད་གཞི་བྱས་ནས་དེའི་སྟེང་དུ་ཁྱད་གཞི་སུ་ཡོད་པ་དེ་སྦྱར་ས་མེད། སྦྱར་ས་མེད་ཡ་ག་རེ་ཟེར་ན་ཁོ་ཀུན་གཞི་ཁོ་ནའི་སྟེང་དུ་ཡོད་རེད་མ་གཏོགས་ནང་གི་སྐྱེ་མཆེད་དྲུག་གི་སྟེང་དུ་ཡོད་མ་རེད་བ། མེད་དུས་ཁོ་སྐྱེ་མཆེད་དྲུག་གི་ཁྱད་པར་དུ་བྱེད་དོ་དེ། རང་བཞིན་གནས་རིགས་བརྒྱད་ལ་ལྡན་པའི་གང་ཟག་དེ་རང་བཞིན་གནས་རིགས་བརྒྱད་ལ་མི་ལྡན་པའི་གང་ཟག་གི་རྒྱུད་ཀྱི་སྐྱེ་མཆེད་དྲུག་ལས་ཁྱད་པར་དུ་བྱས་པ། ད་སེམས་ཙམ་པའི་རིགས་ཤེས་ཁས་ལེན་དགོས་ཡོད་དེ། སྐྱེ་མཆེད་དྲུག་གི་ཁྱད་པར་དུ་བྱེད་དོ་དེ་རེད། ད་དེ་ཅི་དེ་ད་གིན་དང་པོ་ཉིད་ནས་ཏག་ཏག་འགྲོ་གི་འདུག་དེ། སྐྱེ་མཆེད་དྲུག་གི་ཁྱད་པར། ཐོག་མ་མེད་པ་ནས་བརྒྱུད་དེ་བྱུང་བ་ཟེར་ཡ་དེ་འགྲོ་དེ་ཡོད་རེད། ད་ཆོས་ཉིད་ཀྱི་སྟོབས་ཀྱིས་ཐོབ་པ་ཟེར་དེ་ཡིན་ས་རེད། ཆོས་ཉིད་ཀྱི་སྟོབས་ཀྱིས་ཐོབ་པ་ཟེར་དེ་སྐབས་ལ་ཁོ་ད་ག་རེ་ཟེར་དགོས་རེད། རང་བཞིན་གནས་རིགས་བརྒྱད་ལ་ལྡན་པའི་གང་ཟག་ཅིག་ནི་གང་ཟག་དེ་སྐྱེ་བ་ཐོག་མ་མེད་པ་ནས་ཁོ་རང་རིགས་དེ་རྒྱུད་ལ་ལྡན་ལྡན་པ་རེད་བ། ལྡན་ལྡན་པ་ཅིག་ནས་སླེབས་ཡ་དེ་རེད་འདུག་བ། ཆོས་ཉིད་ཀྱི་སྟོབས་ཀྱིས་ཐོབ་པ་ཟེར་ཡ་དེ། དེ་ཟེར་དུས་རྗེས་འཇུག་རིགས་ཆགས་དུས་ཆོས་ཉིད་ཀྱིས་ཐོབ་ཀྱི་མ་རེད་བ། ཁོ་ནུས་པ་ཆེར་བཏང་ཚར། ཆོས་ཉིད་ཀྱིས་ཐོབ་དེ་ངས་དེ་ལ་འཐུས་ཤོར་གྱི་སྐྱོན་བཏང་ནས་ནུས་པ་ཆེར་བཏང་འོང་དུས་ག་ལ་རྗེས་འཇུག་རིགས་ཆགས་འོང་དུས་ད་གིན་གྱི་རྒྱ་ཆེར་འགྲེལ་ནང་ལ་ཆོས་ཉིད་ཀྱི་སྟོབས་ཀྱིས་ཐོབ་པ་རེད་གི་མ་རེད་གསུངས་འདུག་བ། དེ་རེད་ད། དེ་ཡིན་ས་རེད་གསུང་གི་འདུག་ཨ་ནི་འོག་གི་ད་ལྟ། ག་རེ་ཟེར། སེམས་ཁྲིད་ཀྱི་ནང་ལ་སྐྱེ་མཆེད་དྲུག་པ་དང་དྲུག་ཉིད་རིགས་སུ་འདོད་པ་འཁྲུལ་ཟེར་ཡ་དེ་དེ་མ་རེད། དེ་དག་རྦད་ཁོ་རང་། དེ་རེད་བ། ད་ལྟ་ཁོ་མདོ་སྡེ་པ་དང་འགྲེལ་ཆེན་པོ་ཤེས་རབ་འབར་གྱིས། སྐྱེ་མཆེད་དྲུག་གི་ཁྱད་པར་དུ་བྱས་པ་ཟེར་ཡ་གི་སངས་རྒྱས་ཀྱི་མདོ་དང་བྱང་སེམས་ནང་ལ་ཡོད་བསྡད་པ་དེ་ཁོ་རང་ཚོ་གོ་བ་ག་རེ་ལེན་པ་རེད་ཟེར་ན། སྐྱེ་མཆེད་དྲུག་པ་ཁོ་རང་རིགས་རེད་ཟེར་ཡ་གོ་བ་གཅིག་ལེན་རེད་བ། ཨ་ནི་སྐྱེ་མཆེད་དྲུག་ཀ་རིགས་རེད་ཟེར་ནས་གོ་བ་གཉིས་ལེན་རེད། དེ་གཉིས་ཀ་འགྲིག་གི་མ་རེད་ཟེར་ད། སྐྱེ་མཆེད་དྲུག་གི་ཁྱད་པར་དུ་བྱས་པ་ཟེར་དུས་སྐྱེ་མཆེད་དྲུག་རིགས་ཡིན་པའི་སྐད་ཆ་མ་རེད། སྐྱེ་མཆེད་དྲུག་གི་ཁྱད་པར་དུ་བྱས་པ་ཟེར་དུས་སྐྱེ་མཆེད་དྲུག་ཁྱད་གཞི་བྱས་པའི་སྟེང་དུ་ཁྱད་ཆོས་སུ་ཡོད་པ་དང་། ད་རིགས་བརྒྱད་ལ་ལྡན་པའི་གང་ཟག་གི་རྒྱུད་ཀྱི་སྐྱེ་མཆེད་དྲུག་དེ་གཞན་ལས་ཁྱད་པར་འཕགས་པ་དེ་འདྲ་སྦྱར་དགོས་རེད། དེ་ལྟར་ལས་སླ་པོ་རེད་འདུག་དེ་ཟེར་དུས་དེ་སེམས་ཁྲིད་དུ་སེམས་ཁྲིད་ཀྱིས་གསུངས་པ་དེ་དང་འགལ་ཡ་གང་ཡང་མི་འདུག་ད་འདི། འདི་ད་ལྟ་འདི་ནང་ཐ་མ་ཐ་མ་དེ་འདི་འདུག་ཨ་ནི་ག་ས་དེ་དྲུག་ཀ་ལ་འདོད་ན་མིག་དབང་ལྟ་བུ། མིག་དབང་ལྟ་བུའི་ཁྱད་པར་དུ་བྱས་ས་ག་རེ་ཡིན་ཟེར་འདུག་མིག་དབང་ལྟ་བུའི་ཁྱད་པར་དུ་བྱས་ས་ད་གིན་ལབ་ས་ཡིན་དེ་རེད་ད། ནང་གི་སྐྱེ་མཆེད་དྲུག་ཡིན་ན་ཡང་ན་ད་རྗེ་རིན་པོ་ཆེ་གི་ཐ་མ་ཐ་མ་མ་ཐག་བཅད་འོང་དུས། ཨ་ནི་ནང་གི་སྐྱེ་མཆེད་དྲུག་ཡིན་གཅིག་མིན་གཅིག་དགོས་ཀྱི་མ་རེད་གསུངས་པ་ད། སྐྱེ་མཆེད་དྲུག་ཟེར་ཡང་ཟེར་ད། སྐྱེ་མཆེད་དྲུག་ཟེར་ཡང་ཨ་ནི་སེམས་ཅན་གྱི་ཤེས་རྒྱུད་དང་ཁམས་དང་སྐྱེ་གནས་སོགས་བར་མ་ཆད་དུ་འཇུག་པའི་རྟེན་གྱི་བྱང་ཆུབ་བྱེད་པའི་ནུས་པ་ཅིག་འགྲིག་གི་རེད། ཡིན་གཅིག་མིན་གཅིག་ནང་གི་སྐྱེ་མཆེད་དྲུག་དགོས་ས་མ་རེད། ཁོ་ང་ཚོ་སེམས་ཅན་གྱི་རྒྱུད་ལ་ཡོད་པའི་སེམས་ཅན་གྱི་ཁམས་དང་ཤེས་རྒྱུད་དང་སྐྱེ་གནས་སོགས་གང་གི་བར་མ་ཆད་དུ་འཇུག་དེ་ངས་དེ་འདྲའི་གཅིག་གི་སྟེང་དུ་བྱང་ཆུབ་བྱེད་པའི་ནུས་པ་དེ། བྱང་ཆུབ་བྱེད་པའི་ནུས་པ་གཅིག་ལ་བཞག་ན་འགྲིག་གི་རེད་མ་གཏོགས་ཡིན་གཅིག་མིན་གཅིག་ནང་གི་སྐྱེ་མཆེད་དྲུག་དགོས་ས་མ་རེད། དཔེར་ན་ད་མཚན་གཞི་འདྲ་པོ་ཅིག་བཞག་ཧ་བྱས་ན། དཔེར་ན་ཡིད་ཀྱི་རྣམ་ཤེས་ལྟ་བུ་དེ་སྐྱེ་མཆེད་དྲུག་པ་ཆགས་བསྡད་ཡོད་རེད། དེ་དང་མཚུངས་ལྡན་ལ་ཡོད་པའི་སེམས་བྱུང་ཀུན་འགྲོ་ལྔ་ལྟ་བུ། སེམས་བྱུང་ཀུན་འགྲོ་ལྔ་ཡི་སྟེང་གི་བྱང་ཆུབ་བྱེད་པའི་ནུས་པ་དེ་འོང་ད་སེམས་ཁྲིད་བྱས་ན། ཨ་ནི་རང་བཞིན་གནས་རིགས་ཆགས་དགོས་ཟེར། ག་རེ་ཟེར་ན་ཁོ་སེམས་ཅན་གྱི་སྐྱེ་གནས་དང་ཤེས་རྒྱུད་སོགས་གང་དུ་ཡང་བར་མ་ཆད་དུ་འཇུག་པའི་སྟེང་གི་བྱང་ཆུབ་བྱེད་པའི་ནུས་པ་རེད་དེ་ཡོད་རེད་བ། དེ་ནང་གི་སྐྱེ་མཆེད་མ་རེད་བ། ཕྱིའི་སྐྱེ་མཆེད་ཆགས་འདུག་རེད། སེམས་བྱུང་ཡིན་ན་ཕྱིའི་སྐྱེ་མཆེད་ཡིན་དགོས་རེད་བ། ཨ་ནི་རྒན་ད་ལྟ་དེ་ལ། གསེར་ཕྲེང་ནང་ལོགས་ལ་སྤྱིར་བཏང་བྱས་ན་ཀུན་གཞི་འདོད་པ་གཞིར་བཞག་བྱས་ནས་གསུང་གི་ཡོད་རེད་བ། ད་ལྟ་འདི་འདུག་ཨ་ནི་ད་ལྟ་འདི་སྐབས་སུ་དེ་ལ། སྐྱེ་མཆེད་དྲུག་གི་ཁྱད་པར་དུ་བྱས་པ་ཟེར་ཏེ་ཨ་ནི་སེམས་ཙམ་པའི་ལུང་གི་རྗེས་འབྲང་དང་རིགས་པའི་རྗེས་འབྲང་གཉིས་ཀ་གིས་ཁས་ལེན་གྱི་རེད་གསུངས་རེད་བ། ཨ་རེད། ད་འདི་གསུངས་པ་ཡིན་ན་ད་ལུང་གི་རྗེས་འབྲང་སེམས་ཙམ་པའི་ལུགས་གཞིར་བཞག་བྱས་ན། ཨ་ནི་སེམས་ཙམ་པའི་ལུགས་ཀྱི་རིགས་ཀྱི་ཁྱད་ཆོས་དེ་ལ་བཞི་འདྲ་ཆགས་འགྲོ་གི་མ་རེད། ག་རེ་ཟེར་ན་ཐོག་མ་མེད་པ་ནས་བརྒྱུད་དུ་འོང་བ་ཆོས་ཉིད་ཀྱིས་ཐོབ་པ་སྐྱེ་མཆེད་དྲུག་གི་ཁྱད་པར་བྱེད་པ་འདི་མ་རྩ་རེད་བ། ད་ཁོ་རང་ཚོ་གི་ད་དེའི་སྒང་ལ་ཡ་ཨ་ནི་ཀུན་གཞི་གི་སྟེང་དུ་ཟག་མེད་ཡེ་ཤེས་ཟག་མེད་ཡེ་ཤེས་སྐྱེ་རུང་གི་ནུས་པ་ཟེར་ཐོབ་པ་རྒྱག་དགོས་རེད་བ། མ་རྒྱག་མ་རེད། ད་ཀུན་གཞི་དེ་ག་རེ་ཟེར་ན་ནང་གི་སྐྱེ་མཆེད་དྲུག་གི་ནང་ནས་ཡིད་ཤེས་ཆགས་བསྡད་ཡོད་རེད་བ། ད་ཡིད་ཁྱད་པར་དུ་རེད་བ། ཡིན་ན་ཁོ་རང་ཚོ་གི་ལུགས་བྱས་ན་ཀུན་གཞི་ལབ་ཀྱི་རེད་བ། ད་ང་རང་ཚོ་ད་ཀུན་གཞི་ཁས་མི་ལེན་པའི་དབང་དུ་བྱས་ན་ད་ཡིད་ཁྱད་པར་དུ་རེད་བ། དེ་སྐྱེ་མཆེད་དྲུག་པོ་གང་རུང་ན་ཡོད་རེད་ཟེར། ཡིད་ཀྱི་སྐྱེ་མཆེད་རེད་བ། ད་ཡིད་ཀྱི་སྐྱེ་མཆེད་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ད་ཡིད་ཀྱི་སྐྱེ་མཆེད་རེད་བ། སྤུན་མཆེད་ཀྱི་དཀྱིལ་ན་ལྷག་པ་དེ་ཡིད་ཀྱི་སྐྱེ་མཆེད་རེད་བ། དཔེར་ན། དཔེར་ན། ཡིད་ཀྱི་སྐྱེ་མཆེད་ཡིན་ན་ད་ཨ་ནི་དེ་གསུང་དགོས་ཡ་མི་འདུག་སེམས་ཙམ་པས་ཁོ་རང་ད་ལྟ་ལུང་གི་རྗེས་འབྲང་སེམས་ཙམ་པའི་ལུགས་གཞི་བཞག་བྱས་ན་རེད་བ། ཨ་ནི་ཀུན་གཞི་གི་སྟེང་གི་ཟག་མེད་ཡེ་ཤེས་ཀྱི་ས་བོན་ཟེར་ནས་སྦྱར་དགོས་ཡ་དམིགས་བསལ་ཟུར་པ་ཞིག་གང་ཡང་མི་འདུག་བ། དེ་རེད། ཡིད་ཀྱི་སྐྱེ་མཆེད་དེར་འགྲེལ་བཤད་རྒྱག་བསྡད་དགོས་རེད་ཟེར། དེ་མིན་དེ་ཏག་ཏག་བསྡད་ཀྱི་མི་འདུག་བསམ། ག་རེ་ཟེར་ན་བ་དེ་ད་ལྟ་བསྡད་འདུག་བ། ཀུན་གཞི་ཁས་མི་ལེན་པའི་སེམས་ཙམ་པ་ནི་ནང་གི་དྲུག་གི་སྐྱེ་མཆེད་ཀྱི་སྟེང་ན་ཡོད་པའི་ཟག་མེད་ཀྱི་ས་བོན་རྐྱེན་དང་འཕྲད་ན་ཐེ་ཚོམ་གང་རུང་གི་རྟོག་པ་སྐྱེ་རུང་གི་ནུས་པ་ཟེར་བཞག་རེད་བ། ད་ད་ལྟ་ཁས་མི་ལེན་པའི་དབང་དུ་བྱས་ན། ད་ཁས་ལེན་པའི་དབང་དུ་བྱས་ན་སྐྱེ་མཆེད་དྲུག་གི་ཚབ་དེ་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། གཅིག་དེ་ཀུན་གཞི་གི་སྟེང་དེ་ཟག་མེད་ཡེ་ཤེས་ས་བོན་སྐྱེ་རུང་གི་ནུས་པ་ཅིག་ལ་ཕར་སྦྱར་ན་ཁྱད་ཆོས་གསུམ་ཡོད་པ་དེ་གཅིག་པ་བཞག་དགོས་མེད་འགྲོ་དྲན་དེ་རེད་ད། གཅིག་པ་རེད་ཟེར། གཅིག་པ་མིན། གཅིག་པ་རེད་ཟེར། ཁས་ལེན་པ་དང་མི་ལེན་པ་གཉིས་ཀྱི་ཁྱད་པར་ཕྱེ་དགོས་ཀྱི་རེད་བསམ་སྟེ། ད་རྒན་གྱིས་གསུང་སྟངས་བྱས་ན། གཉིས་ཀ་ལ་ཡ་ནི་སྐྱེ་མཆེད་དྲུག་གི་ཁྱད་པར་དུ་བྱས་པ་དེ་གཅིག་པ་རེད་གསུངས་འདུག་བ། དེ་གཅིག་པ་ཡིན་ནི་ཟེར་དེ་ག་རེ་ཟེར་ད་ན། ཀུན་གཞི་རྒྱ་ཆེར་འགྲེལ་གྱི་ནང་ལ་སྐྱེ་མཆེད་དྲུག་གི་ཁྱད་པར་དུ་བྱེད་སྟངས་དེ། འོ་ན་ཀུན་གཞི་འགྲེལ་པའི་ལུགས་ལ་སྐྱེ་མཆེད་དྲུག་གི་ཁྱད་པར་དུ་བྱེད་ཚུལ་ག་རེ་ཡིན་ཟེར་ནས་དྲི་བ་བཀོད་དེ། དྲི་བ་བཀོད་དེ་ག་རེ་བཀོད་པ་རེད་ཟེར་ན། ཨ་ནི་རང་བཞིན་གནས་རིགས་བརྒྱད་ལ་ལྡན་པའི་གང་ཟག་དེ། ཨ་ནི་རང་བཞིན་གནས་རིགས་བརྒྱད་ལ་མི་ལྡན་པའི་གང་ཟག་གི་སྐྱེ་མཆེད་དྲུག་ལས་ཁྱད་པར་དུ་བྱས་དེར་སྦྱར་རེད་ཟེར་ཏེ། ད་ག་རང་རེད། སྐོར་གཅིག་རེད། དེ་གཉིས་ལོགས་ཀ་གང་ཡང་ཡོད་མ་རེད། ལགས་སོ། རྒན། ངས་ད་ལྟ་རྒན་དེ་ལ་དྲི་བ་ཞུས་ཆོག་ཅིག་ད་ལྟ་རྒན་གྱིས་ཀུན་གཞི་འདོད་པའི་ལུགས་གཞི་བཞག་བྱས་ན། ཨ་ནི་ག་རེ་ཟེར་དགོས་རེད། སྐྱེ་མཆེད་དྲུག་གི་ཁྱད་པར་བྱས་སའི་རིགས་ཀྱི་ཁྱད་གཞི་འདྲ་བོ་དེ་ལ་སྐྱེ་མཆེད་དྲུག་ཆར་ཡོང་ས་ཡོད་མ་རེད་འདྲ་བོ་ཅིག་གསུངས་གནང་གི་འདུག་ཨ་ནི་ད་ལྟ་གསེར་ཕྲེང་ནང་ལོགས་བྱས་པ་ཡིན་ན། དངོས་གནས་བྱས་ན། ཀུན་གཞི་འདོད་པ་གཞི་བཞག་འདྲ་བོ་ཅིག་གསུངས་ཡོང་གི་འདུག་དེའི་ནང་ལོགས་ལ་ཁྱད་གཞི་བཞག་ཡོང་དུས་སྐྱེ་མཆེད་དྲུག་ཆར་དེ་བཞག་ཤག་དེ་ག་རེ་ཡིན་ན་ཞུ་ཡ་གཅིག་དང་། ད་ག་ནང་བཞིན། རྒྱུད་ཀྱིས་བསྡུས་པའི་མིག་གི་སྐྱེ་མཆེད་ཀྱི་སྟེང་དུ་ཟག་མེད་ཡེ་ཤེས་སྐྱེ་བའི་ནུས་པ་ཟེར་འདི་འདྲ་བཞག་ཆོག་གི་ཡོད་ན། རྒྱུད་ཀྱིས་བསྡུས་པའི་གཟུགས་ཀྱི་སྐྱེ་མཆེད་ཀྱི་སྟེང་དུ་ཟག་མེད་ཡེ་ཤེས་སྐྱེ་བའི་ནུས་པ་ཟེར་འདི་འདྲ་བཞག་མ་ཆོག་པའི་རྒྱུ་མཚན་ག་རེ་ཡིན་ན། ད་དཔེར་ན་རེད་བ། གཟུགས་ཀྱི་སྐྱེ་མཆེད་ཟེར་དུས་ད་ང་ཚོ་ལྟ་རྒྱུ་ཡོད་རེད་བ། དཔེར་ན། ད་གིན་སྐྱེ་མཆེད་དྲུག་ཁྱད་གཞི་ཤེས་པའི་སྟེང་དུ་ཁྱད་ཆོས་སུ་ཡོད་མཁན་ཅིག་ལ་བཞག་དགོས། ད་དེ་ཚང་མས་ཁས་ལེན་དགོས་རེད་བ། རེད། ཁས་ལེན་དགོས་དུས་སྐབས་ལ་སྐྱེ་མཆེད་དྲུག་ཁྱད་གཞི་ཤེས་པའི་སྟེང་དུ་ཁྱད་ཆོས་སུ་ཡོད་ན། དཔེར་ན་མིག་གི་སྐྱེ་མཆེད། ད་མིག་དབང་རེད་བ། མིག་གི་སྐྱེ་མཆེད་ཟེར་དུས་མིག་དབང་གི་སྟེང་དུ། མིག་དབང་ཁྱད་གཞི་ཤེས་པའི་སྟེང་དུ་ཁྱད་ཆོས་སུ་ཡོད་དེ་ངེས་ཀྱི། ཨ་ནི་ཟག་མེད་སྐྱེ་བའི་ནུས་པ་དེ་ག་རེ་རེད་ཟེར་ན། མིག་དབང་ཁོ་རང་ལ་སངས་རྒྱས་ཀྱི་ངོ་བོར་འགྲོ་བའི་ནུས་པ་ཅིག་ཡོད་རེད། དེ་མ་གཏོགས་ག་གེ་ཡོད་མ་རེད། ད་མཛུབ་གུ་བཙུགས་ན་དེ་ལ་བཙུགས་དགོས་རེད་མ་གཏོགས། ཡིད་ཤེས་གཞན་གྱིས་བཞག་དེ་ངེས་ཅིག་མིག་དབང་སྟེང་དུ་སླེབས་ཐུབ་ཁོ་རང་ཡོད་མ་རེད། མིག་གི་དབང་པོ་ཁོ་རང་མ་འོངས་པ་ཨ་ནི་སངས་རྒྱས་ཀྱི་རྗེས་ཀྱི་ཟག་མེད་སྐུ་ཡི་ངོ་བོར་འགྲོ་བའི་ནུས་པ་ཅིག་ཡོད་རེད་ཟེར། དེའི་ནུས་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་མིག་གི་དབང་པོའི་སྟེང་དུ་ཡོད་པའི་རང་བཞིན་གནས་རིགས་དེ། མིག་དབང་ཁྱད་གཞི་ཤེས་པའི་སྟེང་དུ་ཁྱད་ཆོས་སུ་ཡོད་དེ་ངེས་ཀྱི་རང་བཞིན་གནས་རིགས་དེ་དེ་རེད་ཟེར། དེ་མ་གཏོགས་གཞན་པ་ཨ་ནི་སྐྱེ་མཆེད་དྲུག་གི་སྟེང་དུ་ཨ་ནི་ཟག་མེད་སྐྱེ་བའི་ནུས་པ་ཟེར་ཡ་དེ་ད་འདི་ལ་སོང་། ཟག་མེད་ཡེ་ཤེས་ཟེར་ཡ་ཅིག་སྐད་ཆ་བཤད་སོང་ཨ། ཟག་མེད་ཡེ་ཤེས་ཟེར་ཡ་དེ་པཎ་ཆེན་གྱི་སྤྱི་ཐག་གཅོད་ནང་ཡོད་རེད། རྒྱ་གཞུང་ནང་ལ་ཟག་མེད་སྐྱེ་བའི་ནུས་པ། ཟག་མེད་སྐྱེ་བའི་ནུས་པ་རྐྱང་རྐྱང་འདུག་མ་གཏོགས་ཅིག་ཟག་མེད་ཡེ་ཤེས་ལབ་མི་འདུག་ད། བྱས་ཙང་དེ། ཟག་མེད་སྐྱེ་བའི་ནུས་པ་ལ་དེ་འདྲ་ཡིན་ཙང་ངས་ལབ་ཡོད། བྱས་ཙང་། དེ་བྱས་དུས་སྐབས་ལ་ཀུན་གཞི་རྣམ་ཤེས་ཀྱི་སྟེང་ནས་མ་གཏོགས། ཀུན་གཞི་འདོད་པའི་ལུགས་ལ་བྱས་ན་ཀུན་གཞི་རྣམ་ཤེས་ཀྱི་སྟེང་ནས་མ་གཏོགས་ཡོད་མ་རེད། ཀུན་གཞི་མི་འདོད་པའི་ལུགས་ལ་བྱས་ན་འོ་དེའི་སྟེང་དུ་ཡོད་རེད། སྐྱེ་མཆེད་དྲུག་གི་སྟེང་དུ་ཡོད་རེད། ད་ཁྱོད་རང་གི་གཟུགས་ཟེར་བ། གཟུགས་ལ་ལྟ་རྒྱུ་ཡོད་རེད་ཟེར། ད་ང་ཚོ་ལྷས་ལྷས་ཡིན་ད་རེད་བ། ལྷས་ལྷས་བྱས་ན་དོགས་གཅོད་ཆགས་ཀྱི་རེད་བ། ཏག་ཏག་དོགས་པ་ཆད་ཐུབ་ཀྱི་རེད་བ། ཡིན་གཅིག་མིན་གཅིག་ཁོ་ནང་གི་སྐྱེ་མཆེད་དྲུག་ཡིན་དགོས་ཡ་མི་འདུག་ཟེར། སེམས་ཅན་གྱི་ཤེས་རྒྱུད་དང་འཁོར་དང་སྐྱེ་གནས་སོགས་བར་མ་ཆད་དུ་འཇུག་དེ་ངེས། ད་སེམས་ཅན་ནས་སངས་རྒྱས་ཀྱི་ས་ལ་ཡར་བར་དུ་རྒྱུན་ཆགས་སུ་བར་འཇུག་དེ་ངེས་ཅིག་ཡོད་རེད་བ། འཇུག་དེ་ངེས་དེ་འདྲ་བྱས་ན་དེའི་སྟེང་གི་ནུས་པ་དེ་བཞག་ཆོག་གི་འདུག་སངས་རྒྱས་སྐུ་ཡི་ངོ་བོར་འགྲོ་མཁན་དེ་འདྲ་གི་གཟུགས་སྐྱེ་མཆེད་ཡོད་རེད་བས། ཡོད་ན་དེའི་སྟེང་དུ་ནུས་པ་དེ་བཞག་ཆོག་རེད། རང་བཞིན་གནས་རིགས་བཞག་ཆོག་རེད། དེ་འདྲ་ཡིན་ན་གི་སེམས་བྱུང་ཡོད་ར། སེམས་བྱུང་གི་སྟེང་གི། དེ་ཡིན་སྲིད། དེ་ཡིན་ལགས་སོ། དེ་ངས་ད་ངས་ཕར་ལ་ སེམས་བྱུང་གི་སྟེང་གི་རྣམ་མཁྱེན་གྱི་ངོ་བོར་འགྲོ་རུང་གི་ནུས་པ་ཅིག་ཡོད་ར་གི། ཡོད་རེད། ཡོད་རེད། ཡོད། དེ་རིགས་བཞག་ཆོག་རེད། ང་ཚོ་འགྲོ་སོ་སོ་ཁྱོད་རིང་ག་གི་རྒྱུ་གི། ཆོག་གི་ཡོད་ས་རེད། ཆོག་གི་ཡོད་པའི་རྒྱུ་མཚན་ག་རེ་ཟེར་ན་རེད་བ། སྐྱེ་མཆེད་དྲུག་ཁྱད་པར་བྱེད་པ་རེད་གི་མི་འདུག་ཨ་ལས་གསན་དང་། རྗེ་རིན་པོ་ཆེ་གི་ལེགས་བཤད་གསེར་ཕྲེང་ནང་ག་རེ་གསུངས་འདུག་དེ་དང་པོ་ངས་ལ་མར་མཇལ་དགོས་རེད་བ། མདོར་ན་སྐྱེ་མཆེད་དྲུག་ཟེར་ཡང་། སེམས་ཅན་གྱི་ཤེས་རྒྱུད་དང་སྐྱེ་གནས། ཁམས་དང་སྐྱེ་གནས་སོགས་གང་དུ་ཡང་བར་མ་ཆད་དུ་འཇུག་པའི་སྟེང་གི་བྱང་ཆུབ་སྐྱེ་བའི་ནུས་པ་ཟེར་འདུག་སྐྱེ་མཆེད་དྲུག་ཟེར་ཡོད་རེད་དེ། ཡིན་ན་མདོར་ན་སྐྱེ་མཆེད་དྲུག་ཟེར་ཡང་ཡིན་གཅིག་མིན་གཅིག་སྐྱེ་མཆེད་དྲུག་ཡིན་དགོས་ཡ་མི་འདུག་ད་ཟེར། སེམས་ཅན་གྱི་ཁམས་དང་ཤེས་རྒྱུད་དང་སྐྱེ་གནས་སོགས་གང་དུ་ཡང་བར་མ་ཆད་དུ་འཇུག་པའི་སྟེང་གི་བྱང་ཆུབ་སྐྱེ་བའི་ནུས་པ། འོ་དེ་འདྲས་བྱས་ན་དེ་བདེ་གཤེགས་སྙིང་པོའི་རྫས་སུ་ཡོད། རང་རྐྱ་ཐུབ་པའི་རྫས་སུ་མེད་ངེས། འོ་དེ་འདྲས་བྱས་ལ་རང་བཞིན་གནས་རིགས་བཞག་གི་རེད། རིགས་གཉིས་འདོད་ལ་ཟེར་འདུག་ད་ངས་སེམས་ཁྲིད་ཀྱི་དེ་ནང་བཞིན་བྱས་ན་བཞག་རྒྱུ་ཡོད་ས་རེད་ཟེར་ལབ་དེ་ཡིན། ད་ཞེ་དྲག་ཧ་གོ་མ་སོང་དེ་མ་གཏོགས། ལགས་སོ་རྒན། ད་རྒྱུད་ཀྱིས་བསྡུས་པའི་ཕྱིའི་སྐྱེ་མཆེད་དྲུག་གི་སྟེང་གི་ཟག་མེད་ཡེ་ཤེས་སྐྱེ་བའི་ནུས་པ་བྱས་ནས། དེ་ནས་སེམས་ཙམ་པའི་ལུགས་ལ་རང་བཞིན་གནས་རིགས་བཞག་ན་འགྲིག་ར་རྒན་ར། ཕྱིའི་སྐྱེ་མཆེད་དྲུག་ལ་ད་སངས་རྒྱས་སྐུའི་ངོ་བོར་འགྲོ་བ་དེ་འདྲ་ཡོད་རེད་པས་ཟེར། རྒྱུད་ཀྱིས་བསྡུས་པའི། རྒྱུད་ཀྱིས་བསྡུས་པའི་གཟུགས་སྐྱེ་མཆེད་ལ་དང་པོ་ཁྱོད་རང་ངེད་ལ་སངས་རྒྱས་སྐུའི་ངོ་བོར་འགྲོ་ངེས་ཀྱི་གཟུགས་སྐྱེ་མཆེད་ཁྱེར་ཡོད་རེད་ཅེ་ད། དེ་མེད་ན་ཨ་ནི་མིག་གི་དབང་པོ་ ཅིག་ཁྱེར་ཡོད་རེད་ཅེ་ད་ཟེར། ལ། མིག་དབང་སངས་རྒྱས་ས་ལ་འགྲོ་བ་ཡོད་རེད། ཨ་ནི་སྐྱེ་བ་ཐོག་མ་མེད་པ་ནས་མིག་དབང་འགྲོ་ཅིག་སངས་རྒྱས་ས་ལ་འགྲོ་གི་རེད། སངས་རྒྱས་ཀྱི་མིག་དབང་གི་ རྒྱུད་སྔ་མ་དེ་ང་ཚོ་གཅིག་གི་མིང་དེ་རེད་བ། ད་ང་ཚོ་གཅིག་གི་གཟུགས་ཀྱི་སྐྱེ་མཆེད་དེ་ལ་སངས་རྒྱས་ཀྱི་གཟུགས་ཕུང་འགྲོ་སྐུ་ཡི་ངོ་འགྲོ་བ་ཅིག་ཡོད་རེད་བས་ཟེར། ཡོད་ན་ཅིག་བཞག་དང་ནི་བཞག་ན་དེ་དུ་ལ་བཞག་ཆོག་རེད། རེད། ད་དེ་འདྲ་ཡིན་ན་ཨ་ནི་སྐྱེ་མཆེད་དྲུག་གི་རང་བཞིན་གནས་རིགས་ཡིན་ན་སྐྱེ་མཆེད་དྲུག་གིས་ཁྱབ་པ་བྱས་པས་མ་ཁྱབ་པར་ཐལ་ལབ་ན་འདོད་ལབ་རེད། མ་ཁྱབ་མ་ཁྱབ་ལབ་དགོས་རེད་ཟེར་ན། ང་ཚོའི་རྒྱུད་ཀྱི་གཟུགས་དེ་ལ་མེད་ན་མཁན། ང་ཚོའི་རྒྱུད་ཀྱི་གཟུགས་འཛིན་མིག་ཤེས་དེ་སངས་རྒྱས་ཀྱི་སྐུ་ཡི་ངོ་བོར་འགྲོ་ཡ་ཡོད་རེད་བ། གཟུགས་འཛིན་པའི་ཚད་མ་དེ། གཟུགས་འཛིན་པའི་ཚད་མ་དེ་དང་གཟུགས་གཉིས་པོ་དེ། ཨ་ནི་སེམས་ཙམ་པའི་ལུགས་ལ་ད་ཅི་དང་ཉེར་ལེན་བག་ཆགས་གཅིག་སད་སྟོབས་གྲུབ་ཟེར་ཡ་དེ་ཆགས་འགྲོ་ར། ད་དེ་ད་ཁྱོད་རང་ལ་དེ་འདྲ་བྱས་ན་ང་ཚོ་ད་དོ་ཆེ་གཞན་པ་ཆགས་འགྲོ་རེད། དཔེ་ལས་ཁ་དཀའ་ལས་ཁག་པོ་རེད། ད་ཟག་བཅས་ཉེ་བར་ལེན་པའི་གཟུགས་ཕུང་དེ་ཨ་ནི་སངས་རྒྱས་ཀྱི་གཟུགས་ཕུང་ངོ་བོར་འགྲོ་བ་ཡོད་རེད་པས། ག་རེ་ཟེར་ན་དེ་འཛིན་པའི་ཚད་མ་དེ་སངས་རྒྱས་ཀྱི་དེ་ནི་མིག་ཤེས་ངོ་བོར་འགྲོ་ཡ་འདུག་བ། གང་འགྲོ་ཡ་ཡོད་དེ་འདྲ་འགྲོ་ཡ་ཡོད་མ་རེད། ཁོ་གཉིས་ཉེར་ལེན་བག་ཆགས་གཅིག་ཡིན་ན་རྒྱུན་དེ་ས་ཡི་གེ་བར་དུ་མཉམ་དུ་འགྲོ་དགོས་པའི་ངེས་པ་གང་ཡང་མེད་པ། ད་ལྟ་རྒན་གྱིས་གསུང་ཡ་དེ་ད་ལྟ་ག་རེ་ཟ། རིགས་ཀྱི་ཁྱད་པར་གསུམ་ལྡན་བཞག་ཡ་དེ་རང་བཞིན་གནས་རིགས་མ་གཏོགས་རྗེས་འཇུག་རིགས་ལ་ཁྱད་པར་བཞག་གི་མ་རེད་ཟེར་དེ་འདྲ་གསུངས་སོང་། དེ་དོན་ད་རྗེས་འཇུག་རིགས་དེ་ཆོས་ཉིད་ཀྱི་སྟོབས་ཀྱིས་ཐོབ་པ་མ་ཡིན་དང་ག་རེ་ཡིན་ན། ཆོས་ཉིད། ངས་ཆོས་ཉིད་ཀྱི་སྟོབས་ཀྱིས་ཐོབ་པ་ཟེར་ཡ་ཅིག་ཡོད་རེད་བ། ཆོས་ཉིད་ཀྱི་སྟོབས་ཀྱིས་ཐོབ་པ་ཟེར་ཡ་དེ་ཁོ་རང་སེམས་ཅན་ཁོ་རང་མགོ་ག་ནས་བཙུགས་སོང་ན་རེད་ད། མགོ་ག་ནས་བཙུགས་སོང་ན་དེ་དུས་ནས་རོ་ཆིས་ཡོད་དེ་ངས་དེར་བསམ་བློ་བཏང་བསྡད་ཀྱི་ད། འོ་ད་ནི་འདི། དེ་འདྲ་ཡིན་དུས་རྗེས་འཇུག་གི་རིགས་ཤིག་འདུག་བ། རྗེས་འཇུག་གི་རིགས་དེ་རོ་ཆིས་ཡོད་མ་རེད་ཟེར། དེ་ནི་མར་སླེབས། མར་སླེབས་དུས་ད་ཁ་ཤས་ཀྱིས་སྙིང་རྗེ་ཆེན་པོ་སྐྱེས་པ་ནི་རེད་ཟེར་གི་རེད། ཁ་ཤས་ཀྱིས་ཚོགས་ལམ་ནི་རེད་ཟེར་གི་རེད། དེ་ཆགས་འགྲོ་དུས་ཐེག་པ་ཆེན་གྱི་སྲོལ་བཏང་འགྲོ་དུས། ཐེག་པ་ཆེན་གྱི་སྲོལ་བཏང་འགྲོ་དུས་སྐབས་ལ་དེའི་རིགས་དེ་ནུས་པ་ཆེན་པོ་བཟོ་བྱ་རེད་ཟེར། སངས་རྒྱས་སྐུ་ཡི་ངོ་བོར་འགྲོ་ཡ་ལག་རྗེས་འཇོག་བྱེད་བཟོ་བྱ་རེད་ཟེར། དེ་ཡི་ད་ང་ཚོ་ད་གིན་གཞུང་ས་འདི་ག་ས་འདུལ་བ་ནང་ལ་བལྟས་ཟིན་འདུག་བ། རིགས་དེ་ལ་རགས་པ་ཟེར་གི་རེད་ཟེར་དགོས་ཡ་དེ་རེད། རགས་པ་ཡིན་དོ་དེ། རགས་པ་ཡིན་ཡ་ག་རེ་ཟེར་ན་ཁོ་ནུས་པ་ཆེན་པོ་ཆགས་འགྲོ་ཡ་དེ་ལ་རགས་པ་ཟེར་དགོས་རེད་ཟེར། ལགས་སོ། ཆོས་ཉིད་དུ་ཐོབ་གི་མ་རེད། ལེགས་བཤད་གསེར་ཕྲེང་ནང་ལོགས་ལ་ད་ལྟ་ཆོས་ཉིད་ཀྱི་སྟོབས་ཀྱིས་ཐོབ་པ་ཟེར་དེ་འཇུག་བྱེད་ཀྱི་སྲོལ་དུ་མ་བཞག་པ་ཅིག་བཞག་དགོས་རེད། ཆོས་ཉིད་ཀྱི་སྟོབས་ཀྱིས་ཐོབ་པ་ཟེར་འདོད་མ་ཞིག་ལ་བཞག་དགོས་ན་ད་ལྟ་སྐྱབས་འགྲོ་དང་སོ་ཐར་སྡོམ་པ་དང་དེ་ཚོ་གང་ག་ཡང་དེ་ཆོས་ཉིད་ཀྱི་སྟོབས་ཀྱིས་ཐོབ་པ་མ་ཡིན་པ་ཐལ་བ་བཏང་འདུག་གིན། དེ་ནི་སོ་ཐར་སྡོམ་པ་དེ་ཚོ་གང་ག་ད་ཆོས་ཉིད་ཀྱི་སྟོབས་ཀྱིས་ཐོབ་པ་ཡིན་ན། ད་ལྟ་རྗེས་འཇུག་གི་ཚོགས་ལམ་པ་ཡི་རྒྱུད་ཀྱི་རྗེས་འཇུག་རིགས་དེ་ཆོས་ཉིད་ཀྱི་སྟོབས་ཀྱིས་ཐོབ་པ་མ་ཡིན་པ་ག་རེ་ཡིན་ན་ཟེར་དེ་དོགས་པ་ཞིག་སླེབས་སོང་། ད་དེ་ཁོ་ངོ་བོ་ནུས་པ་ངོ་བོ་འགྱུར་ཚར་རེད། ངོ་བོ་ནུས་པ་ཆེན་པོ་ཞིག་ལ་འགྱུར་ཚར་དེ་སྐབས་ལ་ངོ་བོ་ནུས་པ་ཆེན་པོ་ཞིག་ལ་འགྱུར་ཚར་འཇོག་དེ་ཆོས་ཉིད་ཀྱི་སྟོབས་ཀྱིས་ཐོབ་པ་མ་རེད་བ། རྐྱེན་ལ་བརྟེན་ནས་ལྟོས་དགོས་ཀྱི་འདུག་རྒན་ད་ལྟ་འདི་གཟུགས་ཕུང་དེ་ཚོ་ད་སངས་རྒྱས་ས་ལ་མ་འགྲོ་ན་ར་ང་ཚོ་རྒྱུད་ཀྱི་ཕྱི་ཡི་སྐྱེ་མཆེད་ལ་ཨ་ནི་སངས་རྒྱས་ཀྱི་ངོ་བོར་འགྲོ་རུང་གི་མཚན་གཞི་ཅིག་ཡོད་ས་རེད་དྲན་འདུག་ག་དེ་ཚོ་མིག་གི་རྣམ་ཤེས་འཁོར་དུ་ཞུགས་ཚོར་བ་དེ་ཚོ། དེ་ཡོད་དེ་ཡོད་དེ་ཡོད་དེ་ངས་ད་གིན་ལབ་ཡིན་པ། དེ་ག་རེ་ཟེར་སེམས་བྱུང་ཀུན་འགྲོ་ལྔ་དེ་ཡོད་རེད་ཟེར་ངས་ད་གིན་ཕར་ལབ་ས་ཡིན་པ། ལགས་སོ། ད་རྒན་བསོད་ནམས་བསྟན་འཛིན་ག་རེ་གསུང་གི་ཡོད་རེད་ཟེར་ན་གཟུགས་ཀྱི་སྐྱེ་མཆེད་ལ་དེ་འདྲའི་བཞག་ཆོག་གི་འདུག་ཟེར། དེ་ངས་གཟུགས་ཀྱི་སྐྱེ་མཆེད་ཀྱིས་ལགས་སོ། སངས་རྒྱས་ཀྱི་གཟུགས་ཕུང་ངོ་བོར་འགྲོ་ཡ་ཅིག་རག་གི་མི་འདུག་ཟེར། ལགས་སོ། ད་སྐྱེ་མཆེད་དྲུག་གི་ཁྱད་པར་བཤད་པ་ཟེར་དེ་ནང་གི་སྐྱེ་མཆེད་ཁོ་ནའི་གི་སྟེང་གི་ཁྱད་པར་བཤད་དགོས་ཡ་མི་འདུག་ཨ། སྐྱེ་མཆེད་དྲུག་གི་ཁྱད་པར་བཤད་པ་ཟེར་དེ་ནང་གི་སྐྱེ་མཆེད་དྲུག་ཁོ་ནའི་གི་སྟེང་གི་ཁྱད་པར་བཤད་པ་ཅིག་ཡིན་མི་དགོས་པ་ཕྱིའི་སྐྱེ་མཆེད་ཀྱི་ཁྱད་པར་བཤད་ས་ཅིག་ཡོད་ས་རེད་བ། ད་དེ་ལ་གོ་བ་གཉིས་སླེབས་ཀྱི་འདུག་བ། ལགས་སོ། གོ་བ་གཅིག་དེ་ག་རེ་ཟེར་ན་ཀུན་གཞི་འདས་པའི་ལུགས་ལ་བཞག་བྱས་པ་ཡིན་ན་སྐྱེ་མཆེད་དྲུག་གི་ཁྱད་པར་དེ་ཕྱེ་ན་ནང་གི་སྐྱེ་མཆེད་དྲུག་གི་ཁྱད་པར་དེ་ཕྱེ་བ་ཟེར་གོ་བ་ལེན་ན་འགྲིག་རེད་ཁོ། ཁོ་རིགས་དེ་ཀུན་གཞི་སྟེང་ནས་མ་གཏོགས་ཡོད་མ་རེད་བ། རེད་རེད་རེད། དེ་ཁོ་ག་རེ་ཟེར་ན་རིགས་དེ་ཀུན་གཞི་སྟེང་ནས་མ་གཏོགས་མེད་དུས་སྐབས་ལ། རང་བཞིན་གནས་རིགས་རྒྱུད་ལ་ལྡན་པའི་གང་ཟག་གི་རྒྱུད་ཀྱི་སྐྱེ་མཆེད་དྲུག་དེ་ཡོད་པ་རེད། དེ་སྐྱེ་མཆེད་བཞི་ལས་ཁྱད་པར་དུ་འཕགས་པ་ཟེར་ན་ག་བ་ཡིན་ན་སྦྱར་ཆོག་རེད་བ། ད་རིགས་དེ་ཀུན་གཞི་གི་སྟེང་ནས་མི་དགོས་པ་ཅིག་སྐྱེ་མཆེད་དྲུག་གི་ཁྱད་པར་དེ་ཕྱེ་ཟེར་ཡ་དེ། ཁོ་རིགས་ཁོ་རང་ཁྱད་ཆོས་དེའི་སྟེང་དུ་ཡོད་དགོས་ཡ་ཅིག་ལ་གོ་གི་ཡོད་ན། གོ་གི་ཡོད་ན་ཨ་ནི། ག་རེ་ཟེར་ནང་གི་སྐྱེ་མཆེད་དྲུག་ཡིན་པའི་ངེས་པ་མི་འདུག་ག་རེ་ཟེར་ན་ཕྱིའི་སྐྱེ་མཆེད་ལ་ཡང་རྫོང་རྫོང་ལ་སླེབས་ཡོང་གི་འདུག་ཡིད་ཀྱི་རྣམ་ཤེས་དང་མཚུངས་ལྡན་ལ་ཡོད་པའི་སེམས་བྱུང་ཀུན་འགྲོ་ལྔ་ལ་སོགས་པ་དེ་ཚོ་སླེབས་ཡོང་གི་འདུག་ཟེར། ལགས་སོ། ད་ཀུན་གཞི་འདུས་པའི་ལུགས་ལ་དངོས་གནས་བྱས་ན་ཀུན་གཞི་འདུས་པའི་ལུགས་ལ་དབང་ཤེས་ལྔ་ཀ་དེ་སངས་རྒྱས་ཀྱི་ཟག་མེད་ཡེ་ཤེས་ངོ་ལ་འགྲོ་ཡ་འདུག་ཨ། ཀུན་གཞི་འདུས་པའི་ལུགས་ལ་ཟེར་ཡིན་ད་རེད། མ་རེད། དེ་གལ་ཡོད་མ་རེད་དེ། ད་དེ་ག་རེ་ཟེར་དགོས་རེད། ཀུན་གཞི་ཁོ་ནའི་སྟེང་དུ་བཞག་དགོས་ཡོད་པ་དེ་གཞུང་དཔེ་ཁ་གསལ་པོ་ཡོད་རེད་ད། དེ་ཚོ་ད་ཨ་ནི། ཁོ་མིག་གི་རྣམ་ཤེས་ཡིན་ན་སངས་རྒྱས་འཕགས་པའི་རྒྱུད་ཀྱི་ཟག་མེད་ཡེ་ཤེས་ངོ་བོར་འགྲོ་ཡ་རེད། དོ་ཞབས་དྲུང་ཡེ་ཤེས་ངོ་བོར་འགྲོ་ཡ་ཡོད་རེད་ཟེར་ད། ཀུན་གཞི་ཉོན་ཡིད་དེ་ཚོ་ཡིན་ན་ཨ་ནི་ག་རེ་མཉམ་ཉིད་ཡེ་ཤེས་ངོ་བོར་འགྲོ་ཡ་རེད་ལབ་ནང་བཞིན་ཆ་ཚང་འགྲོ་ཡ་འདུག་ཨ། བྱས་ཙང་དེའི་སྟེང་དུ་ཟག་མེད་ཡེ་ཤེས་ཀྱི་ནུས་པ་ནི་ཡོད་དེ་རེད་བ། ད་དེ་ག་རེ་བྱས་ནས་ཀུན་གཞི་འདུས་པའི་ལུགས་ལ་དེ་རིགས་མི་འགྱུར་བ་ཡིན་ན། ཁོས་ཀུན་གཞི་ལ་ཡོད་པ་ནང་བཞིན་གྱི་ཁོའི་ཨ་ནི་སྐྱེ་མཆེད་དྲུག་ཀ་གི་སྟེང་དུ་བཤད་ཡ་ཡོད་རེད་བ། ད་དེ་ཡིན་དུས་ཁོ་ག་རེ་བྱས་ནས་ཨ་ནི་རིགས་མི་འགྱུར་བ་ཡིན་ན། འདི་གང་ད་ལྟ་དཔེར་ན་སེམས་ཙམ་པའི་ལུགས་ལ་ཡང་ཨ་ནི་མཛོད་ནས་བཤད་པ་ནང་བཞིན་སྒྲ་མེད་ཕྲ་རབ་རྡུལ་རྫས་བརྒྱད་ཟེར་བ་ནང་བཞིན་བྱས་ནས་གཟུགས་ཅན་གཅིག་སྒྲུབ་ཡོང་དུས་ཙམ་པ་དེ་གཙོ་ཨ་ནི་རྡུལ་རྫས་བརྒྱད་ལྡན་བྱས་ནས་སྒྲུབ་དགོས་ཀྱི་རེད་དགོས་ཀྱི་མ་རེད། དེ་དགོས་ཀྱི་ཡོད་ན་མིག་དབང་གི་ཚོགས་པའི་ནང་ལོགས་ལ་ཨ་ནི་གཟུགས་དྲི་རོ་རེག་བྱ་དེ་ཡོད་རེད་བ། ཨ་ནི་ཡང་དེ་ཚོ་ཡི་གེ་ཨ་ནི་སངས་རྒྱས་སྐུའི་ངོ་བོ་མ་འགྲོ་དང་ཁ་བྲལ་ན། རྒན་འདི་ག་རེ་ཟ། དཔེར་ན་ད་ལྟ་ད་ང་རང་ཚོ་འདི་ཀུན་གཞིའི་ལུགས་གཞི་བཞག་བྱས་ན་རེད་བ། ཀུན་གཞི་འདི་ལུགས་གཞི་བཞག་བྱས་ན་ཀུན་གཞི་གཡོ་བར་བྱེད་པའི་རླུང་དེ་བཞག་ན། ད་ལྟ་གཟུགས་ཇེ་ཆེ་ཡར་འགྲོ་ངེས་ཅིག་རྒན། རྒན་གྱིས་དེ་གསུངས་རེད་བ། འདི་ག་འདྲ་འདུག་རྒན་ངའི་བསམ་ཚུལ་རེད། ད་ང་རང་ གཟུགས་ཀྱི་སྐྱེ་མཆེད་འདི་བཞག་ན། ཡིད་ཀྱི་རྣམ་ཤེས་སྟེང་གི་ནུས་པ་དེ་ད་རིགས་བཞག་ཆོག་གི་རེད། གཟུགས་སྐྱེ་མཆེད་ཡིན་ཟེར་ན། དེ་དང་མཚུངས་པར་ལྡན་པའི་ཚོར་བ་སྟེང་གི་བྱང་ཆུབ་འདོད་པའི་ནུས་པ་དེ་ཡང་བཞག་ཆོག་གི་རེད་གསུངས་རོགས་རྒན་གྱི་རེད་བ། མ་འདུག་ག་རེ་ཡིན་ཟེར་ན། མདོ་ལུགས་ལ་ཀུན་གཞི་དབྱེ་བ་ཕྱེ་བའི་ལུགས་ཟེར་ནས་ཨེ་ཡོད་མེད་མི་འདུག་ཟེར་ན། ཕལ་ཆེར་དེ་སྲིད་དང་། ད་ཕལ་ཆེར་ད་ལྟ་དེ་གསུངས་སོང་ང་། ཕལ་ཆེར་གསལ་པོ་ཆགས་པའི་བཟོ་འདྲ་བྱས་བསམ་གི་ངའི་བསམ་པ་རེད་བ། ད་དེ་ད་ལྟ་དེ་ཆོས་ཉིད་ཀྱི་སྟོབས་ཀྱིས་ཐོབ་པ་ཟེར་ཏེ་ད་ལྟ་རྒྱ་མཚོ་སྤྲིན་གྱི་ལུང་དུ་དྲངས་འདུག་བ། དེ་ནང་ལ་གསེར་ཕྲེང་ནང་ལ་བྱས་པ་ཡིན། གསེར་ཕྲེང་ནང་ལ་རྒྱ་མཚོ་སྤྲིན་གྱི་ལུང་དུ་དྲངས་ད་ག་རང་། ཨ་ནི་ཁུངས་དྲངས་ནས་ད་ག་རང་ཐོག་ལ་གཏན་འབེབས་གནང་འདུག་བ། ཆོས་ཉིད་ཀྱིས་ཐོབ་པ་ཟེར་ཏེ། ཐོས་བསམ་སྒོམ་གསུམ་གྱིས་གསར་དུ་སྐྱེ་བ་མ་ཡིན་པ་བྱས། གདོད་མ་ནས་རྒྱུན་གནས་པ་དེ་འདྲ་ཅིག་ལ་གོ་དགོས་རེད་ཅེས་གསུངས་ཡོང་གི་འདུག་ཐོས་པ་དང་བསམ་པ། སྒོམ་པ་གསུམ་གྱིས་གསར་དུ་སྐྱེ་བ་མ་ཡིན་པ་བྱས། གདོད་མ་ནས་རྒྱུན་གནས་པ་དེ་འདྲ་ཅིག་ལ་ཆོས་ཉིད་ཀྱིས་ཐོབ་པ་ཟེར་གྱི་རེད་མ་གཏོགས། ཨ་ནི་དེ་ཆོས་ཉིད་ཀྱིས་ཐོབ་པ་ཟེར་ཏེ། འདུས་བྱས་མ་ཡིན་པ། འདུས་མ་བྱས་འོ་དེ་འདྲ་ཅིག་ལ་གོ་རྒྱུ་ཡོད་མ་རེད་ཟེར་འདི་གསུངས་ཡོང་གི་འདུག་བ། དེ་བྱས་ད་གང་ལྟར་ད་ལྟ་འདི་གསུང་སྟངས་ཐོག་ནས་གསུང་སྟངས་ཀྱི་བབ་ལ་བལྟས་པ་ཡིན་ན། བྱང་སའི་ནང་ལ་རང་བཞིན་གནས་རིགས་ལ་ཁྱད་ཆོས་གསུམ་གསུངས་ཡོད་རེད་བ། དེ་གསུང་ཡས་དེ་ད་ལྟ་རིགས་པའི་རྗེས་འབྲང་དང་ལུང་གི་རྗེས་འབྲང་གི་སེམས་ཙམ་པ་གཉིས་ཀའི་ལུགས་ཨ་ནི་རང་བཞིན་གནས་རིགས་ལ་དེ་འདྲའི་རེད་ཟེར་ནས་དེ་གཅིག་མཚུངས་རེད་ཅེས་གསུངས་བསམ་གྱི་ངའི་བསམ་པ། ད་ཁྱད་པར་ག་རེ་ཡོད་རེད་ཟེར་ནས་ལབ་དུས་ད་ལྟ་གསུང་ཡས་ལ། ལུང་གི་རྗེས་འབྲང་ད་ལྟ་ཀུན་གཞི་ཁས་ལེན་པའི་སེམས་ཙམ་པའི་ལུགས་སྲོལ་གཞིར་བཟུང་བྱས་པ་ཡིན་ན། སྐྱེ་མཆེད་དྲུག་གི་ཁྱད་པར་ཟེར་གསུང་ཡས་དེ་ཡང་ཏོག་ཙམ་འགྲེལ་བཤད་རྒྱབ་སྟངས་ལོགས་ཀ་རེ་ཅིག་བརྒྱབ་པའི་བཟོ་འདྲ་ཅིག་ངས་གོ་སོང་། དེ་ག་འདྲས་ཟེར་ནས་འདི་ཀུན་གཞི་རྒྱ་ཆེར་འགྲེལ་ནང་ཅེས་གསུངས་སོང་ང་། དེ་བྱེད་དུས་ད་གིན་གང་ལ། བྱང་ཆུབ་སེམས་དཔའ་རྣམས་སྐྱེ་མཆེད་དྲུག་གི་ཁྱད་པར་གང་ཡིན་པ་དེ་ཟེར་གསུངས་དུས། སྐྱེ་མཆེད་དྲུག་གི་ཁྱད་པར་ཟེར་དེ་ག་དུས་དེ། གསེར་ཕྲེང་ནང་ལ་མར་གསུངས་ཡོང་དུས་སྐྱེ་མཆེད་དྲུག་དེ་བཞག་དེའི་སྟེང་གི་ཁྱད་པར་ཟེར་དུས་དེའི་སྟེང་གི་བྱང་ཆུབ་སྒྲུབ་པའི་ནུས་པ་ལ་བཞག་ཡོང་གི་འདུག་བ། དེ་བཞག་ཡོང་དུས་དེ་སྐྱེ་མཆེད་དྲུག་ཁོ་རང་གི་སྟེང་དུ་ཡོད་བསྡད་པ་རེད་ཅེས་རེད་བ། ནང་གི་སྐྱེ་མཆེད་དྲུག་གི་སྟེང་དུ་ཡོད་བསྡད་པ་ཆགས་ཀྱི་ཡོད་རེད། དེ་བྱེད་དུས་དེ་ལུང་གི་རྗེས་འབྲང་བའི་སེམས་ཙམ་པའི་ལུགས་ལ་ཁས་མི་ལེན་པ་ཡིན་ན་ག་རེ་ཡིན་ན། འོ་དེ་ཏོག་ཙམ་ཁྱད་མཚར་རབ་ཆགས་ཡོང་གི་འདུག་བ། སྤྱིར་བཏང་དུ་གཞན་བལྟས་པ་ཡིན་ན་ཀུན་གཞིའི་སྟེང་དུ་ད་ལྟ་དེ་པཎ་ཆེན་བསོད་ནམས་གྲགས་པའི་སྤྱི་དོན་ནང་ལ་ཀུན་གཞིའི་སྟེང་དུ་ཟེར་གསུངས་ཡོད་པ། ཀུན་གཞི་ཁས་ལེན་པའི་སེམས་ཙམ་པས་ཀུན་གཞིའི་སྟེང་གི་ཟག་མེད་ཀྱི་ས་བོན་ཟེར་གསུངས་ཡོང་དུས། ནང་གི་སྐྱེ་མཆེད་དྲུག་གི་སྟེང་གི་བྱང་ཆུབ་སྒྲུབ་པའི་ནུས་པ་དེ་ཀུན་གཞིའི་སྟེང་དུ་ཡོད་ཟེར་གྱི་ཡོད་རེད་པ། སེམས་ཙམ་པ་ག་ས་ཀུན་གཞི་འདོད་པའི་ལུགས་ལ་བྱས་པ་ཡིན་ན། ཀུན་གཞི་ཁས་ལེན་པའི་སེམས་ཙམ་པའི་ལུགས་ལ་བྱས་པ་ཡིན་ན་ཡང་ནང་གི་སྐྱེ་མཆེད་དྲུག་གི་སྟེང་གི་བྱང་ཆུབ་སྒྲུབ་པའི་ནུས་པ་དེ་ཀུན་གཞིའི་སྟེང་དུ་ཡོད་རེད། ཀུན་གཞིའི་སྟེང་དུ་བཞག་དགོས་རེད། བྱས་ཙང་དེ་ཡིན་སོང་ཙང་ཀུན་གཞི་ཁས་ལེན་པའི་སེམས་ཙམ་ཀུན་གཞི་སྟེང་ཟག་མེད་ཀྱི་ས་བོན་ཐོབ་པའི་འོ་དེ་འདྲ་ཞིག་བྱས་ནས་ལབ་པ་མ་གཏོགས། སྐྱེ་མཆེད་དྲུག་གི་སྟེང་དུ་མེད་དེ་ཨ་ཡིན་བསམ་ས་རེད་ཅེས་འདུག་ད་དེ་ཡང་དེ་ཁུངས་ཅིག་ད་གིན་ཀུན་གཞི་རྒྱ་ཆེར་འགྲེལ་ཅིག་གསུང་ཡས་ཅིག་གསུངས་སོང་དེ་གསལ་པོ་རེད་ཅེས་ཤོག་གྲངས་དང་བཅས་པ་ཅིག་མར་ཅིག་གསུངས་བཞག་པ་ཡིན་ན་ཕལ་ཆེར་དེ་འདྲ་ཅིག་སྒང་ལ་ཐོན་ན་བསམ་གི། ག་རེ་ཟ། ཀུན་གཞི་རྒྱ་ཆེར་འགྲེལ་གྱི་དེ་འདྲ་ཞིག་གསུངས་སོང་བ་དང་རྒན་ཕལ་ཆེར་རྒན་ཟླ་བ་ཚེ་རིང་ཡིན་ན་སུ་རེད་ཅིག་སུ་རེད་ཡང་གཞན་དག་ཅིག་རྒན་ཟླ་བ་ཚེ་རིང་དང་གཞན་དག་ཅིག་གཉིས་ཡོད་ན་ཡང་འོ་དེ་ཅིག་དེ་འདྲ་ཞིག་གསུང་ཡོད་རེད་ཅིག་ངས་གོ་སོང་། ཀུན་གཞི་ཁས་ལེན་པའི་ལུགས་ལ་བྱས་པ་ཡིན་ན། རེད་བ། ཨ་ནི་ག་ས་རང་བཞིན་གནས་རིགས་དེ་མར་བཞག་ཡོང་དུས། ཁྱད་ཆོས་གསུམ་གྱི་ནང་ནས་ཁྱད་ཆོས་དང་པོ་སྐྱེ་མཆེད་དྲུག་གི་ཁྱད་པར་ཟེར་ཏེ། ཨ་ནི་སྐྱེ་མཆེད་དྲུག་གི་སྟེང་གི་ནང་གི་སྐྱེ་མཆེད་དྲུག་གི་སྟེང་གི་བྱང་ཆུབ་སྒྲུབ་པའི་ནུས་པ་དེ་རང་བཞིན་གནས་རིགས་ལ་བཞག་གི་མ་རེད། སྐྱེ་མཆེད་དྲུག་གི་ཁྱད་པར་ཟེར་ཡང་ཚིག་དེ་གི་གོ་བ་ལོག་པ་རབ་ཅིག་བརྒྱབ་དེ་ཁུངས་དེ་རྒྱ་ཆེར་འགྲེལ་ནང་ལ་ཡོད་རེད་ཟེར་སོང་། དེ་མ་ཅིག་གསལ་པོ་རབ་ཅིག་ཤོག་གྲངས་དང་བཅས་པ་ཅིག་གསལ་པོ་ཅིག་མར་གསུངས་བཞག་པ་ཡིན་ན་ཕལ་ཆེར་དེ་འཐུས་འགྲོ་གི་རེད་བསམ་གི། ཤེས་ཡིན་མ་གཏོགས་ཡང་འདི་ཁོ་རང་ལ་བལྟས་པ་ཡིན་ན་ངོ་གདོང་ལ་བལྟས་པ་ཡིན་ན། སྐྱེ་མཆེད་དྲུག་གི་ཁྱད་པར་ཟེར་ཁ་ཐུག་ལབ་པ་ཡིན་ན་ད་ག་རང་རེ་ཆགས་འགྲོ་གི་འདུག་མིག་གི་སྐྱེ་མཆེད། རྣ་བའི་སྐྱེ་མཆེད། སྣའི་སྐྱེ་མཆེད་ནས་ཡིད་ཀྱི་སྐྱེ་མཆེད་བར་དྲུག་ཆགས་འགྲོ་གི་རེད་བ། ཡིད་ཀྱི་སྐྱེ་མཆེད་དེ་ད་དྲུག་པ་ཡིད་ཀྱི་རྣམ་ཤེས་བར་དུ་བཞག་མཁན་ཡོད་རེད། རྣམ་ཤེས་ཚོགས་བརྒྱད་བཞག་ན་ཀུན་གཞི་རྣམ་ཤེས་དེ་ན་ཚུད་འགྲོ་གི་རེད་བ། བྱས་ཙང་སྐྱེ་མཆེད་དྲུག་གི་ཁྱད་པར་གང་ཡིན་པ་དེ་ཟེར་གསུངས་ཡོང་དུས། དེའི་སྟེང་དུ་ཕར་བཞག་དེ་ག་རེད། མིག་གི་སྐྱེ་མཆེད་དང་རྣ་བའི་སྐྱེ་མཆེད་དང་སྣ་ཡི་སྐྱེ་མཆེད་བཅས་ནི་ཡིད་ཀྱི་སྐྱེ་མཆེད་འོ་ད་དེ་ཆ་ཚང་བཞག་དེ་ག་རེ་ཡོང་གི་འདུག་བ། འོ་དེ་བཞག་ཡོང་དུས་ཨ་ནི་ཡང་གསུང་དེ་གསུང་ཟིན་ནང་བཞིན་བྱས་པ་ཡིན་ན། ཅིག་ནང་གི་སྐྱེ་མཆེད་དྲུག་གི་སྟེང་ན་ཡང་ཀུན་གཞི་བསྡུས་པའི་ལུགས་ལ་བྱས་པ་ཡིན་ན་ཡང་རང་བཞིན་གནས་རིགས་བཞག་དགོས་ཡ་རེད་པ་ཅིག་འོ་དེ་འདྲ་རེད་པ་ཅིག་ཐོན་ཡོང་གི་འདུག་དེ་བྱས་ཙང་དེ་ཅིག་མི་འགལ་བའི་ཚུལ་རེད་པ་ཅིག་ག་རེ་ཡོད་ནའི་ཅིག་གསལ་ཆ་རེད་པ་ཅིག་དོད་པོ་རེད་པ་ཅིག་གསུང་ཡ་ཡོད་ན་ཅིག་གསུང་ན་བསམ་གི། ཕྲན་བུ་ཅིག་ཞུས་ཆོག་པ་ཅིག་ད་ལྟ། སེམས་ཙམ་ལུང་གི་རྗེས་འབྲང་སེམས་ཙམ་པ་གི་ཀུན་གཞི་དེ་དང་ནུས་པ་རང་ཚུར་བཞག་དགོས་ཡ། གཞན་དག་གི་སྐྱེ་མཆེད་དྲུག་དེ་དང་ནུས་པ་ལ་བཞག་ཡ་གཉིས་ཁྱད་པར་དེ། ལུང་གི་རྗེས་འབྲང་སེམས་ཙམ་པའི་གི་སྐྱེ་མཆེད་དྲུག་གི་སྟེང་དུ་ནུས་པ་ཡོད་པ་དེ་ཚོ་ཁས་ལེན་དགོས་རེད། གཅིག་པ་རེད། ད་དགེ་བསྟན་བཟང་པོ་གིས་དོགས་པ་བྱས་སོང་བ། སྐྱེ་མཆེད་དྲུག་གི་ནུས་པ་ཡོད་པ་དེ་སེམས་ཙམ་པའི་ལུང་གི་རྗེས་འབྲང་གིས་འདོད། སྐྱེ་མཆེད་དྲུག་གི་སྟེང་དུ་ནུས་པ་ཡོད་པ་དེ་ག་རེ་གི་སྟོབས་ཀྱིས་རེད་ཟེར་ན། ཀུན་གཞིའི་སྟེང་དུ་བག་ཆགས་ནུས་པ་རང་གིས་ཆགས་དགོས་རེད་བ། ཀུན་མཁྱེན་འདི་པའི་ལུགས་ལ་ཀུན་གཞི་ཁོ་རང་རྦད་དེ་རྩ་བ་འདྲ་དེ་རེད་བ་ད། སྐྱེ་མཆེད་དྲུག་ཡང་ཚུར་པ་རུ་པ་རུ་བག་ལ་ཉལ། གཟུགས་མེད་ལ་སྐྱེས་དུས་མིག་གི་དབང་པོ་བག་ལ་ཉལ། ཀུན་གཞི་དེ་དང་ནུས་པ་ངོ་འགྲོ། ཡང་དེ་གི་བག་ཆགས་དེ་སད་ནས་ཕ། ད་སྤྲོ་བསྡུ་འདྲ་དེ་མ་སོང་ན་བྱེད་མཁན་གཙོ་བོ་ཁོ་ཀུན་གཞི་རེད་དེ་ར། ཨ་ནི་ཀུན་གཞི་སྟེང་དུ་གཙོ་བོ་ཚུད་ཐུགས་བསམ་བཞེས་དགོས་ས་དྲན་འདུག་མ་གཏོགས་ཁོ་གི་ཕ་བག་ཆགས་སད་ཚར་དུས་སྐྱེ་མཆེད་དྲུག་གི་སྟེང་དུ་ནུས་པ་དེ་དུ་ཡོད་ར་བ། ཨ་ནི་ལུང་གི་རིགས་པའི་རྗེས་འབྲང་སེམས་ཙམ་པའི་ད་ག་རང་ཁོ་སྐྱེ་མཆེད་དྲུག་གི་སྟེང་དུ་ནུས་པ་དེ་སྐྱེ་མཆེད་དྲུག་རང་ནུས་པ་ཟག་མེད་སྐྱེ་ཡག་གི་ནུས་པ་དེ་ཁོ་རང་ཁ་ཐུག་བཞག་ནས་མ་གཏོགས། ཨ་ནི་ཁོ་གཞན་ཁ་གང་ག་ཕ་གཅིག་དེ་སྤུངས་དགོས་ས་མི་འདུག་ད་ལྟ་ང་ལ་དོགས་པ་ཅིག་འདུག་ད་ལྟ་རྒན་ཟླ་ཚེ་རིང་ལ་རོ། ད་ལྟ་རྒན་གྱིས་ཨ་ནི་རྗེས་འཇུག་གི་རིགས་དེ་ཆོས་ཉིད་ཀྱི་སྟོབས་ཀྱིས་ཐོབ་པ་མ་རེད་ཟེར་རོ། ཁོ་དེ་ཨ་ནི་ཐོས་པའི་རྐྱེན་གྱིས་གསོས་བཏབ་ཚར་དུས་ལོས་རོ། ད་ཆོས་ཉིད་ཀྱི་སྟོབས་པ་བཞག་ན་འགྲིག་གི་མ་རེད་གསུངས་པ་རེད་བ་རྒན་གྱིས་རོ། ད་ད་ལྟ་ཡང་དེ་ཨ་ནི་ཀུན་གཞི་དཀའ་འགྲེལ་ནང་ལོགས་ལ་ད་ལུང་ཆ་ཚང་དུ་ཁས་ལེན་ཐུབ་ཡ་མི་འདུག་དེ་ཡིན་ན་ཡང་ཀུན་གཞི་དཀའ་འགྲེལ་ནང་ལོགས་ལ། ཐོག་མ་མེད་པ་ནས་བརྒྱུད་དེ་འོངས་པའི་ཟག་མེད་ཀྱི་ས་བོན་དེས། ཐོས་པ་ལན་མང་དུ་བྱས་པས་ན་ཆུང་ངུ། བསམ་པ་ལན་མང་དུ་བྱས་པས་ན་འབྲིང་། སྒོམ་པ་ལན་མང་དུ་བྱས་པས་ན་ཆེན་པོ་འཕེལ་བས་དེའི་ཚེ་ཡང་ཆོས་ཉིད་ཀྱིས་ཐོབ་པ་དང་རྐྱེན་གྱིས་ཡང་དག་པར་བླངས་པ་གཉིས་ཀ་ཡིན་པའི་ཕྱིར་དང་ཟེར་གྱི་འདུག་གི། དེ་ཡང་ག་འདྲ་ཡིན་ན་རོ་བ། ཁོ་ནི་དཀའ་འགྲེལ་བཞི་ཡ་བྱས་པ་ཡིན་ན། རྗེས་འཇུག་གི་རིགས་དེ་ཆོས་ཉིད་ཀྱི་སྟོབས་ཀྱིས་ཐོབ་པ་ཡིན་ལབ་དགོས་འདྲ་པོ་ཅིག་འདུག་བ། ད་ལྟ་ཀུན་གཞི་མཐའ་འགྲེལ་ནས་ལུང་དེ་མ་དྲངས་འོང་དུས་དཀའ་འགྲེལ་གྱི་གསུང་སྲོལ་ལ་བརྟེན་ནས་ལབ་ཀྱི་འདུག་བ་གི། ཀུན་གཞི་དཀའ་འགྲེལ་བྱས་པ་ཡིན་ན་ཕལ་ཆེར་ཨ་ནི་རྗེས་འཇུག་གི་རིགས་དེ་ཡང་ཆོས་ཉིད་ཀྱི་སྟོབས་ཀྱིས་ཐོབ་པ་བཞག་དགོས་ཡ་འདྲ་པོ་ཅིག་དཀའ་འགྲེལ་གྱི་གསུང་སྲོལ་ལ་བརྟེན་ནས་ཨ་ནི་རྗེས་འཇུག་གི་རིགས་ཆོས་ཉིད་ཀྱི་སྟོབས་ཀྱིས་ཐོབ་པ་ཡིན་ཟེར་བ་མི་འཐད་དེ་ཟེར་གྱི་འདུག་གཅིག་པ་ལེགས་བཤད་གསེར་ཕྲེང་ནང་ལས་དེ་ན་ལྡོག་པ་འགལ་ཡང་འགལ་བ་ཡིན་གྱི་རྫས་ལ་ཨ་ནི་རྫས་འགལ་བ་མིན་ནོ་ཅེས། དེས་ན་རྫས་ལ་བསམ་ན་ལམ་དུ་ཞུགས་ནས་གཉིས་ཀ་ཨ་ནི་ཡིན་ཟེར་བྱས་ནས་འོ་དེ་གསུངས་འདུག་ལམ་དུ་ཞུགས་ནས་རྗེས་འཇུག་རིགས་དང་ཨ་ནི་རང་བཞིན་གནས་རིགས་གཉིས་ཀ་ཡིན་པ་གསུངས་འདུག་ད་རྫས་དང་ལྡོག་པ་ཁྱད་པར་ཕྱེ་ནས། ལྡོག་པའི་སྒོ་ནས་བཤད་ན་ཁོ་རྒྱུ་འབྲས་ཀྱི་བཟོ་འདྲ་ཆགས་ཀྱི་ཡོད་རེད། འགལ་བ་རེད། ཡིན་ནའི་རྫས་སྒོ་ནས་བཤད་ན་ཨ་ནི་གཅིག་པ་ཆགས་ཀྱི་རེད། གང་ལྟར་གཉིས་ཀ་ཡིན་པ་བཞག་དགོས་རེད། བྱས་ཙང་རྫས་ལ་བསམ་ན་གཅིག་པ་ཡིན་ལབ་དུས་ཨ་ནི་རང་བཞིན་གནས་རིགས་ཡིན། རྗེས་འཇུག་རིགས་ཡིན་ལབ་སོང་ན་ཆོས་ཉིད་སྟོབས་ཀྱིས་ཐོབ་པ་ཡིན་པ་དེ་ཕལ་ཆེར་འདི་གསལ་པོ་ཆགས་འགྲོ་གི་འདུག་དྲན་འདུག་ཨ་ནི་འདི་དང་ད་གིན་འོ་འདི་ངས་ཞུ་ཡ་དེ་བྱས་ཙང་མིག་དབང་དེ་ཨ་ནི་རྡུལ་རྫས་བརྒྱད་ལྡན་ཟེར་ནས་མ་གི་མཛོད་ནང་བཤད་པ་ནང་བཞིན་བྱས་ནས་བཞག་གི་ཡོད་ན་འདི་ག་འདྲ་ཡིན་ན་ཟེར་འདི་བཀའ་འདྲི་ཞུ་ཡ་དེ་ཡིན། དབང་པོ་ལྡན་ལ་རྫས་དགུ་ཟེར་དུས་ལབ་དུས་ལུས་དབང་ལྡན་ལ་རྫས་དགུ་ཡིན་ཟེར་ལབ་དུས་ཙམ་པ་ལུས་ཀྱི་དབང་པོ་ནང་ལོགས་ལ་ཨ་ནི་རྫས་དགུ་ལྡན་བཞག་ཡོང་དུས་ཙམ་པ་ཨ་ནི་དེ་རྫས་དེ་ད་ཨ་ནི་གཟུགས་ཀྱི་སྐྱེ་མཆེད་དང་དྲིའི་སྐྱེ་མཆེད་རོའི་སྐྱེ་མཆེད་དེ་ཚོ་སྐྱེ་མཆེད་དངོས་གནས་ལ་བརྩི་དགོས་ཀྱི་རེད། ག་འདྲས་ཅིག་བཞག་དགོས་ཀྱི་ན་ཟེར་བ་དེ་ཡིན། ད་ད་ལྟ་མཁན་རིན་པོ་ཆེ་གི་ལུང་དེ་འདི་རེད་ཤག་ད། ཅིའི་ཕྱིར་སྐྱེ་མཆེད་དྲུག་གི་ཁྱད་པར་ཞེས་བྱ་ཞེ་ན། རང་ཉིད་གང་གི་རྒྱུད་ལ་ལྡན་པའི་སྐྱེ་མཆེད་དྲུག་སྐྱེ་མཆེད་གཞན་ལས་ཁྱད་པར་དུ་བྱས་པའི་ཕྱིར་རོ། འོ་དེ་རེད་མ་གཏོགས་སྐྱེ་མཆེད་དྲུག་ཁྱད་གཞི་བྱས་པའི་ཁྱད་གཞི་ཟེར་བ་དེ་ལ་སྦྱར་ཡོད་མ་རེད། དེ་གཅིག་རེད། ཨ་ནི་གཉིས་པ་དེ་འདི་རེད་ད། ཀུན་གཞི་རྣམ་ཤེས་མེད་ན། ཀུན་གཞི་རྣམ་ཤེས་མེད་ན། ཨ་ནི་འཇིག་རྟེན་ལས་འདས་པའི་རྣམ་གཞག་མི་རིགས་ཏེ། འཇིག་རྟེན་ལས་འདས་པའི་སེམས་ཀྱི་ས་བོན་ནི་ཀུན་གཞི་ལས་གཞན་པ་ལ་གནས་སུ་མི་རུང་བར་བསྟན་པ། རང་ལུགས་ཐུན་མོང་མ་ཡིན་པ་མི་འགྱུར་བ་སོགས་ཀྱི་སྐྱོན་མང་དུ་ཡོད་དོ། བྱས་ཙང་རང་བཞིན་གནས་རིགས་ཟེར་ཡ་དེ་ཀུན་གཞི་རྣམ་ཤེས་ཁོ་ནའི་སྟེང་ནས་མ་གཏོགས་གཞན་ལ་ཡོད་མ་རེད་གསུངས་པ་ད། ཨ་ནི་དེའི་འོག་དེ་ལ་ག་རེ་ཟེར་ན། རིགས་དེ་ཆོས་ཉིད་ཀྱིས་གནས་པ་ཡང་མིན་ལ་འཇོག་བྱེད་ཀྱི་གསར་དུ་བཞག་པ་ཡང་མིན་ནོ། ད་དེ་ཚོ་ལ་ཟེར་དགོས་གལ་མི་འདུག་དེ་ཆོས་ཉིད་ཀྱིས་གནས་པ་མ་ཡིན་ཟེར་ག་འདྲས་ཟེར་བ་འདུག